ད་རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡ། བཀྲ་ཤིས་པའི་འཚམས་འདྲི་ཞུ་ཡ་ཡིན། ད་མ་གཞི་ད་རེས་ད་བདེ་ཆེན་མའི་དཔྱིད་ཆོས་དེ། ད་ག་རེ་ཞུ་ཅིག་ཆོས་གསུང་ཆོས་གནང་རོགས་བྱེད་ཅེས་རེ་བ་རུ་གནང་མཁན་དེ་ང་ཚོ་བདེ་ཆེན་མའི་གི་དགུན་ཆོས་ཀྱི་ཚོགས་པ་ཆགས་བསྡད་ཡོད་རེད། ཡིན་ན་ཡང་ད་ཅིག་མ་དངོས་སུ་གསུང་ཆོས་མ་བྱེད་ས་རུ་དེ་ད་གཙོ་བོ་ད་ཅིག་ང་ཚོའི་བཙུན་མའི་གི་དགོན་ཁག་སུ་ཆགས་བསྡད་ཡོད་རེད། དེ་ཡིན་པས་ན་ཡང་དེ་དང་མཉམ་དུ་ང་ཚོའི་ཅིག་བཀའ་བརྒྱུད་བཤད་གྲྭ་བ་གཞན་དག་རྣམ་པ་ཚོ་ཡང་མཉམ་དུ་མཉམ་ཞུགས་མཛད་བྱས། ད་དེ་འདྲས་ཀྱི་ག་རེ་ཞུ་རེད། ག་རེ་ཞུ་ཅིག་ཐུན་མོང་གི་ཐོག་ནས་འདི་འདྲས་ཀྱི་དམ་པའི་ཆོས་ལ་ཡང་ལོངས་སྤྱོད་ཡག་རོགས་འདི་འདྲས་ཀྱི་གོ་སྐབས་བྱུང་བ་ཡིན་པ་རེད། ད་སྤྱིར་བཏང་ད་ལོ་ན་ནིང་ཨ་ནི་རིམས་ནད་ཀྱི་རྐྱེན་པས་ཀྱི་ཕར་ཚུར་འགྲོ་ཡག་དང་། ད་ག་ནང་བཞིན་འདུ་འཛོམས་བྱེད་ཡག་ལ་ཡ་ཨ་ནི་དཀའ་ངལ་ཆེན་པོ་ཞེ་དྲག་འཕྲད་པ་ཡིན་པ་རེད། ཡིན་ན་ཡང་ད་དེང་སང་ཅིག་ཚན་རིག་གི་ལག་རྩལ་དེ་ཡར་རྒྱས་ཆེན་པོ་ཕྱིན་པ་ཡིན་པ་ཡིན་དུས་ཙང་ནས་ཅིག་ང་ཚོ་ཅིག་ས་ཐག་རིང་པོའི་བར་དུ་ཆོད་ཡོད་པ་ཡིན་པ་ནི་ཡང་ད་ལྟ་མདུན་ལ་ཡང་མངོན་སུམ་དུ་ཡོད་པ་ནང་བཞིན་གྱི་ཕར་ཚུར་བཀའ་མོལ་གནང་ཡོད་པ་ཅིག་དང་། ཨ་ནི་ཅིག་དུས་གཅིག་ཏུ་ཨ་ནི་མི་མང་པོ་ཅིག་གིས་གོ་གོ་ཐོས་ཐོས་ར་བོ་ཡོང་ཡག་དེ་འདྲས་ཀྱི་གོ་སྐབས་ད་སྔར་ད་སྤྱི་ཚོགས་རྙིང་པ་ཟེར་ན་འདྲ་འདུག་བསྐལ་པ་སྔ་མོའི་གི་མི་དེ་ཚོའི་གི་ཕལ་ཆེར་རྨི་ལམ་ནང་ལ་ཡང་འཁོར་མྱོང་མེད་པ་དེ་འདྲས་ཀྱི་ད་གོ་སྐབས་བཟང་པོ་ར་བོ་ཅིག་ང་རང་ཚོ་ལ་ཡང་ཡོད་བསྡད་པ་ཡིན་པ་རེད། ཡིན་ན་ཡང་ད་ཡང་ཅིག་འདི་ལས་སླ་པོ་སྟབས་བདེ་པོ་རུ་ཞིག་འདུག་བསམ་བྱས་ཡང་འདི་ཅིག་སྣང་མེད་ར་བོ་ཅིག་དང་རྩིས་མེད་ར་བོ་དེ་འདྲས་ཀྱི་དབང་དུ་མ་བཏང་བ་བྱས་བྱས་ཨ་ནི་ད་ཅིག་འདི་འདྲས་ཀྱི་ད་གོ་སྐབས་ཐོབ་པ་དེ་ད་ང་ཆོས་བཤད་མཁན་འདི་རྩ་ཆེན་པོ་ཡིན་གལ་ཆེན་པོ་ཡིན་ཞུ་གི་ཡོད་མ་རེད། ཡིན་ན་ཡང་བཤད་བྱའི་གི་ཆོས་འདི་ཨ་ནི་ད་འདི་ལྟ་བུའི་གི་ཨ་ནི་སྤྱིར་རྒྱལ་དབང་ཀརྨ་པའི་གི་ད་ཅིག་ཀརྨ་པ་ལྟ་བུའི་གི་སྐྱེས་བུ་དམ་པའི་རྣམ་ཐར་ཡང་སྒོས་སུ་ད་ང་ཚོ་གཞུང་ཆེན་མོ་ལ་ཡང་སློབ་གཉེར་གནང་མཁན་གྱི་བཀའ་བརྒྱུད་པ་ཚང་མའི་གི་ད་རྒྱལ་དབང་མི་བསྐྱོད་རྡོ་རྗེ་དེ་གལ་ཆེན་པོ་ཡིན་པ་རྩ་ཆེན་པོ་ཡིན་པ་ཅིག་དང་པོ་ནས་ཁོ་རང་ཐུགས་ལ་ཡ་ངེས་དུ་ཡོད་རེད་ལ། ཨ་ནི་ད་རེས་ཡང་བསྐྱར་ང་ཚོས་ཀྱི་མི་བསྐྱོད་རྡོ་རྗེ་གི་རྣམ་ཐར་ལ་འཆད་ཉན་བྱས་པ་དེ་ལ་བརྟེན་ནས་སྔར་ལས་ཀྱང་ལྷག་པའི་ཐོག་ནས་ཨ་ནི་མི་བསྐྱོད་རྡོ་རྗེ་ཟེར་ཡ་དེ་དངོས་གནས་དྲང་གནས་བླ་མ་ག་འདྲ་ཅིག་ཡིན་པ། ཨ་ནི་ད་ཅིག་སྤྱིར་བཏང་གི་མི་འདྲ་བ་ཅིག་ཡིན་ན་ད་ཅིག་གཤིས་ཀ་ག་འདྲ་ཡོད་པ། ཨ་ནི་ཅིག་བཀའ་མོལ་གསུང་སྟངས་ག་འདྲ་ཡོད་པ། ད་ནང་བཞིན་གྱི་ཅིག་སྐུ་ཡི་སྤྱོད་ལམ་ག་འདྲ་ཡོད་པ་དེ་ག་དེ་ཚང་མ་ལ་ག་ལ་གང་འཚམ་རུ་ཅིག་ང་ཚོའི་གི་ཅིག་རྒྱུས་ཡོད་འདྲ་པོ་ཅིག་ཆགས་ཡོང་གི་རེད། དེ་རྒྱུས་ཡོད་ཆགས་དེ་ཚོའི་གི་གནས་ལུགས་རྒྱུ་མཚན་རུ་ཚང་མ་ཧ་གོ་ཡིན་པ་ཡིན་ན་ཨ་ནི་གཞི་ནས་ཅིག་ཁོ་ར་དད་པ་རུ་སྐྱེ་ཡ་ཡོད་ན་དེ་ནི་ཅིག་སྐྱེ་ཡོང་ཡ་འདྲ་པོ་ཅིག་ཡོང་གི་རེད་མ་གཏོགས་གཞན་ཅིག་བཀའ་འདྲ་པོ་ཅིག་བཏང་བྱས་ཁྱོད་ཡིན་གཅིག་མིན་གཅིག་དད་པ་སྐྱེ་དགོས་ཀྱི་ཡོད་ཟེར་བྱས་བཀའ་བཏང་པ་ཙམ་གྱིས་སྐྱེ་ཡོང་ཡ་ཡོད་མ་རེད་པ་ད། དད་པ་སྐྱེ་དགོས་ཡོད་ཟེར་ག་དུས་ཡིན་ན་དད་པ་གལ་ཆེན་པོ་རེད། དད་པ་སྐྱེ་དགོས་རེད་ཟེར་ང་ཚོས་ཡང་ནས་ཡང་དུ་བཤད་བསྡད་ཀྱི་ཡོད་རེད། དེ་ནི་ཡང་དད་པ་སྐྱེ་ལུགས་སྐྱེ་སྟངས་དང་ཨ་ནི་ཅིག་མི་འདྲ་ཅིག་མ་སོང་ནས་ད་སྔོན་ལ་ཡ་ཁོ་རང་ང་རང་ཚོ་ནམ་རྒྱུན་མི་ཚེའི་ནང་ལོགས་ལ་དེ་དང་གཅིག་པ་རེད། མི་གཅིག་ལ་སྔོན་ལ་ག་རེ་ཞུ་རེད། ཁོ་ལ་ཡིད་ཆེས་སྐྱེས་པ་བྱས་པ་ལ་མི་དེ་སྔོན་ལ་རྒྱུས་ཡོད་དགོས་པ། མི་རྒྱུས་མེད་ཅིག་ལ་ཡ་ཡིད་ཆེས་སྐྱེ་རོགས་བྱེད་ཀྱི་མ་རེད་པ། དེ་འདྲ་ཡིན་པ་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ང་རང་ཚོས་ད་རེས་ད་རྒྱལ་དབང་མི་བསྐྱོད་རྡོ་རྗེ་དེ་ག་འདྲ་ཅིག་ཡིན་པ་ཅིག་ང་རང་ཚོ་རྒྱུས་ཡོད་པ་རེད་བྱས་བྱས། དེ་ནས་གཞི་ནས་ཀྱང་རྒྱལ་དབང་མི་བསྐྱོད་རྡོ་རྗེ་དེ་ལ་ང་ཚོའི་གི་རིན་ཐང་ག་འདྲ་ཅིག་བཞག་ན། དེ་ནས་ཅིག་ཡིད་ཆེས་ག་འདྲ་ཅིག་བྱས་ན་ཡག་ས་རེད་བསམ་བསམ་རུ་ཅིག་ཁོ་བློ་ལ་ཡ་དེ་ནས་གསལ་པོ་རུ་ཅིག་ཡོང་གི་རེད་པ། དེའི་རྒྱུ་མཚན་ལ་བརྟེན་ནས་ད་རེས་ཀྱི་དེ་གསུང་ཆོས་དེ་ནམ་རྒྱུན་དང་མི་འདྲ་ཡང་ཅིག་གལ་ཆེན་པོ་རུ་ཅིག་ཆགས་བསྡད་ཡོད་ཀྱི་རེད་བསམ་དེ་དྲན་གྱི་འདུག་ ལགས་སོ་ད། དེ་རིང་ད་ངས་ཁ་སང་མ་ཞུས་པ་ནང་བཞིན་རྒྱལ་བ་མི་བསྐྱོད་རྡོ་རྗེ་སྐུ་འཁྲུངས་སའི་སྐོར་དེ་ངོ་སྤྲོད་རོབ་ཏོག་ཙམ་ཞུ་གི་ཡིན་ཞུས་ཡིན་པ། དེ་རིང་ཡིན་དུས་ད་དང་པོ་ངས་ལས་མི་བསྐྱོད་རྡོ་རྗེ་སྐུ་འཁྲུངས་སའི་སྐོར་དེ་ངོ་སྤྲོད་མདོར་བསྡུས་རུ་ཞུ་ཡ་ཡིན་ད། མ་གཞི་དེ་ཡང་ངས་ཅིག་ཏོག་ཏོག་ཙམ་ལབ་ན་བསམ་དྲན་སོང་སྟེ། དེ་ཞུ་ཨ། འདིའི་ཁྱེད་རང་ཚོས་ཀྱི་འདིའི་གི་སྐུ་པར་འདིར་ཅིག་གཟིགས་གནང་དང་། འདིའི་གི་ཞལ་ཐང་ཨ་མ་དེ་ངོ་མ་དེ་ཞལ་ཐང་རྙིང་པ་ཅིག་རེད། ད་ལྟ་ཨ་མི་རི་ཀའི་གི་ཕལ་ཆེར་རུ་པིན་མིའུ་ཛི་ཡམ་ནང་ལོགས་ལ་ཡང་རུ་པིན་བཤམས་སྟོན་ཁང་ལ་ཡང་བཞུགས་ཡོད་རེད། དེ་རྒྱལ་བ་མི་བསྐྱོད་རྡོ་རྗེ་གི་ཞལ་ཐང་རྙིང་པ་ཅིག་རེད་ཤག་དེའི་ཞལ་ཐང་འདི་གི་གཡས་ཕྱོགས་དེ་ལ་ཡང་ཅིག་གཟིགས་གནང་དང་། དེ་ཕྱག་གཡས་པ་གི་ཕྱོགས་དེ་ལ་ཅིག་གཟིགས་གནང་དང་། དེ་ཞབས་ཕྱི་ཅིག་གིས་དེ་སེར་པོ་ཅིག་ཁ་དོག་སེར་པོ་ཡིན་དེ་ངས་དེ་འདྲ་ཅིག་ཅ་ལག་འདྲ་པོ་ཅིག་འཇུས་ནས་བཞུགས་འདུག་ག་ད་དེ་ག་རེ་ཟེར་ན་དེ་རྩེ་ཞྭའམ་གཙུག་ཞྭ་འདྲ་པོ་ཆགས་རེད། གཙུག་ཞྭ། བྱས་ཙང་སྔོན་མ་བཀའ་བརྒྱུད་སྨོན་ལམ་དང་པོ་ང་ཚོས་བསྒྱུར་བཅོས་བྱས་པའི་སྐབས་ལ་ཡ། ཨ་ནི་ད་སྨོན་ལམ་སྐབས་ལ་ཡ། ཨ་ནི་ཞྭ་སེར་མཆོད་གནང་བྱས་བྱས་ངས་འདུག་བསམ་འཆར་ཕུལ་བ་རེད། དེ་ཕུལ་དུས་ཙང་ནས་ཡང་ང་ཚོའི་ནང་ལོགས་ནས་སྐབས་དེ་དུས་ཚོགས་འདུ་ཚོགས་པ། ད་དེ་དུས་ཚོགས་འདུ་ཚོགས་པའི་སྐབས་ལ་ཡ་ཁ་ཤས་ཀྱིས་ད་ཞྭ་སེར་དེ་ནམ་རྒྱུན་ཅིག་དགེ་ལྡན་པ་དེ་ཚོས་ཤུགས་ཆེ་ཡ་རུ་གོན་ཡ་རུ་བྱེད་ཀྱི་འདུག་ད་ང་རང་ཚོ་བཀའ་བརྒྱུད་པ་ལ་སྒོམ་ཞྭ་ཡོད་རེད་བ། སྒོམ་ཞྭ་གོན་ན་འགྲིག་གི་མ་རེད་པས། སྒོམ་ཞྭ་ཞྭ་ཁྲ་གོན་ན་འགྲིག་གི་མ་རེད་པས་བྱས་བྱས་དེ་འདྲའི་སྐད་ཆ་བཤད་མཁན་བྱུང་བ་རེད། འོ་དེ་དུས་ངས་ད་ཞྭ་སེར་དེ་ཨ་ནི་ད་རྒྱལ་དབང་ཀརྨ་པ་སྐུ་གོང་མ་དེ་ཚོས་མཆོད་ཀྱི་འདུག་ལ། དེ་ཅིག་འདུལ་བའི་གི་ཞྭ་མོ་རེད་ཟེར་ཡ་རེད་པ། དེ་འདྲའི་གི་སྐད་ཆ་འདུག་བྱས་ཙང་དེ་ད་གོན་ན་འགྲིག་གི་རེད་བྱས་བྱས་ངས་ཏོག་ཙམ་ཨུ་ཚུགས་རེ་བརྒྱབ་པ་རེད། དེའི་གཞུག་གུ་ལ་ཡ་ཨ་ནི་བོད་ནས་ཀརྨའི་མཁན་པོ་རིན་ཆེན་དར་རྒྱས་ཀྱིས་མཛད་པའི་རྩེ་ཞྭའི་བཤད་པ་ཅིག་ངའི་ལག་པར་འབྱོར་བ་རེད། དེའི་ནང་ལོགས་ལ་ཡ་ཀརྨའི་མཁན་པོའི་གི་རྩེ་ཞྭའི་མ་ལོ་རྒྱུས་གསུངས་ཡོང་དུས་ཙང་ནས་ཨ་ནི་ཞྭ་དམར་བཞི་པའི་གི་གསུང་ཅིག་ལུང་དྲངས་གནང་བྱས། དེ་ནས་རྩེ་ཞྭའི་གི་འབྱུང་ཁུངས་ལོ་རྒྱུས་དེ་འགྲེལ་བཤད་གནང་འདུག་དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཕྱིས་སུ་ད་ཚང་མ་ལོ་ཨོ་ད་སྔོན་མ་ནས་ཅིག་བཀའ་བརྒྱུད་པ་དེ་ཚོས་ཀྱི་རྩེ་ཞྭ་སེར་པོ་མཆོད་ཡག་རོ་དེ་འདྲའི་གི་ལུགས་སྲོལ་ཡོད་པ་འདྲ་བསམ་བསམ་རོ་ཅིག་དེ་ནས་ངེས་ཤེས་རོ་ཅིག་རྙེད་བྱས་ཨ་ནི་ཐུགས་བློ་བདེ་པོ་རོ་བྱུང་ཡིན་པ་རེད། ད་རེས་ཡང་བསྐྱར་ངས་ད་རེས་འདི་ཞལ་ཐང་མཇལ་བའི་སྐབས་ལ་ཡ་ཨ་ནི་མི་བསྐྱོད་རྡོ་རྗེ་དངོས་སུ་མིག་མཐོང་ག་རེ་ཟེར་བྱས་དངོས་པོ་ཁོ་རང་ལ་ཡ་ད་ཡང་རྩེ་ཞྭ་སེར་པོ་མཆོད་ཡག་གི་དཔང་རྟགས་འདྲ་མ་སོང་ནས་གཅིག་འདི་ག་རེ་ཟེར་འདི་ཞལ་ཐང་རྙིང་པ་དེའི་ནང་ལོགས་ལ་དེ་འདྲ་ཅིག་རྩེ་ཞྭ་སེར་པོ་ཞིག་འདུག་ཡིན་ན་འདི་རི་མོ་དེ་ད་གསར་དུ་བྲིས་ཀྱི་ཡོད་རེད། ཡིན་ན་རྙིང་པ་དེ་གཞི་བཞག་བྱས་ཅིག་བྲིས་ཡོད་རེད། བྱས་ཙང་དེ་ཡང་རྣམ་པ་ལྷན་རྒྱས་ཚོ་ལ་ཡང་འགྲེལ་བཤད་རུ་ཏོག་ཙམ་ཞུས་ན་བསམ་དྲན་སོང་། ད་དེ་རིང་རྒྱལ་དབང་མི་བསྐྱོད་རྡོ་རྗེ་སྐུ་འཁྲུངས་ས། ད་འདི་རྒྱལ་དབང་མི་བསྐྱོད་རྡོ་རྗེ་སྐུ་འཁྲུངས་ས་གི་ས་ཆ་དེ་འདི་ཡིན་པ་རེད། རྒྱལ་དབང་མི་བསྐྱོད་རྡོ་རྗེ་སྐུ་འཁྲུངས་སའི་གི་ད་ས་ཆ་དེའི་གི་ད་མིང་དེ་དེང་སང་གི་དབང་དུ་བྱས་པ་ཡིན་མིན་ན་ག་བ་ཡོད་རེད་ཟེར་ལབ་པ་ཡིན་མིན་ན། ཨ་ནི་ཆབ་མདོ་གྲོང་ཁྱེར་ཆབ་མདོ་རྫོང་ས་སྒང་ཤང་ཀིར་ཏི་རང་བྱུང་གྲོང་ཚོ་ཟེར་ད་དེའི་ནང་ལོགས་ལ་ཡང་ཡོད་པ་ཡིན་པ་རེད། དེའི་གི་ས་ཆ་དེ་ཆབ་མདོ་གྲོང་ཁྱེར་ནས་ཕར་ད་ཆབ་མདོ་གྲོང་ཁྱེར་ནས་ཡར་འགྲོ་དགོས་འདུག་སྟོད་ཀྱི་ཕྱོགས་ལ་ཡར་འགྲོ་དགོས་འདུག་འགྲོ་དུས་ད་ཕལ་ཆེར་ཆུ་ཚོད་2་ཅིག་གི་ལམ་ཁ་རེད་འདུག་དེ་འདྲས་ལབ་ཀྱི་འདུག་དེ་ནས་རྒྱལ་དབང་མི་བསྐྱོད་རྡོ་རྗེ་གི་ཡབ་དེ་ཨ་ནི་ཁ་སང་ཞུས་པ་ནང་བཞིན་སེར་བྱ་བྲལ་བྱམས་པ་བཤེས་གཉེན་རེད་ལབ་མཁན་གཅིག་དང་ཨ་འཇམ་རེད་ཟེར་མཁན་གཅིག་གཉིས་ཡོང་བསྡད་ཡོད་རེད། ཡིན་ནའི་རྒྱལ་དབང་མི་བསྐྱོད་རྡོ་རྗེ་ཁོ་རང་གི་རང་རྣམ་མང་ཆེ་ནང་ལོགས་ལ་ཡ་སེར་བྱ་བྲལ་བྱམས་པ་བཤེས་གཉེན་དེ་ཡིན་ཞེས་གསུངས་འདུག་ཡིན་ན་ཡང་ཨ་འཇམ་དེ་ད་དངོས་གནས་དྲང་ནང་གི་ཨ་ཕ་དངོས་གནས་དེ་ཨ་འཇམ་དེ་རེད་འདུག་ག་ཨ་འཇམ་དེ། དེ་ནས་སེར་བྱ་བྲལ་བྱམས་པ་བཤེས་གཉེན་དེ་ད་དེའི་བར་དུ་དེ་བ་འཛུལ་མེད་འགྲོ། ད་གང་ཞིག་ཧ་མ་གོ། གང་ལྟར་ཡང་ཅིག་དེ་དུས་ཙང་ཏོག་ཙམ་རྙོག་དྲ་འདྲ་ཏོག་ཙམ་བྱུང་ཡོད་ས་རེད། རྣམ་ཐར་ནང་མཇལ་དུས་ཙང་ནས་ངས་ཁ་སང་ཞུས་མེད་མ་གཏོགས་རྣམ་ཐར་ནང་མཇལ་དུས། མི་བསྐྱོད་རྡོ་རྗེ་སྐུ་འཁྲུངས་པའི་ཉིན་མོ་དེ་ལ་ཡ་ཨ་ནི་དཔེ་ཨ་ལྕམ་ཏོག་ཙམ་ཁོང་ཁྲོ་ཟ་བྱས། ད་ཁྱོད་ཀྱི་བྱི་ཕྲུག་དེ་ཚོ་ནང་ལ་འཁྱེར་ཡོང་གི་ཡོད་རེད་བྱས་བྱས། ཨ་ནི་ཡུམ་དེ་བརྡུངས་པའི་ལོ་རྒྱུས་རེད། དེ་འདྲ་བཤད་ཡག་འདུག་ད་གང་ལྟར་ཡང་དེ་རྩོད་པ་ཡོད་པ་རེད་ཤག་ཡིན་ནའི་ཨ་ལྕམ་དེ་གིས་ཨ་ནི་མི་བསྐྱོད་རྡོ་རྗེ་ལ་ད་ཁོ་རྗེས་སུ་ཁོ་རང་གི་ད་དངོས་གནས་ཡབ་ཡིན་པ་ནང་བཞིན་གྱི་ཁོ་རང་མི་བསྐྱོད་རྡོ་རྗེ་ལ་ཡང་བདག་པོ་བརྒྱབ། ཨ་ནི་ཁོང་ལ་ཞབས་ཕྱི་ཞུས་ནས་ད་གང་ལྟར་ཡབ་དང་གཅིག་པ་འདྲ་ཆགས་བསྡད་ཡོད་རེད་པ། ད་དེ་ནས་ཡུམ་དེ་གདོང་ས་བླ་མ་སྒྲོན་ཞུ་ཡག་དེ་རེད། དེ་ངས་ཁ་སང་གོང་དུ་ཞུས་པ་ནང་བཞིན་གྱི་ཨ་ནི་གདོང་མཁའ་སྤྱོད་པའི་གི་ད་ཚ་མོ་དུ་ཆགས་བསྡད་ཡོད་རེད། ད་དེ་ནས་དགུང་སྙིང་དེ་མེ་མོ་ཡོས་ཀྱི་ལོ་ཧོར་ཟླ་11པའི་ཚེས་4ལ་འཁྲུངས། ད་དེ་ཡང་ཨ་ནི་སྤྱི་ལོའི་གི་དབང་དུ་བྱས་པ་ཡིན་ན་ཕལ་ཆེར་1507 དེ་འདྲ་རུ་ཆགས་བསྡད་ཡོད་ས་རེད། ད་ཡིན་པ་ནི་ཡང་ད་དངོས་གནས་དྲང་གནས་བརྒྱ་ཆ་100ཐམ་པ་ཅིག་དེ་ཉིད་ལོ་དེ་ལ་རེད་པས་ལབ་པ་ཡིན་པ་ནི་ཡང་དེ་ཅིག་བོད་པ་ལ་ཡང་ཟླ་ལྷག་དང་ཅིག་ཡང་ཟླ་བཤོལ་དང་ཅིག་ཟེར་ཡ་དེ་འདྲ་མང་པོ་ཅིག་བརྩི་ཡ་ཡོད་རེད་པ། དེ་འདྲ་ཡིན་དུས་དེའི་རྒྱུ་མཚན་ལ་བརྟེན་ནས་བརྒྱ་ཆ་100ཐམ་པ་དེ་རེད་ཞུ་ཐུབ་མི་འདུག་དེ་ཕལ་ཆེར་དེ་ཡིན་པ་འདྲ་པོ་ཅིག་ཆགས་བསྡད་འདུག་ད་དེ་ནས་ཆོས་མིང་ལ། རྒྱལ་ཚབ་བཀྲ་ཤིས་རྣམ་རྒྱལ་གྱིས་ཆོས་སྐྱབས་དཔལ་བཟང་པོ་བྱས་བྱས་མར་མཚན་གནང་བ་དང་། དེ་ནས་རབ་ཏུ་བྱུང་བའི་གི་མཚན་ལ་ཡང་། དེ་ནས་དཔལ་ཆོས་གྲུབ་གྲགས་པ་ལ་སོགས་པ་ད་དེ་འདྲས་ཀྱི་མཚན་གནང་བ་དེ་འདྲས་ཀྱི་ལོ་རྒྱུས་ཡོད་པ་ཡིན་པ་རེད། དེ་ནས་གཤམ་ལ་ཡང་ད་ལྟ་རྒྱལ་དབང་མི་བསྐྱོད་རྡོ་རྗེ་གི་སྐུ་འཁྲུངས་སའི་གི་ས་ཆ་དེ་ལ་ཡང་དངོས་སུ་འགྲོ་དུས་ས་ནས་ད་ད་ལྟ་མི་བསྐྱོད་རྡོ་རྗེ་དང་འབྲེལ་བའི་གི་ག་རེ་ཞུ་དགོས་རེད། ད་ཅིག་གི་འབྲེལ་བ་ཡོད་པའི་གི་གནས་འདྲ་པོ་ག་རེ་ག་རེ་མཇལ་ཡག་ཡོད་རེད་ལབ་པ་ཡིན་པ་ན། གཡོན་གྱི་སྟེང་གི་པར་དེ་མཆོད་རྟེན་ཡོད་སྐྱོ་དེ་དེ་མི་བསྐྱོད་རྡོ་རྗེ་གི་མི་བསྐྱོད་རྡོ་རྗེ་རྗེས་དྲན་གྱི་མཆོད་རྟེན་ཁོ་རང་ཚོའི་ལུང་པའི་མི་དེ་ཚོ་བཞེངས་བཞག་སྐྱོ་དེ་འདྲ་ཞིག་ཡིན་ས་རེད། དེ་ནས་གཡས་ཀྱི་སྟེང་ལ་ཡ། དེ་ཤིང་སྡོང་ཡོད་ས་དེ་ག་རེ་ཟེར་ན་རྒྱལ་དབང་མི་བསྐྱོད་རྡོ་རྗེ་ཁོ་རང་ཚོའི་གི་ལབ་སྲོལ་རེད། རྒྱལ་དབང་མི་བསྐྱོད་རྡོ་རྗེ་སྐུ་འཁྲུངས་དུས་ཙ་ནས་ལྟེ་ཁྲག་ཕོག་ས་རེད། དེ་ལ་ཡ་ཨ་ནི་སྐྱེས་པའི་ཤིང་སྡོང་ཆགས་བསྡད་ཡོད་རེད། དེ་རེད་ལབ་ཀྱི་འདུག་ད་ནི་གཡོན་གྱི་འོག་དེ་ལ་ཡ་གཟིགས་པ་ཡིན་ན་ད་ཅིག་ཤིང་སྡོང་གི་རྩ་བ་འདྲ་པོ་ཞིག་འདུག་བ། དེ་ག་རེ་ཟེར་ན་ཨ་ནི་ཡུམ་གྱི་སྐུ་གདུང་གཏུམ་ཡག་གི་ཤིང་གི་པགས་པ་རེད། ཡུམ་གྱི་སྐུ་གདུང་དེ་ནི་ཤིང་གཅིག་ཨ་ནི་ག་རེ་ཞུ་དགོས་རེད། ད་ཁོ་ནང་དེ་ཕར་བྲུས་བྱས་དེའི་ནང་ལོགས་ལ་སྐུ་གདུང་དེ་བཅུག་བཞག་པ་རེད། དེ་ནས་དེ་གཏུམ་ཡག་གི་སྐུ་གདུང་དེ་ནི་མེད་པ་ཆགས་སོང་བ་བྱས། ཡིན་ན་ཡང་དེ་གཏུམ་ཡག་གི་ཤིང་གི་པགས་པ་དེ་དེང་སང་ལྷག་བསྡད་ཡོད་རེད། དེ་འདྲས་ལབ་ཀྱི་ཡོད་རེད། ད་དེ་ནས་གཡོན་གྱི་སྟེང་གི་ཨ་ནི་སྐུ་པར་དེ་ད་ལྟ་དེ་མ་ཎི་འདྲ་བརྗོད་བསྡད་པ་དེ། རྡོ་འདྲ་བརྐོས་བཞག་པ་དེ་ཁ་ཤས་འདུག་བ། འོ་དེ་ག་རེ་ཟེར། ཡུམ་གྱི་རྗེས་དྲན་གྱི་ཆེད་དུ་བཞེངས་པའི་ཅིག་ཁང་པའམ་ཡང་ན་མཆོད་རྟེན་འདྲ་པོ་ཅིག་ཡོད་ས་རེད་སྔོན་མ། ཡིན་ན་ཡང་དེང་སང་དེ་མེད་པ་ཆགས་ནས་དེའི་ཤུལ་འདྲ་པོ་དེ་འདི་རེད་ཟེར་ལབ་ཀྱི་འདུག་ད་དེ་ནས་གཡས་ཀྱི་སྟེང་གི་ཞབས་རྗེས་ཆེན་པོ་ཞིག་འདུག་བ། རྡོ་ཆེན་པོ་ཅིག་ད་དེ་མི་བསྐྱོད་རྡོ་རྗེ་གི་ཞབས་རྗེས་རེད་ཟེར་བྱས་མི་ཚང་གཅིག་གི་ནང་ལ་འདུག་ས། ད་དེ་ནས་འོག་དེ་ལ་ཡ། རྡོ་མང་པོ་ཡོད་དེ་ཞིག་འདུག་བ། འོ་ད་དེའི་དཀྱིལ་དེ་ལ་ཡ་ཨ་ནི་ཞབས་རྗེས་ཞིག་འདུག་དེ་ག་རེ་ཟེར་ན་མི་བསྐྱོད་རྡོ་རྗེ་སྐུ་ཆུང་ངུའི་དུས་ཀྱི་ཞབས་རྗེས་རེད་ཟེར་བྱས་ལབ་ཀྱི་འདུག་གང་ལྟར་ཡང་དེའི་ལུང་པ་དེ་ད་ལྟ་ཡིན་པ་ཡིན་ན་ཡང་ཀརྨ་ཀམ་ཚང་གི་ཆོས་བརྒྱུད་འཛིན་བསྡད་མཁན་ཅིག་དང་ཀརྨ་ཀམ་ཚང་ལ་དད་པ་ཡོད་བསྡད་མཁན་རེད་པ་ཅིག་དེ་འདྲ་ཅིག་ཡིན་པའི་སྐད་ཆ་རབ་ཏུ་བཤད་ཀྱི་འདུག་ད་དེ་ནས་གཤམ་ལ་ཡ་ད་ངས་རྣམ་ཐར་སྐོར་དེ་ངོ་སྤྲོད་མདོར་བསྡུས་ཞུས་ཟིན་པའི་དབང་དུ་བཏང་ནས། ད་གཤམ་ལ་ཡ་ཉི་སྟོད་ཟླ་མེད་མའི་གི་ཤོ་ལོ་ཀ་གཉིས་པ་དེ་ཞུ་དགོས་བསམ་དྲན་སོང་། དེ་ཡང་ཞྭ་དམར་ལྔ་པའི་གི་མཆན་འགྲེལ་ལྟར་བྱས་པ་ཡིན་པ་ཡིན་ན། ཚིགས་བཅད་གཉིས་པ་འདི་གི་དོན་དག་འདི། དོན་དག་འདི་ག་རེ་བསྟན་གྱི་ཡོད་རེད་ཟེར་ན། འདི་གི་ཅིག་དོན་ཚན་ནམ་ཡང་ན་ཅིག་ས་བཅད་རེད་ག་རེ་ཟེར་ན། མི་མཐུན་ཕྱོགས། བསྟན་པའི་མི་མཐུན་ཕྱོགས་རང་གིས་འདོར་བ་དང་ཨ་ནི་གཞན་འདོར་དུ་འཇུག་པ་བསྟན་པ་ཡིན་པ་རེད་གསུངས་རེད། དེ་ཡང་རྩ་ཚིག་དེ། རྩ་ཚིག་དེ་འདི་རེད། བཅས་དང་རང་བཞིན་ཁ་ན་མ་ཐོའི་ཆོས། ལྟར་སྣང་དམ་པའི་ཆོས་སུ་བཅས་པ་རྣམས། སྦུན་དང་ཕྱི་རོལ་གྱུར་པ་ཉིད་གཟིགས་ནས། དོན་བཟང་ལེགས་བཤད་འདོམས་དེར་གསོལ་བ་འདེབས་ཟེར་ཏེ། ད་འདི་གི་དོན་དག་མདོར་བསྡུས་ཤིག་ཞུས་པ་ཡིན་ན་ག་འདྲ་རེད་ལབ་པ་ཡིན་པ་ན། ད་ང་རང་ཚོ་ཆོས་ལེན་པའི་སྐབས་ལ་ཡ། ཆོས་ཉམས་སུ་ལེན་པའི་སྐབས་ལ་ཡ། ཅིག་ཆོས་དང་ཆོས་མ་ཡིན་པའི་ས་མཚམས་ཤེས་པ། ས་མཚམས་ག་རེ་ཡིན་པ་དེ་ངོ་ཤེས་པ་བྱེད་དགོས་ཡ་དེ་གལ་ཆེན་པོ་རེད། དེ་ངོ་ཤེས་པར་བྱེད་པ་ལ་ཡ་ཨ་ནི་མདོ་སྔགས་ཀྱི་གསུང་རབ་ནང་ནས་བསྟན་པའི་གི་སྤང་བྱ་ག་རེ་ཡིན་པ། བླང་བྱ་ག་རེ་ཡིན་པ། དེ་ཨ་ནི་སེམས་ལ་ཡ་ངེས་པ་ཅིག་དང་དོན་རྟོགས་པ་ཅིག་དགོས་རེད། ད་དེ་འདྲ་བའི་གི་དོན་གོ་བ་དང་ཨ་ནི་དོན་རྟོགས་པ་དེ་ཡང་ཅིག་གོ་ལོ་ཐོས་ལོ་ཙམ་དུ་མ་བཞག་པ་བྱས་བྱས་ལག་ལེན་དུ་འཁེལ་བ་ཅིག་དགོས་རེད། དེ་ལག་ལེན་དུ་འཁེལ་བ་ཅིག་བྱུང་བ་ཡིན་པ་ཡིན་ན་ཨ་ནི་ཆོས་པ་རྣམ་དག་གི་གྲངས་སུ་འགྲོ་གི་རེད། ད་འོ་ན་ལག་ལེན་ལ་བསྟར་མ་བསྟར་ཟེར་ཡ་དེ་ག་རེ་རེད་ཟེར་ན། ལག་ལེན་ལ་བསྟར་མ་བསྟར་ཟེར་ཡ་དེ་རང་གི་ཀླད་པའི་ནང་ལོགས་ལ་ཡ་ད་གོ་བ་ཡོད་པ་ཙམ་ཞིག་དང་དོན་དེ་ཤེས་པ་ཙམ་དེ་འདྲས་ཀྱི་ཁྱད་པར་མ་ཡིན་པ། གཙོ་བོ་དེ་དེ་ལ་མོས་པ་དང་ཞེ་བཅད་དྲག་པོ་ཡོད་མེད། ལག་ལེན་ལ་བསྟར་ཐུབ་དང་མ་ཐུབ་ཟེར་ཡ་དེ་རང་ལ་ཡང་མོས་པ་ཆེན་པོ་ཡོད་མེད་ཅིག་དང་། ད་ག་ནང་བཞིན་ཞེ་བཅད་ཐག་གཅོད་དྲག་པོ་ཡོད་མེད་དེ་འདྲ་ཅིག་ལ་ཡང་རག་ལུས་བསྡད་ཡོད་རེད། དཔེར་ན་ང་རང་ཚོ་ལ་ཡང་ཉན་རང་ཙམ་གྱི་ལམ་རྒྱུད་ལ་སྐྱེ་བར་བྱེད་པ་ལ་ཡང་། དེ་ནི་འཁོར་བའི་གི་བཙོན་ར་ལས་ཐར་བའི་གི་མྱང་འདས་ཐོབ་འདོད་ཀྱི་བསམ་པ་ཞིག་མེད་ཐབས་མེད་པ་རེད། ཡིན་ན་ཡང་ང་རང་ཚོ་ད་ལྟའི་གནས་སྟངས་རབ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ཅིག་ཚེ་འདི་གི་སྙན་གྲགས་དང་རྙེད་བཀུར་དེ་ཚོ་གང་ཐུབ་ཐུབ་བྱེད་ཡག་དེ་བསྒྲུབ་བྱའི་གཙོ་བོ་བྱས་ནས་ལག་ལེན་བསྟར་གྱི་ཡོད་པ་ཡིན་པ་ཡིན་དུས་ཙང་ནས། ཨ་ནི་ང་རང་ཚོ་ཉན་ཐོས་ཀྱི་གྲལ་ལ་ཡང་འཛུལ་ས་རག་ཡ་ཡང་དཀའ་ལས་ཁག་པོ་རེད། དེ་ནས་ཐེག་ཆེན་གྱི་ལམ་རྒྱུད་ལ་སྐྱེ་བ་ལ་ཡང་གཞན་ཕན་གྱི་བསམ་བློ་མ་གཏོགས་རང་དོན་གྱི་བསམ་པ་རྩ་བ་ནས་མེད་པའམ། དེ་མ་བྱུང་ན་ཡང་མ་མཐའ་ཡང་རང་ལས་གཞན་གཙོ་བ་བྱེད་མཁན། གཙོ་ཆེ་བ་བྱེད་ཡ་དེ་འདྲ་ཅིག་དགོས་པ་རེད། ཡིན་ན་ཡང་ང་རང་ཚོའི་ད་ལྟའི་གནས་སྟངས་འདི་ག་རེ་ཆགས་བསྡད་ཡོད་རེད་ཟེར་ན། རང་སོ་སོ་མ་དགའ་ས་གི་དགྲ་བོ་གཅིག་ལ་མ་ལེགས་པ་དང་མ་ཉེས་པ་ཅུང་ཟད་ཅིག་བྱུང་དུས་ཙང་ནས་ཆུ་ཚོད་ཁ་ཤས་ཅིག་ལ་སེམས་པ་དགའ་ཏིང་ངེ་འདྲ་པོ་འགྲོ་གི་འདུག་བ། དེ་འདྲ་ཡིན་པ་ཡིན་དུས་དེའི་རྒྱུ་མཚན་ལ་བརྟེན་ནས་ཐེག་ཆེན་གྱི་གྲལ་དུ་ཚུད་ཡ་ཡང་དཀའ་ལས་ཁག་པོ་ཆགས་བསྡད་ཡོད་རེད། དེ་བཞིན་དུ་གསང་སྔགས་ཉམས་སུ་ལེན་པའི་གནས་སྐབས་ལ་ཡང་སྣོད་ཐམས་ཅད་དག་པའི་ཞིང་། བཅུད་ཐམས་ཅད་ལྷ་དང་ལྷ་མོའི་རྣམ་པར་བསྒོམ་པ་ལ་སོགས་པ་དེ་འདྲས་ཀྱི་དཔེ་དག་སྣང་སྦྱོང་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་བརྩི་གནང་གི་ཡོད་རེད། ཡིན་ན་ཡང་ང་ཚོ་སྣང་ཚད་ཐམས་ཅད་དགྲ་ལ་ལངས་ནས། མི་ག་འདྲས་ཅིག་མཐོང་པ་ཡིན་པ་ཡིན་ན་ཡང་ཅིག་སྣང་བ་མི་འགྲོ་གི་རྐྱང་རྐྱང་འདྲ་པོ་ཅིག་མཐོང་། ཐ་ན་ཅིག་ག་རེ་ཞུ་རེད་ད། ད་གང་ལྟར་ཅིག་ཐ་ན་ད་གང་ལྟར་མི་ཐམས་ཅད་མཐོང་ཚད་ཐམས་ཅད་ལ་ཨ་ནི་ད་ཅིག་སྣང་བ་མི་འགྲོ་མཁན་ཅིག་དང་། ཨ་ནི་ཅིག་མི་སུ་མཐོང་ན་ཡང་ཅིག་རླུང་འདྲ་ལངས་ཡོང་མཁན་རེད་པ། དེ་འདྲ་བྱེད་ཀྱི་འདུག་བ། དེ་ནས་འདིའི་རྒྱུ་མཚན་བརྟེན་ནས་ང་ཚོ་སྔགས་པ་ཆགས་ཡག་གི་རེ་བ་ཡང་དཀའ་ལས་ཁག་པོ་ཞེ་དྲག་རེད། གསང་སྔགས་ཀྱི་ཉམས་ལེན་བྱེད་མཁན་གྱི་སྔགས་པ་ཆགས་ཡག་གི་རེ་བ་ཡང་དཀའ་ལས་ཁག་པོ་རེད། དེ་འདྲ་ཡིན་དུས་ད་མདོར་ན་སྤང་བླང་གི་གནད་འགག་མ་ཤེས་ནས། སྡོམ་པ་གསུམ་གྱི་ལག་ལེན་དང་བསྲུང་མཚམས་ཐམས་ཅད་འཁྲུགས་ནས། དེ་ནས་བཅས་པ་དང་རང་བཞིན་གྱི་ཁ་ན་མ་ཐོ་བ་ཅིག་སངས་རྒྱས་ཀྱིས་ཕར་སྤང་དགོས་རེད་གསུང་ཡག་དེ་ཚོ་ཚང་མ་ལོ་ང་རང་ཚོ་ཚུར་ལག་ལེན་བསྟར། ད་དོན་ལ་ཆོས་པ་མིན་ན་ཡང་ཕྱི་ནས་བལྟས་ན་ཅིག་ཆོས་པའི་གཟུགས་བརྙན་འམ་ཆོས་པ་ལྟར་དུ་བཅོས་ནས། ད་དེ་འདྲས་ཀྱི་པའི་ལས་ཀ་འདྲ་མི་འདྲ་བྱས་བསྡད་ཡ་དེ། རྒྱལ་དབང་མི་བསྐྱོད་རྡོ་རྗེ་གིས་ཅིག་དེ་དག་ཐམས་ཅད་སྙིང་པོ་མེད་པ། འབྲས་ཀྱི་ཤུན་པའམ་འབྲས་ཀྱི་པགས་པ་དང་འདྲ་བ་ཕྱི་ལོགས་ལ་གཡུག་ཡ་ཞིག་མ་གཏོགས་པའི་གི་སོ་སོའི་གི་ཚུལ་གསོག་འཇོག་བྱས་ཅིག་ཚུལ་ཉར་བསྡད་ཡ་ཅིག་མ་ཡིན་པ། དེ་ཁོང་གིས་མཁྱེན། ཁོང་གིས་རྟོགས་ནས། མི་གཞན་ལ་ཡིན་ན་ཡང་དེ་འདྲ་བའི་གི་མ་ནོར་བའི་གི་ལམ་མམ་མ་ནོར་བའི་དོན་བཟང་པོ་དེ་སྟོན་པར་མཛད་ཀྱི་ཡོད་རེད། དེའི་རྒྱུ་མཚན་ལ་བརྟེན་ནས་ནི་དེ་ལྟ་བུའི་གི་ད་མ་ནོར་ལམ་བཟང་སྟོན་པའི་གི་རྒྱལ་དབང་མི་བསྐྱོད་རྡོ་རྗེ་དེ་ལ་གསོལ་བ་འདེབས་པ་ཡིན་གསུངས། དེ་ནས་ང་རང་ཚོས་འདི་འདྲས་ཀྱི་ཅིག་གསོལ་འདེབས་བདག་མེད་མ་དེ་འདོན་པའི་སྐབས་ལ་ཡིན་པས་ན་ཡང་། འདིའི་གི་དོན་དག་རུ་འདི་ཅིག་མི་བསྐྱོད་རྡོ་རྗེ་ལ་བསྟོད་པ་བྱས་པ་ཙམ་ཞིག་དང་། ཆེ་བརྗོད་བྱས་པ་འདྲ་བོ་དེ་དེ་འདྲའི་ཙམ་ཞིག་ལ་ཡང་ངོས་འཛིན་མ་བྱས་པ་བྱས་བྱས། ང་ཚོ་རྗེ་བླ་མ་ཙོང་ཁ་པ་ཆེན་པོས་མཛད་པའི་གི་ལམ་རིམ་གྱི་བསྡུས་དོན་ནང་ལོགས་ལ་ཡང་། རྣལ་འབྱོར་ངས་ཀྱང་ཉམས་ལེན་དེ་ལྟར་བགྱི། ཐར་འདོད་ཁྱེད་ཀྱང་དེ་བཞིན་བསྐྱང་འཚལ་ལོ་ཟེར་ནས་གསུངས་ཡོད་རེད་པ། དེ་ལ་ཡང་ཕྱིས་སུ་ཏོག་ཙམ་ཡང་ཁ་བསྒྱུར་བྱས། རྗེ་བཙུན་བླ་མས་ཉམས་ལེན་དེ་ལྟར་མཛད། ཐར་འདོད་བདག་ཀྱང་དེ་བཞིན་བསྐྱང་འཚལ་ལོ་ཞེས་བྱས། ཏོག་ཙམ་ཁ་བསྒྱུར་འདྲ་གནང་འདུག་པ། ཡིན་ན་ཡང་རྗེ་རིན་པོ་ཆེ་གི་བཀའ་འབུམ་གྱི་ནང་ལོགས་ལ་ཡང་གསུང་ཐོར་བུ་ཅིག་གསུང་ཐོར་བུའི་ནང་ལོགས་ལ་ཡོད་རེད། དེའི་ནང་ལོགས་ལ་ཡང་ཨ་ནི་རྣལ་འབྱོར་ངས་ཀྱང་ཉམས་ལེན་འདི་ལྟར་མཛད་གསུང་ཡ་དེ་ད་རྗེ་རིན་པོ་ཆེ་གསུང་དངོས་དེ་འདི་ཡིན་པ་རེད། གང་ལྟར་ཡང་དེ་འདྲ་པོ་ཅིག་ད་གང་ལྟར་སྔར་རྗེ་བཙུན་བླ་མ་རྣམས་ཀྱིས་ཉམས་ལེན་དེ་འདྲ་པོ་ཅིག་མཛད་པ་དེ་ལ་ང་རང་ཚོ་ཡིན་པ་ཡིན་ན་ཡང་དེའི་རྗེས་སུ་འཇུག་ནས་དེ་འདྲ་བ་ཞིག་ཅིག་ཡོང་ཡག་གི་འབད་རྩོལ་བྱ། དེ་ཅིག་གལ་ཆེན་པོ་ཞིག་ཆགས་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ང་ཚོའི་གི་དེ་ཅིག་བདག་མེད་མ་ལ་སོགས་པའི་གསོལ་འདེབས་འདི་ཚོ་བྱེད་པའི་སྐབས་ལ་ཡང་ཅིག་སོ་སོའི་བསམ་བློའི་ནང་ལོགས་ལ་ཡང་ཅིག་ད་ཅིག་དེ་གསོལ་བ་འདེབས། ཁྱེད་ཀྱི་ཐུགས་རྗེས་བསྐྱང་རོགས་གྱིས་བྱས་བྱས་ཕར་ཅིག་ག་རེ་ཟེར་ད། རེ་བ་དང་འགན་ཐམས་ཅད་ཕར་བླ་མ་ལ་བཀལ་བཞག་པའི་བཟོ་འདྲ་ཅིག་མ་ཡིན་པ་བྱས་བྱས་སོ་སོ་ཡིན་ན་ཏོག་ཙམ་འགན་འདྲ་པོ་ཅིག་ཁུར། ཨ་ནི་ཅིག་བསམ་བློ་འདྲ་པོ་ཅིག་བཏང་ནས་གསོལ་འདེབས་བྱེད་དགོས་ཡ་དེ་གལ་ཆེན་པོ་རེད། ད་ཡིན་ན་འདིའི་གི་དོན་དག་འདི་ཁ་སང་ཞུས་པའི་ལེགས་བྱས་མ། རྣམ་ཐར་ལེགས་བྱས་པའི་ནང་ནས་ལེགས་བྱས་གཉིས་པ་དང་དོན་འདྲ་བ་ཡིན་དུས་ཙང་ནས་ངས་འདི་ཡང་རྒྱས་བཤད་མང་པོ་ཞེ་དྲག་ཞུ་གི་མིན། ད་དེ་ནས་འདིའི་རྗེས་ལ་ཡང་རྣམ་ཐར་ལེགས་བྱས་མའི་གི་ལེགས་བྱས་གསུམ་པ་དེ་ཞུ་ཡ་ཡིན་ད། འོ་ཡ། ད་ལེགས་བྱས་གསུམ་པ་དེ་ཞུ་ཡ་ཡིན་ད། ད་ལེགས་བྱས་གསུམ་པ་དེ་ལ་ཡང་། ད་ལྟ་སངས་རྒྱས་དཔལ་གྲུབ་ཀྱིས་མཛད་བཞག་པའི་དོན་འགྲེལ་གསལ་བའི་སྒྲོན་མེ་ནང་ལ་གསུངས་པའི་གི་ས་བཅད་དབང་དུ་བྱས་པ་ཡིན་པ་ཡིན་ན། མཐུན་རྐྱེན་བཤེས་གཉེན་དམ་པ་བསྟེན་ཚུལ་གསུང་ཡ་དེ་ཡིན་པ་རེད། ད་དེ་གི་རྩ་ཚིག་དེ། ཨ་ནི་ཐེག་ཆེན་བཤེས་ལ་འཁྲུལ་པ་མེད་མཐོང་ནས། ལེགས་པའི་ཡོན་ཏན་ཀུན་ལ་ཡིད་ཤོར་ཏེ། དམ་པའི་རྣམ་ཐར་ཀུན་དང་མཐུན་བགྱིས་པས། རྗེ་བཙུན་རྣམས་ཀྱིས་དགྱེས་པར་བྱིན་གྱིས་བརླབས། འདི་ཡང་བདག་གི་ལེགས་བྱས་ཡིན་སྙམ་བགྱིད་གསུང་ཡ་དེ་ཡིན་པ་རེད། ད་འདི་གི་ག་རེ་བསྟན་གྱི་ཡོད་རེད་ཟེར་ན། འདི་གི་རྒྱལ་དབང་མི་བསྐྱོད་རྡོ་རྗེ་རང་ཉིད་ཀྱིས་བླ་མ་མཚན་ལྡན་ཇི་ལྟར་བསྟེན་ཚུལ་དང་། དེ་དག་གི་ཐུགས་དམ་པའི་ཆོས་དང་མཐུན་པའི་སྒོ་ནས་དགྱེས་པར་བསྐང་ཚུལ་དེ་བསྟན་གྱི་ཡོད་པ་ཡིན་པ་རེད། དེ་ཡང་རྒྱལ་དབང་མི་བསྐྱོད་རྡོ་རྗེ་གིས་ཁོ་རང་གིས་མཛད་བཞག་པའི་གི་སྔོན་གྱི་སྐྱེས་པའི་རབས་གསུང་ཡ་དེའི་ནང་ལོགས་ལ་ག་རེ་གསུངས་པ་རེད་ཟེར་ན། ད་དེའི་ནང་ལོགས་ལ་ཡང་ཨ་ནི་ད་དགེ་བའི་བཤེས་གཉེན་ཇི་ལྟར་མཇལ་ཞིང་དེ་དག་ལ་བསགས་སྦྱང་གི་འབྲེལ་བ་ཇི་ལྟར་ཐོགས་ཚུལ་དེ་གསུངས་པའི་སྐབས་ལ་ཡང་ག་རེ་གསུངས་ཡོད་རེད་ཟེར་ན། དང་པོར་རྗེ་ཆེན་པོ་མི་ལའི་ཞལ་སློབ་རྗེ་ཞི་བ་འོད་ཀྱི་རྣམ་སྤྲུལ་རྒྱལ་སྲས་དཔལ་འབྱོར་དོན་གྲུབ་ཀྱི་རྣམ་སྤྲུལ་བདག་ཉིད་ཆེན་པོ་སྟེ། སྙེའུ་གོ་ཤྲི་སྤྲུལ་སྐུ་བཀྲ་ཤིས་རྣམ་རྒྱལ་ཞེས་པ་དང་མཇལ་ཏེ་ཐེག་པ་ཆེན་པོའི་བསྙེན་གནས་དང་། བཅོམ་ལྡན་འདས་རྒྱལ་བ་རྒྱ་མཚོ་རྡོ་རྗེ་ཕག་མོ་ཆོས་སྐྱོང་བེར་ནག་ཅན་སོགས་དབང་བྱིན་རླབས་ཁྲིད་ལུང་ཅི་རིགས་པར་ནོས་ཏེ་མཆོག་ཏུ་མི་ཕྱེད་པའི་བཀུར་སྟི་ཕུ་གུས་ཀྱིས་རབ་ཏུ་བྱས་ནས་བསོད་ནམས་བསགས་པ་དང་། སྡིག་པ་བཤགས་ཡུལ་དུ་བགྱིས་སོ་ཞེས་གསུངས་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་རྒྱལ་དབང་མི་བསྐྱོད་རྡོ་རྗེ་གི་སྐུ་ཚེའི་ནང་གི་བླ་མ་དང་པོ་དེ་སུ་རེད་ཟེར་ན། རྒྱལ་ཚབ་སྐུ་ཕྲེང་གཉིས་པ་བཀྲ་ཤིས་རྣམ་རྒྱལ་ཆགས་རེད། ད་འོ་ན་རྒྱལ་ཚབ་སྤྲུལ་སྐུ་བཀྲ་ཤིས་རྣམ་རྒྱལ་འམ་རྒྱལ་ཚབ་སྐུ་ཕྲེང་གཉིས་པ་དེ་གི་ད་རྣམ་ཐར་འདྲ་པོ་ཅིག་མདོར་བསྡུས་འདྲ་པོ་ཅིག་ངོ་སྤྲོད་འདྲ་པོ་ཅིག་བྱེད་རོགས་གྱིས་ལབ་པ་ཡིན་ན། ད་དེ་མདོར་བསྡུས་འདྲ་པོ་ཅིག་མར་ཞུ་ཡ་ཡིན། དེ་ཡང་ཨ་ནི་རྒྱལ་ཚབ་སྐུ་ཕྲེང་གཉིས་པ་དེ་འཁྲུངས་ས་དེ་དབུས་ཀྱི་ཕྱོགས་སྙེ་མོའི་གི་ལུང་པའི་ནང་དེ་འདྲ་ཅིག་ཆགས་བསྡད་ཡོད། སྙེ་མོའི་ཕྱོགས་དུ་ཆགས་བསྡད་ཡོད་ས་རེད། དེ་ཡང་སྐུ་འཁྲུངས་པའི་གི་ད་ལོ་དེ་རབ་བྱུང་བརྒྱད་པའི་གི་མེ་ལུག་ལོར། མེ་ལུག་ལོ། ཕལ་ཆེར་སྤྱི་ལོ་1487་དེ་འདྲ་ཅིག་ལ་ཡང་སྐུ་འཁྲུངས་ཡོད་ས་རེད། ཁོང་ངོས་འཛིན་གནང་མཁན་ཁོང་ ཨ་ནི་རྒྱལ་དབང་ཆོས་གྲགས་རྒྱ་མཚོས་ཀྱི་གུ་ཤྲི་དཔལ་འབྱོར་དོན་གྲུབ་ཀྱི་ཡང་སྲིད་ལ་ཡང་ངོས་འཛིན་གནང་། དེ་ནས་ཆུ་ཕག་1503་གི་ལོ་ལ་ཡང་རྒྱལ་དབང་ཆོས་གྲགས་རྒྱ་མཚོས་ཀྱི་གུ་རུ་རིན་པོ་ཆེ་གི་ལུང་བསྟན་པ་ནང་བཞིན་བྱས་རྗེས་བླ་མ་དགོངས་འདུས་ཀྱི་སྒོ་ནས་གསུང་རྡོ་རྗེ་སྣང་བ་མཐའ་ཡས་ཀྱི་སྒོ་ཞལ་སྒྲུབ་མཛད་ནས། དེ་ནས་ཞྭ་དམར་སེར་གྱི་ཅོད་པན་གནང་ཡིན་པ་རེད། དེ་ནས་བཟུང་སྟེ་ཨ་ནི་རྒྱལ་ཚབ་རིན་པོ་ཆེ་ལ་ཞྭ་དམར་སེར་གྱི་ཅོད་པན་གནང་ཡ་ཡོད་པ་དེ་ནས་བྱུང་བ་ཡིན་པ་རེད། ད་དེ་ནས་ཆོས་ཀྱི་ཐོབ་རྒྱ་ཡིན་ན་ཡང་ཤིན་ཏུ་ཆེ་བ་རེད། རྗེ་བདུན་པའི་སྐབས་ལ་ཡང་ཨ་ནི་དབང་ལུང་ལ་སོགས་པ་མི་དེ་འདྲས་ཡོང་བྱས་དབང་ལུང་དེ་འདྲས་ཞུ་དགོས་ན་ཨ་ནི་རྒྱལ་ཚབ་རིན་པོ་ཆེ་དང་ཨ་ནི་དྲུང་སི་ཏུ་པ་སྐུ་མཆེད་དང་འབྲོང་བུ་གོ་ཤྲི་ལ་སོགས་པ་དེ་ཚོའི་རྩ་ནས་དབང་ལུང་ཞུ་གར་འགྲོ་གི་ཡོད་རེད། ཡང་ཅིག་ཁྲིད་དང་རབ་བྱུང་བསྙེན་རྫོགས་ལ་སོགས་པ་ཞུ་དགོས་པ་བྱུང་ན་ཨ་ནི་གྲུབ་ཆེན་སྐྱ་སེར་སྐུ་མདུན་ལ་བཅར་ནས་ཨ་ནི་ཞུ་ཡག་གི་ལུགས་སྲོལ་ཡོད་རེད། དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཁོང་པའི་དབང་ལུང་གི་གསན་རྒྱ་ཤིན་ཏུ་ཆེ་བ་ཡིན། དེའི་རྒྱུ་མཚན་གྱིས་ཨ་ནི་རྗེ་ཀརྨ་འཕྲིན་ལས་པ་ལ་སོགས་པའི་གི་གསན་ཡིག་གི་ནང་ལོགས་ལ་ཡང་། ལུང་རྣམས་འདི་དག་ལས་བརྒྱུད་པ་ཤས་ཆེའོ་ཞེས་བྱས་གསུངས་ཡོད་རེད། དེ་འདྲ་ཡིན་དུས་ཙང་ད་གང་ལྟར་ཅིག་དབང་ལུང་མན་ངག་མང་ཆེ་ཅིག་སྐབས་དེ་དུས་དབང་ལུང་མན་ངག་མང་ཆེ་ཅིག་ཨ་ནི་གུ་ཤྲི་ག་རེ་ཟ་དེ་རྒྱལ་ཚབ་རིན་པོ་ཆེ་ལ་སོགས་པ་ནས་བརྒྱུད་པ་ཤུགས་ཆེ་རུ་ཡོང་བསྡད་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཨ་ནི་དེའི་གི་མཛད་པ་དེ་ཨ་ནི་སྐུ་གོང་མ་གུ་ཤྲི་དཔལ་འབྱོར་དོན་གྲུབ་དང་འདྲ་པོ་ཆགས་བསྡད་ཡོད་རེད། སྐུ་གོང་མ་གུ་ཤྲི་དཔལ་འབྱོར་དོན་གྲུབ་དེ་གསན་རྒྱ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ཕལ་ཆེར་སྐབས་དེ་དུས་ཙང་ནས་ད་བོད་ཡུལ་ལ་བའི་ཆོས་བཞུགས་སོ་ཅོག་ཟེར་ན་འདྲ་འདུག་ད་ག་ན་གསང་སྔགས་གསར་རྙིང་ཨ་ནི་གྲུབ་མཐའ་ཆེ་ཆུང་གི་བའི་དབང་ལུང་མན་ངག་གི་བརྒྱུད་པ་ཡོད་ཚད་ཐམས་ཅད་དེ་ཨ་ནི་གུ་ཤྲི་དཔལ་འབྱོར་དོན་གྲུབ་ལ་ཡང་ཡོད་དུ་ཡོད་རེད། དེ་འདྲ་ཡིན་དུས་ཙང་དེ་འདྲ་པོ་ཅིག་གིས་ཨ་ནི་མཛད་པ་འཕྲིན་ལས་བསྐྱངས་གནང་རེད། དེ་ནས་རྗེ་བདུན་པ་ཆོས་གྲགས་རྒྱ་མཚོ་སྐུ་གཤེགས་ཚར་བའི་རྗེས་ལ་ཡང་ཨ་ནི་སྐལ་ལྡན་གྱི་བདག་པོ་རུ་མཛད་བྱས། དེ་ནས་སྒར་གྱི་ད་སྒར་གྱི་ནང་ལོགས་ལ་ཡང་ཨ་ནི་ཀརྨ་པའི་སྐུ་ཚབ་བྱས་ནས་བཞུགས་པ་ཡིན་པ་ཡིན་དུས་ཙང་ནས་ཨ་ནི་རྒྱལ་ཚབ་སྤྲུལ་པའི་སྐུ་ཟེར་ཡ་དེ་རྒྱལ་ཚབ་ཟེར་ཡ་དེ་དེ་ནས་བྱུང་ཡིན་པ། ད་ང་རང་ཚོ་དེང་སང་རྒྱལ་ཚབ་ཞུ་ཡ་དེ་ད་གུ་ཤྲི་ཟེར་ཡ་དེ་སྐུ་ཕྲེང་དང་པོའི་སྐབས་ནས་བྱུང་བ་རེད་པ། དཔལ་འབྱོར་དོན་གྲུབ་ཀྱི་སྐབས་ནས་ཨ་ནི་རྒྱ་ནག་གོང་མའི་གི་ཨ་ནི་ཀན་ཏིང་གུ་ཤྲི། གུ་ཤྲི་དེ་ལ་ཡང་རམ་ཅིག་ཆེ་ཆུང་མང་པོ་འདུག་བ། གོ་གནས་ཨ་ནི་གུ་ཤྲི་ཆེན་པོ། ཀོན་ཏིང་གུ་ཤྲི། དེ་ཀོན་ཏིང་ཟེར་དུས་དབང་བསྐུར་ཟེར་དབང་བསྐུར་བའི་གུ་ཤྲི་རེད། ད་གུ་ཤྲི་ཟེར་ཡ་དེ་རྒྱ་སྐད་རེད་པ། ད་རྒྱ་སྐད་རེད་དེ་ཡིན་ནའི་བོད་པས་ཅིག་དེ་ཚུར་རྒྱ་སྐད་ཀྱི་སྒྲ་གདངས་དེ་བྲིས་ཡོང་དུས་ཙང་ནས་ཅིག་སཾ་སྐྲྀ་ཏ་འདྲ་པོ་ཅིག་བྲིས་འདུག་ཤ་ར་ད་ཤ་གུ་ཤྲི་ཟེར་ཡ། དེ་ནས་དེའི་རྒྱུ་མཚན་ལ་བརྟེན་ནས་མི་མང་པོ་ཅིག་གིས་དེ་ཅིག་རྒྱ་གར་གྱི་སྐད་ཅིག་ཤི་རི་ཤི་རི་ཟེར་ཡ་རོ་དེ་ཚོ་དང་འབྲེལ་བ་མེད་འགྲོ་བསམ་བསམ་རོ་ཅིག་དྲན་གྱི་འདུག་ག་ཡིན་ན་དེ་མ་རེད། གུ་ཤྲི་ཟེར་ཡ་དེ། གོ་ཟེར་ཡ་དེ་རྒྱལ་ཁབ་རེད། ཤྲི་ཟེར་ཡ་དེ་ད་སློབ་དཔོན་རུ་ཆགས་དེ་ཡོད་རེད་པ། རྒྱལ་ཁབ་ཀྱི་སློབ་དཔོན་ཟེར་བ་རེད་ད། ད་དེ་ནས་རྒྱལ་ཚབ་རིན་པོ་ཆེ་འཇང་ཡུལ་དང་ཨ་ནི་ཁམས་ཕྱོགས་ལ་ཡང་མར་ཕེབས་བྱས་ཨ་ནི་འགྲོ་དོན་མང་པོ་བསྐྱངས་ནས། དེ་ནས་དབྱར། དེ་ནས་ཡང་བསྐྱར་ཡར་ཕེབས་ནས་ཨ་ནི་ཀོང་པོ་རྩེ་ལ་སྒང་ལ་ཡང་ཨ་ནི་རྟེན་གསུམ་ལ་སོགས་པ་གསར་བཞེངས་གནང་། ལྷག་པར་དུ་རྒྱལ་དབང་བདུན་པ་ཆོས་གྲགས་རྒྱ་མཚོའི་གི་གསེར་གདུང་གསར་བཞེངས་གནང་། དེ་འདྲ་གནང་ཡིན་པ་རེད། ཨ་ནི་དེའི་རྗེས་ལ་ཡང་རྗེ་བརྒྱད་པ་མི་བསྐྱོད་རྡོ་རྗེ་གི་མི་བསྐྱོད་རྡོ་རྗེ་ངོས་འཛིན་དང་ཁྲི་འདོན་མཛད་ནས། ཨ་ནི་མཐར་ཤིང་ཕག་1515འི་ལོ་ལ་ཡ་ད་སྐབས་དེ་དུས་ཙང་ནས་དགུང་ལོ་29་མ་གཏོགས་ཆགས་མི་འདུག་དེ་ཡིན་པས་ན་ད་དེ་ལས་དགོངས་པ་རྫོགས་ཡིན་པ་རེད། ད་ཁ་སང་ཞུས་པ་ནང་བཞིན་དགོངས་པ་རྫོགས་ཡག་གི་རྐྱེན་དང་། ཨ་ནི་གཅིག་མར་འཇང་ཡུལ་ལ་ཕེབས་དགོས་ཡག་གི་རྒྱུ་མཚན་དང་། ད་དེ་གི་དེ་ཁ་སང་ཞུས་ཟིན་པ་ཡིན་པ། དེ་ནས་ད་སྐད་ཆ་དེ་ཚོ་སྐད་ཆ་ཐབས་སྐྱོ་པོ་དེ་ཚོ་དེ་རིང་ཡང་བསྐྱར་བཤད་མི་དགོས་བྱས་རེད་པ། ཉི་མ་རྟག་པར་རེ་ཞིག་སྡུག་སྐད་རྐྱང་རྐྱང་རྒྱབ་དེ་ནས་ཆོག་མི་འདུག་བ། དེ་འདྲ་ཡིན་དུས་ཙང་ནས་ད་དེ་རྒྱལ་ཚབ་རིན་པོ་ཆེའི་རྣམ་ཐར་མདོར་བསྡུས་དེ་ད་དེ་འདྲའི་རིན་པོ་ཆེ་ངོ་སྤྲོད་ཞུས་ཟིན་པའི་དབང་དུ་བཏང་བ་དེ་འདྲ་ཡིན། ད་གཤམ་ལ་ཡང་རྒྱལ་དབང་མི་བསྐྱོད་རྡོ་རྗེ་གིས་རྒྱལ་ཚབ་རིན་པོ་ཆེ་ག་དུས་མཇལ་བ། དང་པོ་ག་དུས་མཇལ་བ། དེ་ནས་ཆོས་འབྲེལ་ག་དུས་བྱུང་བ། དེ་རོབ་ཙམ་ཞུས་པ་ཡིན་པས་ན། དེ་ཡང་བྱ་ལོ། ད་བྱ་ལོ་དེ་1513་གི་ལོ་ཕལ་ཆེར་གལ་ཏེ་ཡོད་ས་རེད། དེ་གི་ཧོར་ཟླ་དང་པོའི་གི་ཚེས་1་ལ་ཡང་ཨ་ནི་མི་བསྐྱོད་རྡོ་རྗེ། ད་སྐབས་དེ་དུས་ཁྲི་ལ་ཕེབས་རྒྱུ་རེད། ཀརྨ་པའི་འོས་སྤྲུལ་བྱས་བྱས་ཨ་ནི་ཤར་ཕྱོགས་པ་ཤར་ཕྱོགས་པའི་སྤྲུལ་སྐུ་ཟེར་ཡ་དེ་ཆགས་བསྡད་ཡོད་རེད་པ། དེ་ཆགས་པའི་སྐབས་ལ་ཡང་ ཨ་ནི་སྒར་ལ་ཡ་ཐོག་མར་ཕེབས། ཀརྨ་སྒར་ཆེན་ལ་ཐོག་མར་ཕེབས། དེ་ཕེབས་པའི་ཉིན་མོ་ད་ག་རང་ལ་ཡ། ཨ་ནི་ཉི་མ་མ་བཞུགས་གོང་ལ་རྒྱལ་ཚབ་རིན་པོ་ཆེ་སྐུ་མདུན་ལ་ཡ་ཕེབས་ནས་ཨ་ནི་ཡབ་སྲས་གཉིས་ཐོག་མར་མཇལ་འཕྲད་གནང་ཡིན་པ་རེད། དེ་ནས་ཧོར་ཟླ་གཉིས་པའི་གི་ཚེས་11་གི་ཉིན་མོ་དེ་ལ་ཡ། དེ་ནས་ཤར་ཕྱོགས་པའི་གི་འོས་སྤྲུལ་ཟེར་ནས་འདྲ་འདུག་ད་གང་ལྟར་ད་མི་བསྐྱོད་རྡོ་རྗེ་དེ་ཀརྨ་པའི་ཁྲི་ལ་མངའ་གསོལ་ཡིན་པ་རེད། ད་དེ་ལ་ཡང་སྐབས་དེ་ལ་ཡང་གཅིག་ཞུ་དགོས་ཡ་གཅིག་ག་རེ་རེད་ཟེར་ན། ཡང་མི་བསྐྱོད་རྡོ་རྗེ་ཟེར་ཡ་དེ་ཡང་ཅིག་ང་ཚོའི་གཏེར་སྟོན་མང་པོའི་ལུང་བསྟན་གནང་ཡོད་རེད། ཀརྨ་པ་ལ་ཡང་གཏེར་སྟོན་མང་པོའི་ལུང་བསྟན་གནང་ཡོད་རེད། གཏེར་སྟོན་མང་པོའི་ལུང་བསྟན་གནང་ཡོད་པ་ཡིན་དུས་ཙང་ནས་ཡང་དེ་ཚོ་ཁ་ཤས་ཀྱི་ལུང་བསྟན་ཁ་ཤས་ཀྱི་ནང་ལོགས་ལ་ཡང་ཀརྨ་པ་སྐུ་ཕྲེང་བདུན་མ་གཏོགས་ཕེབས་ཀྱི་མ་རེད་ཟེར་ཡ་ཅིག་ལུང་བསྟན་ཅིག་ཡོད་རེད། དེ་ཡོད་པ་ཡིན་དུས་ཙང་ནས་འོ་ད་སྐུ་ཕྲེང་བདུན་ཡན་ཆད་དེ་ཨ་ནི་ཀརྨ་པ་བདེན་པ་རེད། དེ་མན་ཆད་དེ་རྫུན་མ་རེད། ག་རེ་ཟེར་ན་གུ་རུ་པདྨས་ལུང་བསྟན་ཡོད་མ་རེད། བཤད་མཁན་དེ་འདྲ་བྱུང་ཡིན་པ་རེད། ཡིན་ན་ཡང་ཡང་ལུང་བསྟན་གཞན་ཡིན་ན་ཡང་ད་དེ་ཁོ་རང་ཚོས་ལུང་བསྟན་གཅིག་མ་གཏོགས་མ་མཐོང་བའི་སྐད་ཆ་རེད་བ། ཡིན་ན་ཡང་ལུང་བསྟན་གཞན་དག་གི་ནང་ལོགས་ལ་ཡང་ཀརྨ་པ་ལ་ཡང་སྐྱེ་བ་བདུན་ལ་སྤྲུལ་བརྒྱུད་13་འབྱུང་གསུངས་ཡོད་རེད། བྱས་ཙང་སྐྱེ་བ་བདུན་དང་ཨ་ནི་སྤྲུལ་པ་13་འབྱུང་གི་ཡོད་ཞེས་བྱས་དེ་འདྲའི་ལུང་བསྟན་གནང་ཡོད་རེད། དེ་ནས་ཡིན་དུས་ཙང་ནས་སྤྲུལ་བརྒྱུད་13་གྱི་ཐོག་མ་དེ་རྒྱལ་དབང་མི་བསྐྱོད་རྡོ་རྗེ་ཆགས་བསྡད་ཡོད་རེད། ད་ག་ནང་བཞིན་གྱི་མི་བསྐྱོད་རྡོ་རྗེ་ཞེས་པའི་གི་མཚན་དེ་ཨ་ནི་གུ་རུ་རིན་པོ་ཆེ་གི་ལུང་བསྟན་གྱི་ནང་ལོགས་ལ་ཡང་གསལ་དུ་ཡོད་རེད་ཅེས་དེ་འདྲ་གསུངས་ཡོད་རེད། ད་གང་ལྟར་ལུང་བསྟན་གྱི་སྐོར་དེ་ཚོ་རྗེས་ལ་ཡང་དུས་ཚོད་རིང་བྱུང་བ་ཡིན་ན་ཨ་ནི་ཅིག་ཞུ་རྒྱུ་བྱས་རེད་བ། མ་གཏོགས་ད་ལྟ་སྐབས་སུ་བབ་པ་དེ་ཡང་ཅིག་ལུང་བསྟན་མང་པོ་བཤད་མི་དགོས་བྱས། ད་དེ་ནས་ད་སྐབས་དེ་དུས་ཙང་ནས་ད་ཤར་ཕྱོགས་པའི་སྤྲུལ་སྐུ་དེ་ཀརྨ་པའི་ཁྲི་ལ་འཁོད་པ་ཡིན་དུས་ཙང་ད་ནུབ་ཕྱོགས་པའི་སྤྲུལ་སྐུ་དེ་ཚོ་ག་རེ་ཆགས་པ་རེད་དེ་ཁ་སང་ངས་གསལ་པོར་ཞུ་ཡག་བྱུང་མ་སོང་། དེ་རིང་ངས་ཅིག་ཞུ་གི་ཡིན། ད་ཤར་ཕྱོགས་པའི་སྤྲུལ་སྐུ་དེ་ཀརྨ་པའི་ཁྲི་ལ་མངའ་གསོལ་བའི་རྗེས་ལ་ད་ནུབ་ཕྱོགས་པའི་གི་སྤྲུལ་སྐུ་གི་ཡབ་ཨ་མདོའི་བླ་མ་དེ་ད་སྒར་པ་དཔོན་གཡོག་ལ་ལོག་ལྟ་སྐྱེས་ནས། ད་སྒར་ཆེན་གྱི་བླ་མ་ཅིག་སྒར་ཆེན་གོང་གི་དཔོན་པོ་དང་འོག་གི་གཡོག་པོ་དེ་ཚོ་ཆོ་མི་འདུག་ངའི་གི་དེ་སྤྲུལ་སྐུ་དེ་ཨ་ནི་ཀརྨ་པ་དངོས་གནས་ཡིན་གྱི་ཡིན་གྱི་ལ་དེ་ལ་ངོས་འཛིན་བྱས་མ་སོང་བྱས་བྱས་ཨ་ནི་ལོག་ལྟ་སྐྱེས་ནས་ད་ང་སྒར་ལ་བསྡད་ཀྱི་མིན། ཨ་ནི་ཀོང་པོ་བྲག་གསུམ་ལ་མར་ལོག་འགྲོ་གི་ཡིན་བྱས་བྱས་ལབ་པ་རེད། དེ་ལབ་དུས་ཙང་ནས་ཨ་ནི་རྒྱལ་ཚབ་རིན་པོ་ཆེ་གིས་ཨ་ནི་ད་ཁྱོད་རང་ཨ་ནི་སྒར་དུ་བསྡད་ན་དགའ་ཡོང་། དེ་ནས་ཁྱོད་རང་གི་བུ་དེ་ཀརྨ་པ་མ་རེད་དེ་ཡིན་ན་ཡང་ང་དང་འདྲ་བ་གི་ཅིག་མཐོང་དང་བཀུར་སྟི་བྱེད་ཀྱི་ཡིན་བྱས་བྱས་གསུངས། ད་ནང་བཞིན་གྱི་སྒར་པའི་གི་དཔོན་པོ་དེ་ཚོ་ཡིན་པ་ན་ཡང་ད་ཁྱོད་རང་མ་འགྲོ་འདི་ལ་སྡོད་སྡོད་བྱས་བྱས་ཨུ་ཚུགས་བརྒྱབ་ན་ཡང་མ་ཉན་པ་བྱས་བྱས་ཨ་ནི་ཀོང་པོ་བྲག་གསུམ་ལ་མར་ལོག་སོང་། དེ་ཁོ་མར་ལོག་ཚར་བའི་རྗེས་ལ་ཡ་ཨ་ནི་ཁོ་རང་ཕ་བུ་གཉིས་དེ་ག་འདྲ་བྱས་པ་ཡིན་ན་རྒྱུ་མཚན་གང་ལ་བརྟེན་ཧ་མ་གོ། གང་ལྟར་མི་གཞན་དག་གིས་བཟུང་། ཨ་ནི་ཁོ་རང་ཚོས་མི་གཞན་དག་གིས་བཟུང་ནས་དུ་བ་ཅིག་གར་བཟུང་ནས་ཨ་ནི་ད་རང་དབང་རབ་ཞེ་དྲག་མེད་པ་ཆགས། དེ་ནས་ཁོ་རང་ཚོའི་འཁོར་གྲྭ་པ་དེ་ཚོ་ཡིན་ན་ཡང་ག་ས་ཡིན་ས་ལ་འཐོར། དེ་ནས་རྒྱུ་ནོར་ཟས་གོས་ཐམས་ཅད་མེད་པ་ཆགས་ནས། དེ་འདྲས་ཀྱི་གནས་ཚུལ་ཐབས་སྡུག་པོ་རུ་བྱུང་བའི་གི་ལོ་རྒྱུས་དེ་འདྲས་འཁོད་ཤག་ད་དེ་ནས་བྱ་ལོ་1513་གི་ཧོར་ཟླ་བཞི་པའི་ཚེས་3་གི་ཉིན་མོ་དེ་ལ་ཡང་རྒྱལ་ཚབ་རིན་པོ་ཆེའི་སྐུ་མདུན་ནས་ཨ་ནི་རྒྱལ་དབང་མི་བསྐྱོད་རྡོ་རྗེ་གིས་ཐེག་པ་ཆེན་པོའི་གི་བསྙེན་གནས་ཀྱི་སྡོམ་པ་བཞེས་ནས་ཨ་ནི་མཚན་ཆོས་སྐྱབས་གྲགས་པ་དཔལ་བཟང་པོ་བྱས་བྱས་མཚན་གསོལ་གནང་ཡིན་པ་རེད། ད་དེ་ནས་རིམ་གྱིས་རྟ་མགྲིན་དང་རྡོ་རྗེ་ཕག་མོ་ལ་སོགས་པའི་གི་དབང་ཞུ་ཡག་གི་འགོ་བཙུགས་ཡིན་ས་རེད། དེ་ནས་ལོ་དེའི་གི་ཟླ་བ་8་པའི་ཚེས་3་གི་ཉིན་མོ་དེ་ལ་ཡང་འོ་ལུང་ཡང་དགོན་ཟེར་ཡག་གི་ད་དགོན་པ་དེ་ལ་ཡང་འོ་ལུང་ཟེར་ཡག་ས་ཆ་དེ་བྱས་དེའི་ནང་ལོགས་ད་དགོན་པ་ཅིག་ཡོད་པ། ད་དེའི་ནང་ལོགས་ལ་ཡང་རྒྱལ་ཚབ་རིན་པོ་ཆེའི་སྐུ་མདུན་ནས་བར་མ་རབ་བྱུང་གི་སྡོམ་པ་གནང་བྱས། བར་མ་རབ་བྱུང་གི་སྡོམ་པ་ཞུས་བྱས། ཨ་ནི་ཁྱིམ་པའི་གི་རྟགས་སྤངས་རབ་བྱུང་གི་རྟགས་ཆ་ལུགས་བཞེས་ནས་ད་དེ་འདྲའི་གནང་ཡོད་པ་ཡིན་པ་རེད། ད་མདོར་ན་རྒྱལ་ཚབ་རིན་པོ་ཆེ་དེ་རྒྱལ་དབང་མི་བསྐྱོད་རྡོ་རྗེ་གིས་བཀའ་དྲིན་ཆེན་པོ་ཞེ་དྲག་བརྩི་གནང་གི་ཡོད་རེད། དེ་ཁོང་ལ་བཀའ་དྲིན་ཆེན་པོ་བརྩི་བ་ཙམ་དུ་མ་ཟད་པའི་ཁོང་གི་ཡང་སྲིད་ལ་ཡང་ཨ་ནི་གུས་པ་ཆེན་པོ་མཛད་པའི་གི་ལོ་རྒྱུས་ཡོད་པ་ཡིན་པ་རེད། དེ་ཡང་མཁས་པའི་དགའ་སྟོན་ནང་ག་རེ་གསུངས་ཡོད་རེད་ཟེར་ན། ཞྭ་དམར་ཅོད་པན་འཛིན་པ་བཞི་པའི་སྤྲུལ་པའི་སྐུ་དཀོན་མཆོག་ཡན་ལག་དང་། རྒྱལ་ཚབ་སྤྲུལ་པའི་སྐུ་གྲགས་པ་དཔལ་འབྱོར་བ་གཉིས་ལ་ནི། བླ་མ་དངོས་ཀྱི་འདུ་ཤེས་ལས། གཞན་པ་སློབ་མའི་འདུ་ཤེས་མི་མཛད་ཅེས་བྱས། གང་ལྟར་ཞྭ་དམར་བཞི་པ་སྤྱན་སྔ་ཆོས་གྲགས་ཀྱི་ཡང་སྲིད་ཞྭ་དམར་དཀོན་མཆོག་ཡན་ལག་དང་། རྒྱལ་ཚབ་བཀྲ་ཤིས་རྣམ་རྒྱལ་གྱི་ཡང་སྲིད་ཨ་ནི་གྲགས་པ་དཔལ་འབྱོར་གཉིས་ལ་ཡ་བླ་མ་ལྟ་བུ་བརྩི་བ་མ་གཏོགས་པའི་སློབ་མ་ལྟ་བུ་བརྩི་གི་མ་རེད་བྱས་བྱས། ད་དེ་འདྲ་གསུངས་ཡོད་པ་རེད། ད་ག་ནང་བཞིན་གྱི་འདིའི་སྐོར་ལ་ཡ་འདིའི་སྐོར་དེ་རང་རྣམ་གྱི་ནང་ལོགས་ལ་ཡིན་པ་ཡིན་ན་ཡང་གསལ་པོ་འཁོད་ཡོད་རེད། ག་རེ་གསུངས་ཡོད་རེད་ཟེར་ན། དེའི་རྗེས་རྗེ་བཙུན་དེ་ཉིད་ཀྱི་སྤྲུལ་པའི་སྐུ་ཨ་ཝ་དྷཱུ་ཏི་པ་ཆེན་པོ་གྲགས་པ་དཔལ་འབྱོར་གྱི་ཞབས་རྡུལ་ཡང་བསྙེན་ཏེ། དངོས་སུ་ལུས་ངག་གི་མཆོད་པ་མ་བྱས་ཀྱང་ཡིད་ཀྱིས་ཕྱག་དང་བཀུར་སྟིའི་གནས་སུ་བཟུང་ནས་བསགས་སྦྱང་ཡང་རང་བློ་དང་འཚམ་པར་ཅི་ལྕོགས་སུ་བྱས་སོ་ཟེར། ད་གང་ལྟར་རྒྱལ་ཚབ་གྲགས་པ་དཔལ་འབྱོར། ད་རྒྱལ་ཚབ་སྐུ་ཕྲེང་གཉིས་པའི་ཡང་སྲིད་རྒྱལ་ཚབ་སྐུ་ཕྲེང་གསུམ་པ་རེད་པ། དེ་ལ་ཡང་མི་བསྐྱོད་རྡོ་རྗེ་ཁོ་རང་གི་ལུས་ངག་གི་སྒོ་ནས་དངོས་སུ་ཕྱག་འཚལ་ཡག་དང་མཆོད་པ་ཕུལ་བ་ལ་སོགས་པ་གནང་མེད། ད་ཤེས་ན་མ་ཤེས་ན་ཁོང་བསླབ་པ་གཞོན་པ་རེད། ད་ག་ནང་བཞིན་མི་བསྐྱོད་རྡོ་རྗེ་གིས་ངོས་འཛིན་གནང་བཞག་པ་ཡིན་དུས་ཙང་ད་དེ་ལ་མི་བསྐྱོད་རྡོ་རྗེ་ཕྱག་འཚལ་བསྡད་ན་ལན་པོ་ཟེར་གྱི་ཡོད་མ་རེད་པ། ཡིན་ན་ཡང་ཐུགས་ཀྱི་སྒོ་ནས་ཨ་ནི་གུས་བཀུར་ཆེན་པོ་གནང་བ་ཡིན། དེ་འདྲས་གསུངས་ཡོད་པ་ཡིན་པ་རེད། འོ་ཡ། ད་དེའི་ཐོག་ནས་ཨ་ནི་རྒྱལ་དབང་མི་བསྐྱོད་རྡོ་རྗེ་གི་སྐུ་ཚེའི་ནང་གི་བླ་མ་དང་པོ་དེ་ཨ་ནི་རྒྱལ་ཚབ་སྐུ་ཕྲེང་གཉིས་པ་ཡིན་པ་དང་ཨ་ནི་དེ་ཇི་ལྟར་བསྟེན་པའི་སྐོར་མདོར་བསྡུས་རེ་བ་ཅིག་ད་ངོ་སྤྲོད་ཞུས་ཟིན་པ་འདུག་ཟིན། ད་དེའི་རྗེས་ལ་ཡ་གཤམ་ལ་ཡ་ཨ་ནི་རྒྱལ་དབང་མི་བསྐྱོད་རྡོ་རྗེ་གི་ད་སྐུ་ཚེའི་ནང་གི་བླ་མ་གཉིས་པའམ་ཡང་ན་ཅིག་བླ་མ་རྩ་ཆེ་ཤོས་དེ་སུ་རེད་ཟེར་ན་ཨ་ནི་སངས་རྒྱས་མཉན་པ་གྲུབ་ཐོབ་དེ་ཆགས་བསྡད་ཡོད། བྱས་ཙང་སངས་རྒྱས་མཉན་པ་གྲུབ་ཐོབ་དེ་ཨ་ནི་ག་འདྲས་བྱས་བྱས་ཐོག་མར་ག་དུས་མཇལ་བ་ཡིན་པ། དེ་ནས་བར་དུ་ཇི་ལྟར་བསྟེན་པ་ཡིན་པའི་སྐོར་དེ་ད་ངོ་སྤྲོད་རུ་ཅིག་ཞུ་ཡག་ཡིན་ནའི་སྔོན་ལ་ཡང་ཏོག་ཙམ་ཅིག་མཚམས་རུ་བཞག་བྱས་དེ་ནས་ཡང་ཚུགས་པ་ད་ག་ལམ་སང་ཏོག་ཙམ་ངོ་སྤྲོད་ཞུ་ཡག་ཡིན། ཐུགས་རྗེ་གནང་། ད་ལྟ་ད་སངས་རྒྱས་མཉན་པ་བྱས་བྱས་ད་སངས་རྒྱས་མཉན་པ་དེ་ད་ད་ལྟ་བར་དུ་སྐུ་ཕྲེང་ད་ཕལ་ཆེར་10་རེད་པ། དེ་འདྲ་ཕེབས་མ་རེད་པས། དེ་འདྲ་བྱས་བྱས་ད་གང་ལྟར་དེའི་གི་སྐུ་ཕྲེང་དང་པོ་དེ་ཨ་ནི་ད་སངས་རྒྱས་མཉན་པ་གྲུབ་ཐོབ་ཞེས་ཞུ་ཡག་དེ་འདན་མ་གྲུབ་ཐོབ་ཞུ་ཡག་དེ་ཡིན་པ་རེད། ད་དེ་ཡང་མི་བསྐྱོད་རྡོ་རྗེ་དགུང་ལོ་10་ནས་ཨ་ནི་འདན་མ་གྲུབ་ཐོབ་པའམ་སངས་རྒྱས་མཉན་པ་དེ་བླ་མར་བསྟེན་པ་གནང་ཡིན་པ་རེད། ད་ཁོང་མི་བསྐྱོད་རྡོ་རྗེ་གི་སྐུ་ཚེའི་ནང་ལོགས་ལ་ཡང་ཅིག་བླ་མ་བསྟེན་ཚད་ཐམས་ཅད་ཀྱི་ནང་ལོགས་ནས་དེ་ནས་ཅིག་རྩ་ཆེ་ཤོས་ཨ་ནི་དད་པ་ཆེ་ཤོས་འདྲ་པོ་དེ་ཨ་ནི་སངས་རྒྱས་མཉན་པ་ཆགས་བསྡད་ཡོད་རེད། ད་ག་ནང་བཞིན་ང་ཚོའི་གི་ཀརྨ་ཀཾ་ཚང་གི་ཟུང་འཇུག་བརྒྱུད་པའམ་དོན་བརྒྱུད་ཀྱི་ནང་ལོགས་ལ་ཡིན་པ་ཡིན་ན་ཡང་སངས་རྒྱས་མཉན་པ་གཅིག་པུ་དེ་བླ་མའི་གྲས་ནས་ད་མི་བསྐྱོད་རྡོ་རྗེ་བླ་མའི་གྲས་ནས་སངས་རྒྱས་མཉན་པ་གཅིག་པུ་དེ་བཞུགས་ཡོད་རེད་པ། དེ་ནས་ད་སངས་རྒྱས་མཉན་པའམ་འདན་མ་གྲུབ་ཐོབ་ཁོང་གིས་ད་ག་རེ་ཞུ་བ་ཅིག་ང་ཚོས་ག་རེ་ཡིན་པ་དེ་ཧ་གོ་ཡ་ཆེད་དུ་ད་ཁོང་གི་ལོ་རྒྱུས་རུ་མདོར་བསྡུས་ཅིག་ངོ་སྤྲོད་ཞུས་ན་བསམ་དྲན་སོང་། ད་ཁོང་གི་སྐུ་འཁྲུངས་ས་དེ་འདན་མ་རེད། འདན་མའི་ལུང་པ། ཁམས་འདན་མའི་ལུང་པ་རེད། དེ་ནས་ཁྱིམ་ཚང་དེ་ནི་འདན་མ་ཁྲི་དཔོན་གྱི་གདུང་རྒྱུད་ཡིན་པ་རེད། སྐུ་འཁྲུངས་པའི་ལོ་དེ་ནི་ཨ་ནི་ཤིང་གླང་ཕལ་ཆེར་1400འི་ནང་དུ་འཁྲུངས་ཡིན་ས་རེད་བསམ་བསམ་རོ་ཞིག་འདུག་ཡིན་ན་ཡང་ད་ད་ལྟ་1400་གི་ད་ག་རེ་ཞུ་རེད་ཅིག་ལོ་རབས་ག་རེའི་ནང་ལ་འཁྲུངས་པ་རེད་ཅེས་ཞུ་ཡག་དེ་ཏོག་ཙམ་ཁག་པོ་རུ་བྱས་སོང་། ཏོག་ཙམ་མ་མཐུན་པ་རེ་ཅིག་དང་མང་པོ་ཞིག་འདུག་དེ་ནས་ཡིན་དུས་ཙང་ད་ག་ད་1400འི་ནང་འཁྲུངས་ཤག་ཁོང་ཆུང་དུས་ནས་ཨ་ནི་ཀརྨ་པའི་གི་མཚན་གསན་པ་ཙམ་གྱིས་ཨ་ནི་བ་སྤུ་ཟིང་། ཨ་ནི་པའི་མིག་ནས་མཆི་མ་འཁྲུགས། དེ་ནས་ཅིག་ཀརྨ་པ་ཅིག་ཞལ་མཇལ་འདོད་ལངས་ནས་ཉིན་ཟས་མི་དྲན་མཚན་གཉིད་མི་ཁུག་པ། ད་དེ་འདྲའི་གི་དཔེ་ག་རེ་ཞུ་བས་ད་ཀརྨ་པ་ལ་ཡང་མོས་པ་ཆེན་པོ་ཞེ་དྲག་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཁོང་དགུང་ལོ་6་གི་སྐབས་ལ་ཡང་ཡབ་ཡུམ་གཉིས་ཀྱིས་རྗེ་བདུན་པ་ཆོས་གྲགས་རྒྱ་མཚོའི་སྐུ་མདུན་ལ་ཨ་ནི་མཇལ་ཁ་བཏང་ཡིན་པ་རེད། མཇལ་ཁ་ཞུ་ག་བཏང་བ་ཡིན་པ་རེད། དེ་ནས་ཁོང་ཆོས་གྲགས་རྒྱ་མཚོ་མཇལ་མ་ཐག་ཏུ་ང་ཚོ་ཕ་དང་བུ་ངོ་འཕྲོད་པ་ནང་བཞིན་བྱས་བྱས་ ཞེ་པོ་ཅིག་གི་ད་གང་ལྟར་གཞན་དང་མི་འདྲ་བའི་གི་ཅིག་ཕན་ཚུན་གཉིས་ཀ་ལོ་ལ་ཡ་འཚོ་བ་ཟེར་ནའི་འདྲ་འདུག་ཨ་ནི་ཅིག་ཐུགས་ཐག་ཉེ་པོ་སེམས་ཐག་ཉེ་པོ་ཞེ་དྲག་བྱུང་ཡིན་པ་རེད། སྐབས་དེ་དུས་ས་ནས་རྗེ་བདུན་པ་ཆོས་གྲགས་རྒྱ་མཚོ་གིས་ཨ་ནི་བཀྲ་ཤིས་དཔལ་འབྱོར་བྱས་བྱས་ཨ་ནི་མཚན་བཏགས་གནང་ཡིན་པ་རེད། ད་དེ་ནས་དགུང་ལོ་8་ལ་ཕེབས་པའི་སྐབས་ལ། དེ་ནས་རྗེ་བལ་མཁར་འཇམ་དཔལ་བཟང་པོ་དང་། གུ་ཤྲི་དཔལ་འབྱོར་དོན་གྲུབ་གཉིས་ཀྱི་སྐུ་མདུན་ནས་ཨ་ནི་རབ་ཏུ་བྱུང་། དེ་ནས་དགུང་ལོ་9་ནས་དགུང་ལོ་16་མ་ཕེབས་ཀྱི་བར་དུ་ལ་ཡ་ཨ་ནི་ཁོ་རང་གི་འཁྲུངས་ཡུལ་འདན་མའི་ལུང་པ་ལ་ཡ་ཨ་ནི་ཅིག་བྱམས་ཆོས་དང་རིགས་ཚོགས་དང་གཏམ་ཚོགས་ལ་སོགས་པ་ད་དེ་འདྲས་ཀྱི་ཅིག་མདོ་སྔགས་ཀྱི་གཞུང་དེ་ཚོ་ལ་ཡ་གསན་སྦྱངས་མཛད། ད་གཞུང་འདི་ཚོ་ག་ལ་གང་འཚམ་ཅིག་གསན་སྦྱངས་རོགས་གནང་ཚར་བའི་རྗེས་ལ་ཡ་ད་དངོས་གནས་དྲང་གནས་ཅིག་ཐོས་བསམ་བྱས་པ་གཅིག་པུས་ཕན་གྱི་མི་འདུག་སྒྲུབ་པ་ཉམས་ལེན་ཅིག་བྱེད་དགོས་འདུག་སྒྲུབ་པ་ཉམས་སུ་ལེན་པ་ལ་ཡ་དེ་ནས་ཅིག་བླ་མ་དམ་པ་ཅིག་བསྟེན་ནས་དེའི་རྩ་ནས་ཅིག་གདམས་ངག་ཞུ་ཡ་དེ་གལ་ཆེན་པོ་རེད་འདུག་དགོངས་ནས། དེ་ནས་ཁོང་ཆོས་གྲགས་རྒྱ་མཚོའི་སྐུ་མདུན་ལ་ཡང་། དེ་ནས་ཁོ་རང་གཅིག་པུ་བྲོས་ནས་ཨ་ནི་ཕེབས་སོང་རེད། དེ་དུས་ཙམ་ད་ཕལ་ཆེར་ཆོས་གྲགས་རྒྱ་མཚོ་བཞུགས་ས་དེ་དང་། ཨ་ནི་ཁོ་རང་ཕེབས་སའི་གི་ཅིག་ས་ཆ་དེ་གཉིས་བར་དུ་ལ་ཕར་ཟླ་བ་གཉིས་ཅིག་གི་ལམ་ཁ་རབ་ཅིག་ཆགས་བསྡད་ཀྱི་ཡོད་ས་རེད། ཡིན་ན་ཡང་ཁོང་ཉིན་མཚན་ལྟོས་མེད་དུ་རྒྱུགས་ཡོང་བ་ཡིན་དུས་ཙང་ནས་ཕལ་ཆེར་ཞག་པོ་18་ཀྱི་མཚམས་ལ་ཡ་ཨ་ནི་རྗེ་བདུན་པ་ཆོས་གྲགས་རྒྱ་མཚོ་དགུང་ལོ་19་པ་ཅིག་དང་ཨ་ནི་ཞལ་མཇལ་བ་ཡིན་པ་རེད། དེ་ནས་བཟུང་སྟེ་ཨ་ནི་ལོ་བདུན་གྱི་བར་ལ་ཡ་ཨ་ནི་ཆོས་གྲགས་རྒྱ་མཚོ་དང་ད་ག་ནང་བཞིན་གྱི་ཨ་ནི་བལ་མཁར་འཇམ་དཔལ་བཟང་པོ་དང་། དེ་ནས་གུ་ཤྲི་དཔལ་འབྱོར་དོན་གྲུབ་ལ་སོགས་པའི་གི་བླ་སློབ་རྣམ་པ་གསུམ་དེ་འབྲལ་བ་མེད་པ་བསྟེན་ནས། དེ་ནས་དཀའ་སྤྱད་དང་འབད་རྩོལ་དྲག་པོ་གནང་ཡིན་པ་རེད། དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཁོང་སྐུ་ཤ་སྐམ་པོ་ཆགས། དེ་ནས་ཅིག་ཉི་མ་དང་ལྷགས་པ་ལ་སོགས་པ་དེ་ཚོའི་གི་དེ་ནས་ཅིག་མང་པོ་ཉི་མ་དང་ལྷགས་པའི་གི་ཚིག་ནི། དེ་ནས་ཁོང་ལ་ག་རེ་ལབ་ཟེར་ན། མི་ཚོས་ཀྱིས་དངན་པ་སྔོ་འཁྱོག་ཟེར་ལབ་རེད། དངན་པ་སྔོ་འཁྱོག་ཟེར་ལབ་དགོས་ཡ་ག་རེ་རེད་ཟེར་ན། ཁོ་རང་གི་གདུང་རུས་དེ་དངན་རེད། དེ་ནས་སྐུ་ཤ་དེ་ཚོ་སྔོ་ཧམ་པ་དེ་སྔོན་པོ་རུ་ཆགས་སོང་ཟེར་བ། དེའི་རྒྱུ་མཚན་ལ་བརྟེན་ནས་དངན་པ་སྔོ་འཁྱོག་དངན་པ་སྔོ་འཁྱོག་ཟེར་བྱས་མི་ཚང་མས་ཀྱིས་དེ་འདྲ་བྱས་བྱས་མིང་བཏགས་དགོས་ཡ་རོ་དེ་འདྲ་བྱུང་བ་རེད། ད་དེ་ནས་དགུང་ལོ་23་ལོན་པའི་སྐབས་ལ་ཡ། ད་ཁོང་གིས་དངོས་གནས་ཅིག་བླ་མའི་སྐུ་མདུན་ནས་གདམས་ངག་དེ་ཚོ་ནི་ཡག་པོ་ཐོབ་སོང་། ད་དབེན་པ་བསྟེན་ནས་རྩེ་གཅིག་ཏུ་སྒྲུབ་པ་རྒྱག་དགོས་འདུག་དགོངས་བྱས། ཨ་ནི་རྗེ་བདུན་པའི་སྐུ་མདུན་ལ་ཡ། ངས་འདི་འདྲ་དྲན་གྱི་འདུག་དེ་འདྲ་བྱས་ན་འགྲིག་གི་རེད་པས་ཅེས་བཀའ་འདྲི་ཞུ་དུས་ཙང་ནས། འོ་ད་ཁྱོད་རང་ད་ག་རང་གྱིས་བྱས་བྱས་བཀའ་གནང་། དེ་ཡང་ད་ཁྱོད་རང་གི་སྒྲུབ་པ་རྒྱག་དུས་ཙང་དང་པོ་ཁམས་ཕྱོགས་ལ་ཡ་ཨ་ནི་འགོ་བཙུགས། དེ་ནས་ཡར་དབུས་གཙང་གི་ཕྱོགས་ལ་ཡ་ཕྱིན་ནས་སྒྲུབ་པ་རྒྱོབ། ཨ་ནི་ང་རང་ཡང་ཨ་ནི་ག་ལེ་ག་ལེ་ཡར་དབུས་གཙང་ལ་ཡར་སླེབས་ཡོང་ཞེས་བྱས་གསུངས། ད་དེ་ལ་བརྟེན་ནས་ད་ཁོང་མར་ཁམས་ཀྱི་སྐམ་པོ་གནས་ནང་ལ་ཡར་ཕེབས། སྐམ་པོ་གནས་ནང་ལ་ཡར་ལོ་གསུམ་ལ་ཡར་སྒྲུབ་པ་བསྐྱོན་ནས་བཞུགས། དེ་ནས་སྤང་ཕུག་ལ་ཡར་ཕེབས། ལོ་གཉིས་ལ་ཡར་སྒྲུབ་པ་བསྐྱོན་ནས་བཞུགས། དེ་ནས་ཡར་དབུས་ལ་ཡར་ཕེབས་ནས་མཚུར་ཕུ་ལ་ལོ་གཉིས་ལ་སྒྲུབ་པ་བསྐྱོན་ནས་བཞུགས། དེ་ནས་གཉན་ཆེན་ཐང་ལྷའི་གི་རྩ་ལ་ཡར་ལོ་གཉིས་ལ་སྒྲུབ་པ་བསྐྱོན་ནས་བཞུགས། ནས་ད་ལོ་ཕལ་ཆེར་12་ཀྱི་རིང་ལ་ཡ། དེ་ནས་མེ་མ་བུས། ཨ་ནི་ཅིག་གཡོས་མ་བྱས་པ་བྱས་ནས། ཨ་ནི་བཅུད་ལེན་ཁོ་ན་མཛད་ནས། ད་ལོ་12་མ་རེད། ད་ལོ་8་ཀྱི་རིང་རེད། བཅུད་ལེན་ཁོ་ན་མཛད་ནས་ལོ་8་སྒྲུབ་པ་བསྐྱོན་པ་རེད། མེ་རྩ་ནས་མ་བུས་བྱས། ཨ་ནི་ཁ་ལག་མ་ཟོས་པ་བྱས་བྱས། ཁ་ལག་ཚ་པོ་མ་ཟོས་པ་བྱས་བྱས། ཨ་ནི་ད་བཅུད་ལེན་རྐྱང་རྐྱང་གནང་བྱས། ཨ་ནི་ལོ་8་ཀྱི་རིང་ལ་ཡང་སྒྲུབ་པ་བསྐྱོན་པ་རེད། དེ་ནས་སྒར་ལ་ཡང་ཕེབས་ནས། ད་སྒར་ལ་ཡང་བཞུགས་བསྡད་པའི་སྐབས་ལ་ཡིན་པ་ཡིན་ནའང་། ད་སྤྱིར་བཏང་གི་སྒར་པ་དེ་ཚོ་ལ་ཡང་སོ་སོ་སོའི་གི་དཔེར་ན་ཅིག་བླ་མ་ཡིན་ན་རེད། དཔོན་པོ་ཡིན་ན་རེད། དེ་སོ་སོར་ཕོགས་ཡོད་རེད་བ། ཕོགས་ཡོད་རེད་དེ། ཡིན་ན་ཡང་ཁོང་གིས་ཕོགས་རྩ་ནས་མ་ཤོད་པ་བྱས་བྱས། གཏོར་མ་བཏང་ཡག་གི་གཏོར་མ་ལྷག་མ་དེ་འདྲས་དང་། དེ་ནས་ཇ་བསྐོལ་ཚར་བའི་གི་ཇ་རོ་ལྷག་མ་དེ་འདྲས་ཚུར་བསྒྲུགས་ནས། དེ་ཚོ་བཞེས་པ་མ་གཏོགས་པའི་གི་དེ་ནས་གསོལ་ཕོགས་ལ་སོགས་པ་རྩ་ནས་བཞེས་ཀྱི་མ་རེད། དེ་བཞིན་དུ་ཨ་ནི་སོ་སོའི་གི་བླ་མ་ལ་མ་གཏོགས་པའི་མི་གཞན་དག་ལ་སྐད་ཆ་ཁོ་རང་རྩ་ནས་མི་བཤད་པ་བྱེད་ཀྱི་ངག་བཅད་གནང་བྱས། ཨ་ནི་བཞུགས་བསྡད་ཡོད་རེད། དེ་ནས་རྗེ་བདུན་པ་ཆོས་གྲགས་རྒྱ་མཚོས་ཀྱི་གསེར་བྱ་བྲལ་བ་དགེ་འདུན་རྒྱལ་མཚན་ཟེར་ཡ་དེ་ཁོང་གི་རོགས་པ་ལ་ཡང་བཏང་གནང་བྱས། ཨ་ནི་ཁོ་རང་གཉིས་མཉམ་དུ་ཡང་བཅུད་ལེན་གྱི་པའི་ཉམས་ལེན་གནང་བྱས། གནམ་མཚོ་ལ་ཡང་ཕེབས། བྱང་གནམ་མཚོ་ཡོད་རེད་པ། བྱང་གནམ་མཚོ་ཟེར་ཡ་ཅིག་ཡོད་རེད་པ། ད་སྐད་གྲགས་ཆེན་པོ་ཅིག་བྱང་གནམ་མཚོ་ལ་ཡང་ཕེབས་བྱས། དེ་ལ་ཡང་ལོ་ལྔ་སྒྲུབ་པ་བསྐྱོན། དེ་ནས་མོན་ལ་ཡང་ཕེབས། མོན་དོམ་ཚང་། མོན་དོམ་ཚང་ཟེར་ཡ་དེ། ད་མོན་དེ་གཅིག་དེ་དེང་སང་གཅིག་དེ་རྒྱ་གར་གྱི་ཕྱོགས་རུ་ཆགས་འདུག་མི་འདུག་ད་གང་ལྟར་གཅིག་རྒྱ་གར་གྱི་ཕྱོགས་གཅིག་དང་དེ་རྒྱ་ནག་གི་ཕྱོགས་གཅིག་གཉིས་ཆགས་འདུག་བ། དེ་ནས་ད་ཕལ་ཆེར་དེ་མོན་དོམ་ཚང་དེ་རྒྱ་ནག་གི་ཕྱོགས་དུ་ཡོད་ས་རེད། བྱས་ཙང་མོན་དོམ་ཚང་དང་། ད་ག་ནང་བཞིན་གྱི་གྲོ་བོ་ལུང་དང་། ད་ག་ནང་བཞིན་གྱི་ཟངས་ཕུག་དང་ཡ་ལ་ཤམ་ཕུག་དེ་ཚོ་ལ་ཡ་ཨ་ནི་ལོ་རེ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 ་བྱས་བྱས་ཨ་ནི་ད་གང་ལྟར་སྒྲུབ་པ་བསྐྱོན་ནས། དེ་ནས་ད་ཁོང་དགུང་ལོ་40་བཞེས་པའི་སྐབས་ལ་ཡ་ད་ང་བོད་ཀྱི་ཅིག་གནས་དེ་ཚོ་ལ་ནི་ད་ག་ལ་གང་འཚམ་ར་བུ་སྒྲུབ་པ་ར་བུ་ཅིག་ཕེབས་སོང་། ད་རྒྱ་གར་ལ་ཡ་ཕྱིན་བྱས་ནུབ་ཕྱོགས་ཨུ་རྒྱན་གྱི་ཡུལ་ལ་ཡ་འགྲོ་དགོས་འདུག་བསམ་དགོངས་པ་རེད། ད་ཨུ་རྒྱན་ཡུལ་ཟེར་ཡ་དེ་དེང་སང་ཅིག་པ་ཀི་སི་ཐན་གྱི་ཕྱོགས་དུ་བ་ཅིག་ལ་ཡོད་པའི་སྐད་ཆ་བཤད་ཀྱི་འདུག་བ། གུ་རུ་རིན་པོ་ཆེ་གི་ད་འཁྲུངས་ས་ཟེར་མ་རེད། གུ་རུ་རིན་པོ་ཆེ་འཁྲུངས་ས་དེ་རེད། ད་དེ་ལ་ཕེབས་དགོས་དགོངས་འདུག་བ། ཡིན་ན་ཡང་ད་ཁོང་གི་གྲོགས་པོ་དེ་འགྲོ་ཡོང་མི་ཡོང་དགོངས་བྱས། ཁོ་ལ་ཡང་ཉམས་ཚོད་ལེན་ཡག་ཆེད་ལ་ཡང་ཆེད་དུ། དེ་ནས་ཁོང་ལ་ཡང་ད་ང་རང་གཉིས་ང་ད་བྱང་ཤམ་བྷ་ལ་ལ་ཡང་འགྲོ་སྙིང་འདོད་ཀྱི་འདུག་བྱས་ཙང་ཁྱོད་རང་འགྲོ་གི་ཡིན་པས་བྱས་བྱས་བཀའ་འདྲི་གནང་རེད། གནང་དུས་ཙང་། དེ་ནས་གསེར་བྱ་བྲལ་བ་ཁོ་ཧ་རབ་ཅིག་ལས་བྱས། རྩེད་མོ་མ་བྱེད་ཨ། རྩེད་མོ་མ་བྱེད་ཨ། གྲུབ་ཆེན་མི་ལུང་གུ་རུ་དང་གྲུབ་ཆེན་ཨུ་རྒྱན་པ་དེ་ཚོ་འགྲོ་མི་ཐུབ་པའི་ས་ཆ་ལ་ང་ཚོ་ག་པར་འགྲོ་ཐུབ་རེད། དེ་ལས་ཁྱོད་རང་ལ་ཡང་གདེང་ཚོད་ཆེན་པོ་དེ་ག་ཚོད་ཡོད་པ་ཡིན་པས་ན། ཨ་ནི་ནུབ་ཕྱོགས་ཨུ་རྒྱན་གྱི་ཡུལ་ལ་སོགས་པ་ལ་ཡང་འགྲོ་ཨེ་ཐུབ་ཅིག་བལྟ་ན་དགའ་འོང་ཞེས་བྱས་དེ་འདྲས་ཞུས་ཡིན་པ་རེད། དེ་འདྲས་ཡིན་དུས་ད་ཁོ་རང་ཉིད་དེ་ཁོང་གི་འདོད་པ་འགྲུབ་པ་རེད་བ། དེ་ནི་འདོད་པ་འགྲུབ་ཡོང་དུས་ཙང་ན་ད་ངའི་རོགས་པ་དེ་འགྲོ་འདོད་འདུག་དགོངས་བྱས། ཨ་ནི་ཁོ་རང་གཉིས་ཨུ་རྒྱན་ཡུལ་ལ་ཡང་འགྲོ་ཡ་བྱས། གྲ་སྒྲིག་ཆ་ཚང་བྱས་ཚར་དུས་ཙང་ནས་ཨ་ནི་ཁོང་གི་གྲོགས་པོ་ཆོས་གྲོགས་གསེར་བྱ་བྲལ་བ་ཟེར་ཡ་དེ་ཨ་ནི་དགོངས་པ་རྫོགས་ཡིན་པ་རེད། དགོངས་པ་རྫོགས་དུས་ཙང་ནས་ད་དེའི་གི་རྐྱེན་རུ་བྱས་བྱས་དེ་ཁོ་རང་གི་ཡང་བསྐྱར་ཐུགས་བསམ་རུ་བཞེས་བྱས། འོ་ད་དངོས་གནས་ཅིག་བླ་མ་སངས་རྒྱས་ལས་ལྷག་པ་ཅིག་ང་རང་གི་ད་ལྟ་བླ་མ་སངས་རྒྱས་ལས་ལྷག་པ། དེ་ལས་ལྷག་པའི་གི་ཅིག་ནུབ་ཕྱོགས་ཨུ་རྒྱན་གྱི་ཡུལ་ཟེར་ཡ་ཅིག་དང་། ཡང་ན་ད་དེ་རྡོ་རྗེ་ཕག་མོ་ཟེར་ཡ་དེ་འདྲ་ཅིག་མཇལ་ཁར་འགྲོ་ཟེར་ཡ་ཅིག་ག་པར་ཡོད་རེད། ག་རེ་ཟེར། ཨུ་རྒྱན་གྱི་ཡུལ་ལ་རྡོ་རྗེ་ཕག་མོ་བཞུགས་བསྡད་ཡོད་རེད་བྱས་བྱས་ཡོངས་གྲགས་ལ་བཤད་ཡོད་རེད་པ། དེ་སྔོན་མ་དེ་གྲུབ་ཆེན་ཨུ་རྒྱན་པ་ཨུ་རྒྱན་གྱི་ཡུལ་ལ་ཕེབས་པའི་སྐབས་ལ་ཡ་ཨ་ནི་རྡོ་རྗེ་ཕག་མོ་སྨད་འཚོང་མའི་རྣམ་པ་དེ་འདྲ་ཅིག་ཡོད་པ་བྱས་བྱས། ཨ་ནི་ད་དེ་ཞལ་མཇལ་བ་རེད་ཟེར་གི་སྐད་ཆ་ཡོད་རེད་པ། བྱས་ཙང་ད་ཡོངས་གྲགས་ལ་ཡ་ཅིག་ཨུ་རྒྱན་ཡུལ་ལ་ཕྱིན་པ་ཡིན་ན་ཨ་ནི་རྡོ་རྗེ་ཕག་མོ་ཞལ་མཇལ་གི་རེད་ཟེར་བ་དེ་འདྲ་ཅིག་གི་ད་གང་ལྟར་གྲུབ་ཆེན་ཚོས་ཀྱི་དེ་འདྲ་ཅིག་གསུངས་གནང་ཡོད་ཟེར་བ། ཡིན་ན་ང་ཚོ་དེང་སང་ཡང་དུ་བ་ས་ཆ་དུ་བ་མ་འགྲོ་མ་གཏོགས་རྡོ་རྗེ་ཕག་མོ་ཞིག་ལ་ཞལ་མཇལ་མི་ཡོང་ད། ཡང་དེ་ཅིག་དངོས་གནས་ཁ་ཆེའི་མི་རྒྱ་བོ་དེ་འདྲས་ཀྱིས་ཡང་ཏག་ཏག་བཟོ་ཡོང་ད། དེ་འདྲ་ཡིན་དུས་ཙང་ནས་ཡང་དེ་ཚོ་ཡང་ང་ཚོ་ད་ཨུ་རྒྱན་ཡུལ་ལ་ཡང་ད་གནས་སྐབས་ད་ཐག་རིང་པོ་ནས་གསོལ་འདེབས་བྱེད་ཡ་མ་གཏོགས་ཅིག་ད་ལྟ་གནས་སྐབས་འགྲོ་ཡ་ལ་ཡང་ད་ཉེན་ཁ་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ད་ཁོང་དགོངས་པ་རྫོགས། དེ་ནི་ད་ནང་བཞིན་དེ་ག་པར་ཡོད་རེད་དེ། ཨ་ནི་ངའི་གྲོགས་པོ་དེ་ཡང་ཨ་ནི་ད་འདི་འདྲ་བྱས་བྱས་ཨ་ནི་ཅིག་འགྲོ་གི་ཨུ་རྒྱན་ཡུལ་ལ་འགྲོ་གི་ཡིན་བྱས་བྱས་ཨ་ནི་ད་དགོངས་པ་རྫོགས་ཤོར་སོང་། དེ་འདྲ་ཡིན་དུས་ད་ནི་སྐྱིད་སྡུག་ཐམས་ཅད་ཀརྨ་པས་མཁྱེན་དགོངས་ནས་ཨ་ནི་ཨུ་རྒྱན་གྱི་ཡུལ་ལ་འགྲོ་ཡག་གི་མཚམས་བཞག་གནང་ཡིན་པ། ད་དེ་ནས་རྨི་ལམ། དེ་ནས་ཁོང་གི་གཟིམ་ལམ་ནང་ལོགས་ལ་ཡ། དེ་ནས་མི་ཅིག་བྱུང་ནས་དེ་གིས་ཨ་ནི་ཁྱོད་རང་གི་རྩ་བའི་མའམ། ད་རྩ་བའི་མ་ཟེར་ན་ད་ཁོ་རང་གི་ཡུམ་ཟེར་དགོས་རེད་པ། ཡུམ་ལ་ཡ་ཨ་ནི་ཁྱོད་རང་ལྟ་ག་ཕྱིན་བྱས་ཨ་ནི་ཆོས་འབྲེལ་རུ་བྱེད་ཀྱི་མིན་པས་ཟེར་བྱས། དེ་འདྲས་ཀྱི་གཟིམ་ལམ་རུ་བྱུང་ཡིན་པ་རེད། དེ་གཟིམ་ལམ་བྱུང་པ་དེ་ལ་བརྟེན་ནས་ཨ་ནི་ཁོང་ཡུམ་མཇལ་འདོད་ཆེན་པོ་རུ་བྱུང་བྱས་ཨ་ནི་རྗེ་བདུན་པ་ལ་ཡང་སྙན་སེང་ཞུས། ཨ་ནི་རྗེ་ཆོས་གྲགས་རྒྱ་མཚོ་ཡིན་པ་ནི་ཨ་ནི་ཐུགས་མཉེས་པོ་གནང་བྱས་འོ་ད་དེ་ད་ག་ནང་བཞིན་གྱིས་ཅེས་གསུངས། དེ་འདྲ་ཡིན་དུས་ད་ཁོང་ཕ་ཡུལ་ལ་མར་ཕེབས་རེད། ཁོང་ཕ་ཡུལ་ཕེབས་དུས་ཙ་ན་ཨ་ནི་ལམ་ཁ་ལ་ཡ་འདུག་དགོངས་པ་གཏད་དུས་ཙ་ན་ད་ཁོང་གི་ཡུམ་དེ་དགོངས་པ་རྫོགས་ཚར་འདུག་དགོངས་པ་རྫོགས་ཚར་བ་ཡིན་པ་དང་། དགོངས་པ་རྫོགས་ནས་ཅིག་སྔགས་སྐྱེས་ཀྱི་མཁའ་འགྲོ་མ་དེ་འདྲ་ཅིག་ལ་ཡང་གྱུར་བསྡད་པ་ཅིག་མཁྱེན་བྱས། དེ་མཁྱེན་པ་ཙམ་དུ་མ་ཟད་པའི་ཁོང་གི་གཟིགས་སྣང་ལ་ཡང་ཨ་ནི་ཡུམ་སྔགས་སྐྱེས་ཀྱི་མཁའ་འགྲོ་མ་དེ་གིས་ཨ་ད་ང་ད་ལྟ་ས་སྤྱོད་ཀྱི་གནས་ལ་ཡང་བསྡད་ཡོད། འདི་ནས་མཁའ་སྤྱོད་ཀྱི་གནས་ལ་ཡང་འགྲོ་དགོས་བསམ་གྱི་འདུག་བྱས་ཙང་དེ་འགྲོ་བར་བྱེད་པ་ལ་ཡང་ཨ་ནི་འཁོར་ལོ་བདེ་མཆོག་གི་དབང་ཅིག་བསྐུར་དགོས་འདུག་དེ་ཁྱེད་རང་གིས་བསྐུར་རོགས་གྱིས་ཟེར་དེ་འདྲས་ཀྱི་ཉམས་སྣང་བྱུང་བྱས། ཨ་ནི་ཁོ་རང་གིས་ཏིང་ངེ་འཛིན་གྱི་སྒོ་ནས་དམིགས་པ་བསྒོམ་བྱས་ཨ་ནི་ཏིང་ངེ་འཛིན་གྱི་སྒོ་ནས་དབང་བསྐུར་མཛད་པ་ཡིན་པ་རེད། ད་ཡིན་ན་ཡང་སྐབས་དེ་དུས་ཙ་ན་ཁོ་རང་གི་ཕ་ཡུལ་འདན་མའི་ལུང་པ་ལ་ཡ་དམག་འཁྲུག་ཆེན་པོ་བྱུང་ནས། འདན་མ་དང་ཨ་ཁྲོ་ཟེར་ཡ་དེ་འཁྲུག་པ་ཤོར་ནས། དེ་འཁྲུག་པ་ཤོར་ནས་ཨ་ནི་སངས་རྒྱས་མཉན་པའི་གི་སྐུ་མཆེད་ཅིག་གིས་ཨ་ཁྲོ་དེ་ཚོས་བསད་པ་ཡིན་པ་རེད། དེ་བསད་ནས་བསད་པ་ཙམ་དུ་མ་ཟད་པའི་གི་ཨ་ནི་སངས་རྒྱས་དེ་གི་སྐུ་མཆེད་དེ་ད་སྐུ་མཆེད་བསད་སོང་། ད་སངས་རྒྱས་མཉན་པ་ཟེར་གི་བོད་ལ་ཡ་ཨ་ནི་དེ་གི་སྤུན་ཀྱག་ཅིག་བྱ་བྲལ་ཅིག་ཡོད་རེད་ཟེར་གི་འདུག་དེ་མར་ལོག་ཡོང་གི་ཡོད་ས་རེད་ཟེར་ཡ་གི་སྐད་ཆ་དེ་ཁོ་ཚོས་གོ་ནས། ཨ་ནི་ལམ་སང་སངས་རྒྱས་མཉན་པ་བསད་ག་བཏང་། མི་ཁ་ཤས་ཀྱིས་སངས་རྒྱས་མཉན་པ་བསད་ག་བཏང་། སངས་རྒྱས་མཉན་པ་བསད་ག་ཡོང་དུས་ཙ་ནས། ཁོ་ཚོས་ད་སངས་རྒྱས་མཉན་པ་ག་པར་འདུག་འཚོལ་འཚོལ་འཚོལ་ནས་མཐའ་མ་མཐའ་མ་དེ་ལ་ཡ་བྲག་ཕུག་ཅིག་གི་ནང་ལོགས་ལ་ཡ་སངས་རྒྱས་མཉན་པ་ཁོང་འོག་ལ་ཡ་རྩྭ་སྐམ་པོ་རུ་དེ་འདྲ་ཁ་ཤས་ཅིག་མར་བཏིང་། དེའི་སྒང་ལ་ཡ་དེ་ནས་བཞུགས་ནས་སྐུ་ཤ་ནི་དཔེ་སྐམ་པོ་ཞེ་པོ་ཅིག་བྱས། དེ་ནས་ན་བཟའ་དེ་ཚོ་ནི་ཨ་ནི་རས་ཀྱི་གཟན་དཔེ་ཅིག་ག་རེ་ཟེར་ད་ཅིག་རྩབ་རས་ཟེར་གོ་མ་རེད་པས་ད། དཔེ་རས་ཐོ་ཅིག་རས་སོང་བ་དེ་འདྲ་ཅིག་མཆོད་བསྡད་པ་ཅིག་མཐོང་ཡོང་དུས་ཙ་ནས། ད་ག་རང་ལ་ཡ་དཔེ་ཞེ་སྡང་དེ་ཚོ་ཞི་ནས་ཨ་ནི་དད་པ་དབང་མེད་དུ་སྐྱེས་པ་རེད། ད་འདི་འདྲས་ཀྱི་དཔེ་ཅིག་བླ་མ་ཉམས་ལེན་པ་འདི་འདྲས་ཅིག་འདུག་ཨ་བསམ་ནས་ད་ལམ་སང་ཞེ་སྡང་དང་དེ་ཚོ་ཞི་བྱས་ཨ་ནི་ད་དད་པ་སྐྱེས་པ་ཡིན་པ་རེད། ད་དད་པ་སྐྱེས་ནས་ད་དེ་ནས་ཁོ་རང་ཚོས་ད་ཨ་ཁྲོ་དང་འདན་མ་གི་འདན་མའི་ལུང་པ་དེ་གཉིས་གཉིས་ཀ་གིས་ཨ་ནི་ཁོང་གདན་འདྲེན་ཞུས་བྱས་ད་ང་ཚོ་ཅིག་འཁྲུག་པ་འདུམ་རོགས་བྱེད་བྱས་བྱས་ཞུས་པ་རེད། དེ་ཡིན་ན་ཡང་ད་དེ་ལ་ཡང་ཁོང་ཡང་དེ་འདྲས་ཀྱི་དཔེ་འཇིག་རྟེན་གྱི་ཅིག་ཡང་དེ་འདྲས་ཀྱི་ཅིག་བྱ་བ་དེ་འདྲས་གནང་ཡག་ལ་ཡང་ཐུགས་མ་མཉེས་པ་བྱས་བྱས་ཨ་ནི་མུ་མཐུད་ནས་དབེན་པ་བསྟེན་ཡག་གི་ཐུགས་འདོད་ཡོད་པ་ཡིན་པ་རེད། ཡིན་ན་ཡང་སྐབས་དེ་དུས་ཙ་ནས་རྗེ་ཆོས་གྲགས་རྒྱ་མཚོའི་གི་ཨ་ནི་ཕྱག་བྲིས་ཅིག་ཕེབས་བྱས། དེའི་ནང་ལོགས་ལ་ཨ་ནི་ཁྱོད་རང་ད་དགོངས་པ་བཞེས་དགོས་རེད། འགྲོ་དོན་མཛད་དགོས་རེད་ཟེར་ཡག་གི་ཕྱག་བྲིས་ཅིག་ཕེབས་ཡིན་པ་རེད། དེ་ཕྱག་བྲིས་ཕེབས་དུས་ཙ་ནས་ད་ཁོང་གི་དགོངས་པ་ལ་ང་ལ་ནི་དེ་འདྲས་ཅིག་དགོངས་པ་བཞེས་ཡག་དང་འགྲོ་དོན་བྱེད་ཡག་གི་ཡོན་ཏན་རྩ་བ་ཉིད་ནས་མེད། ཡིན་ནའང་འདི་འདྲས་པའི་བཀའ་གནང་དགོས་ཡག་གཅིག་བྱས་ན་ངའི་གི་ད་ཅིག་ག་རེ་ཟེར་ཅིག་ཆོས་ག་རེ་ཟེར་ཅིག་ཉམས་ལེན་ཡག་པོ་བྱེད་ཀྱི་འདུག་དང་མི་འདུག་དེ་འདྲས་ཀྱི་པའི་ཉམས་ཚོད་འདྲ་པོ་ལ་ཡང་བརྟག་དཔྱད་འདྲ་པོ་གནང་དེ་འདྲས་ཀྱི་ཆེད་དུ་ཡིན་གྱི་རེད་དགོངས་ནས། ད་ངས་རྩ་ནས་བྱེད་ཐུབ་ས་མ་རེད་བྱས་བྱས་ཡར་ཞུ་དུས་ཙ་ནས་ཡང་བསྐྱར་བཀའ་ཡིག་ཕེབས་བྱས། ཨ་ནི་བྱེད་དགོས་རེད་བྱས་བྱས་བཀའ་གནང་ཡོང་དུས་ཙ་ནས་ཨ་ནི་ད་བླ་མའི་བཀའ་ཟེར་ཡ་དེ་མཆོག་གི་དངོས་གྲུབ་ཟེར་ན་ཡང་བླ་མའི་བཀའ་སྒྲུབ་ཡ་ད་རང་ལས་ལྷག་པ་ཅིག་མི་འདུག་དགོངས་ནས། དེ་ནས་ཁོ་རང་ཕ་ཡུལ་ཕར་ཕེབས། འདན་མ་དང་ཨ་ཁྲོའི་གི་ད་སྔོན་མ་འཁྲུག་པ་ཡོད་པ་དེ་ཚོ་ཚང་མ་ལ་མེད་པ་བྱས། ཨ་ནི་ཁོ་རང་སངས་རྒྱས་མཉན་པ་དགུང་ལོ་43་བཞེས་པའི་སྐབས་ལ་ཡ་ཨུ་རྒྱན་རི་ཁྲོད་ཟེར་ཡ་དེ་ལ་ཡ་དགོན་པ་གསར་པ་བཞེངས། དེ་ནས་སྔོན་མ་ཁོ་རང་གི་སྐུ་མཆེད་བཀྲོངས་མཁན་མེད་པ་བཟོ་མཁན་དེ་ཚོ་ལ་ཡིན་པ་ཡིན་ན་ཅིག་ཕྱག་རྒྱ་ཆེན་པོ་ལ་སོགས་པའི་ཁྲིད་གནང་། ཨ་ནི་ས་ཆ་གནང་། རྟ་གནང་། རྟ་དང་ནོར་ལ་སོགས་པའི་གི་སྦྱིན་པ་མང་པོ་གནང་བྱས། ཨ་ཁོ་རང་ཚོ་ཡིན་པ་ཡིན་ན་དངོས་གནས་དྲང་གནས་ཅིག་བླ་མ་འདི་ཅིག་ག་རེ་ཟེར་དགྲ་གཉེན་ཕྱོགས་རིས་མེད་པ་ཡག་པོ་ཞེ་པོ་ཅིག་འདུག་བསམ་ནས་དད་པ་ཆེན་པོ་སྐྱེས་པ། དད་པ་ཆེན་པོ་སྐྱེས། དེ་ནས་ཁོང་གིས་དགོན་པ་བཞེངས་པ་ཙམ་དུ་མ་ཟད་པའི་དགོན་པ་དེའི་ནང་ལོགས་ལ་ཡང་མ་ཅིག་ཆོས་ཀྱི་ཁྲིད་དེ་ཚོ་གནང་བྱས་སློབ་མ་ཡིན་ན་ཡང་མང་པོ་ཞེ་དྲག་བྱུང་ཡིན། དེ་ནས་ད་ཁོང་འདན་མའི་ལུང་པ་ལ་ཡང་མཛད་འཕྲིན་རྒྱས་པོ་ཆགས་པ་ཡིན་པ་ཡིན་དུས་ཙང་ནས་དེའི་རྒྱུ་མཚན་ལ་བརྟེན་ནས་ད་ཆོས་བརྒྱུད་གཞན་དག་གི་སྡེ་དགོན་ སྔོན་མ་འདན་མའི་ལུང་པ་ནང་ལ་ཡོད་པ་དེ་ཚོ་ཏོག་ཙམ་ཕྲག་དོག་སྐྱེས་ནས། ད་ཁོའི་གི་ད་པའི་འདན་མའི་ལུང་པ་ཐམས་ཅད་བཀའ་བརྒྱུད་པ་བཟོ་འགྲོ་གི་འདུག་བསམ་ནས། དེ་ནས་ཁོ་ཚོ་ཚང་མ་དེ་ནས་པའི་མཚོན་ཆ་ཐོགས་ནས། ད་སངས་རྒྱས་གཉིས་པའི་སྒང་ལ་ཡར་ཤོར་ཡོང་རེད། ཤོར་ཡོང་དུས་ཙང་ནས་ཨ་ནི་ཡུལ་མི་དེ་ཚོས་ཀྱིས་ད་ཅིག་ཏོག་ཙམ་དེ་འདྲས་མ་བྱེད་བྱས་བྱས་ཁོ་ཚོས་བཀག་ནས། ཏོག་ཙམ་ཅིག་མཚམས་བཞག་ཐུབ་ཙམ་ཅིག་བྱུང་བ་རེད། ཡིན་ན་ཡང་དེའི་རྗེས་སུ་ད་རྩོད་པ་ཆེན་པོ་དེ་ཁོ་མུ་མཐུད་ནས་ཅིག་རྩོད་པ་འདྲ་པོ་ཅིག་བྱུང་བསྡད་པ་རེད། དེའི་རྒྱུ་མཚན་ལ་བརྟེན་ནས་ད་སངས་རྒྱས་གཉན་པའི་གི་དགོན་པ་དེའི་ནང་གི་དགེ་འདུན་པ་ཕལ་ཆེར་ད་རི་ཁྲོད་དུ་བ་བཞུགས་བསྡད་མ་གཏོགས་ཅིག་གི་ད་དགོན་པའི་ནང་ལ་ཞེ་དྲག་བཞུགས་ཀྱི་ཡོད་ས་མ་རེད། དེ་ནས་རྒྱུན་རིང་པོ་མ་ཐོགས་པར་ས་ཡོམ་ཆེན་པོ་ཅིག་བྱུང་བྱས། སྔོན་མ་ཁོང་ལ་མི་དགའ་བའི་གི་ཅིག་སྡེ་དང་དགོན་པ་དེ་ཚོའི་གི་ཁང་པ་དང་། ཨ་ནི་མི་མང་པོ་ཞེ་པོ་ཅིག་ཤི་ཡིན་པ་རེད། སངས་རྒྱས་གཉན་པ་ཁོ་རང་བཞུགས་སའི་གི་རི་ཁྲོད་དེ་ཡང་ཨ་ནི་ཞིག་ནས། སྐབས་དེ་དུས་ཙང་ནས་ཨ་ནི་ཁོང་གི་ཚ་བོ་གཉིས་ཡོད་རེད། ད་ཚ་བོ་དཔེ་ཅིག་དངོས་གནས་དྲང་གནས་ཡག་པོ་གཉིས་ཡོད་ས་རེད། དེ་གཉིས་ཤི་སོང་རེད། ཡིན་ན་ཡང་སྐབས་དེ་དུས་ཙང་ད་ཁང་པ་ཚང་མ་ཞིག་ཚར་རེད། ཁང་པ་ཐོག་ཚད་གསུམ་བཞི་ཡོད་རེད། ཁང་པ་རྦད་དེ་ཞིག་བྱས་ཨ་ནི་གྱང་རོ་འདུག་གྱང་རོ་འདུག་བྱས་བྱས་ད་གར་ཤོར་བ་ད་ཅིག་ལྷག་དེ་དུས་ཙང་ནས། སངས་རྒྱས་གཉན་པ་གྱང་གཅིག་གི་སྒང་ལ་ཡ། གྱང་གཅིག་གི་རྩེ་ལ་ཡ་བཞུགས་བསྡད་ཡོད་རེད། དེ་བཞུགས་བསྡད་པ་དེ་མི་ཚོས་མཐོང་ཡོང་དུས་ཙང་འོ་ད་ཁོང་པའི་གནམ་ལ་འཕུར་སོང་རེད་ལབ་བྱས། གྲུབ་ཐོབ་རེད། དཔེ་མེད་རེད་བྱས་བྱས་དེ་ནས་བཟུང་སྟེ་གཉན་པ་གྲུབ་ཐོབ་བྱས་བྱས་མིང་ཐོགས་པ་རེད། ད་གནམ་ལ་འཕུར་སོང་ཡིན་མིན་ཧ་མ་གོ། ད་གང་ལྟར་མཛད་པ་ཆེན་པོ་བྱུང་ཡོད་ཟེར། ད་ཁང་པ་རྦད་དེ་རྡིབ་སོང་རེད་བ། ཡིན་ན་ཁོང་པའི་གྱང་རོའི་སྒང་དེ་ལ་ལྷག་བསྡད་ཡིན་ཟེར་བ། དེ་ནས་ཡིན་ད་ཁོང་གནམ་ལ་འཕུར་སོང་རེད་ལབ་ནས་ད་གྲུབ་ཐོབ་རེད་བྱས་བྱས་ག་ད་གཉན་པ་གྲུབ་ཐོབ་བྱས་བྱས་ག་ད་མཚན་བཏགས་རོགས་དེ་འདྲ་བྱུང་ཡིན་པ་རེད། དེ་ནས་དགོན་པ་དེ་ད་ཕལ་ཆེར་ས་ཡོམ་གྱིས་ཕལ་ཆེར་ད་ཞིག་ཚར་དུས་ཙང་ནས་དེ་ནས་ཁོང་གི་དགོན་པ་དེ་སྤོས་བྱས་བྱང་ཆུབ་གླིང་ཟེར་ཡག་གི་དགོན་པ་ཅིག་མར་ཀླུང་ལ་མར་རིའི་གཤམ་ལ་མར་སྤོས་བྱས་ཨ་ནི་བྱང་ཆུབ་གླིང་ཟེར་ཡག་གི་དགོན་པ་གསར་པ་ཅིག་བཏགས་གནང་ཡིན། ད་ག་ནང་བཞིན་སྐབས་དེ་ལུང་པ་དེ་ལ་ཡོད་པའི་སྔོན་མ་ཅིག་ཁོང་ལ་མི་དགའ་མཁན་དེ་ཚོ་ལ་ཡིན་པས་ནས་ཁོ་རང་ཚོ་ཅིག་མཐུན་པོ་རུ་ཆགས་བྱས་ཨ་ནི་ཕྱིས་སུ་བར་དུ་ལ་ཡ་དེ་ནི་ག་རེ་ཞུ་ཅིག་འདན་མའི་གི་ལུང་པའི་གི་ནང་གི་ད་ཆོས་བརྒྱུད་ཚང་མ་ལོ་ཅིག་མཐུན་པོ་འཆམ་པོ་ཞེ་དྲག་བྱུང་བ་རེད། དེ་འདྲའི་ལོ་རྒྱུས་ཡོད་པ་ཡིན་པ་རེད། ད་དེའི་རྗེས་ལ་ཡང་རྗེ་བདུན་པ་ཆོས་གྲགས་རྒྱ་མཚོས་ཀྱིས་ཡང་བསྐྱར་བཀའ་ཤོག་ཅིག་གནང་བྱས་ད་ཁྱོད་རང་འདི་ལ་མ་སྡོད། ད་མདོ་ཁམས་སྟོད་སྨད་ཚང་མ་ལ་ཕྱིན་བྱས་འབུལ་སྡུད་བྱས་ནས་སློང་མོ་བྱས་པ་རེད། ད་དེང་སང་རེ་ཅིག་མ་སོང་ན་ད་ག་རེ་ཞུ་བ་ཅིག་མ་ཅིག་ཌོ་ནེ་ཤན་ཟེར་མ་རེད་པས། ཞལ་འདེབས་སློང་གར་འགྲོ་གི་རེད་གསུངས་པ་རེད། འདི་གསུངས་པ་ཡིན་དུས་ཙང་ནི་ཁོང་ལུང་པ་མང་པོ་ལ་ཡང་ཕེབས། ཅིག་ལུང་པ་ཁ་ཤས་ལ་ཡང་ཅིག་དགོན་པ་དེ་འདྲའི་མ་ཉམས་བསྡད་པ་དེ་ཚོ་ཉམས་གསོ་མཛད། མང་ཚོགས་ལ་ཡིན་པས་ན་ཡང་ཅིག་དགེ་བའི་སྐུལ་མ་རྒྱ་ཆེན་པོ་གནང་། ད་ནང་བཞིན་རྗེ་བདུན་པ་ཆོས་གྲགས་རྒྱ་མཚོ་ལ་ད་འབུལ་བ་ཅིག་འབུམ་འབུལ་དང་ཁྲི་འབུལ་དང་སྟོང་འབུལ་ལ་སོགས་པ་ད་དེ་འདྲས་ཀྱི་ཅིག་འབུལ་བ་མང་པོ་ཕུལ། དེ་འདྲས་མཛད་ཡིན་པ་རེད། ལྷག་པར་དུ་རྗེ་བརྒྱད་པ་མི་བསྐྱོད་རྡོ་རྗེ་གིས་བླ་མ་མཛད་ནས། དབང་ལུང་མན་ངག་ལ་སོགས་པ་ཁོ་རང་ལ་ཡོད་ཚད་ཐམས་ཅད་དེ་ཨ་ནི་རྗེ་བརྒྱད་པ་མི་བསྐྱོད་རྡོ་རྗེ་ལ་ཕུལ། ཕུལ་ནས་ད་ཐ་མ་དགུང་ལོ་65བཞེས་པའི་སྐབས་ལ་ཡ། ཨ་ནི་ད་ཤི་སོང་ན་ཡང་ད་ཁྱད་པར་མེད། ང་རང་གིས་དེ་ནི་བྱེད་དགོས་ཡ་ཐམས་ཅད་ནས་བྱས་པ་ཡིན། བསམ་པ་ཐམས་ཅད་རྫོགས་པ་ཡིན་གསུངས་ནས་ཨ་ནི་ཀརྨ་དགོན་པ་ལ་ཡ་ད་དགོངས་པ་རྫོགས་པ་ཡིན་པ་རེད། ད་སྤྱིར་བཏང་ཁོང་ལ་ཡང་ཅིག་སློབ་མ་མང་པོ་བྱུང་བ་རེད། ད་ཁོ་རང་སློབ་མ་མང་པོ་བྱུང་བ་རེད། དེ་ཡིན་ན་ཡང་ཅིག་དངོས་གནས་དྲང་གནས་བྱས་ན་ཁོང་གི་ད་ཅིག་ཉམས་ལེན་དང་ཁོང་གི་ཅིག་མཚན་སྙན་གྲགས་དེ་ལ་བལྟས་པ་ཡིན་ན་དངོས་གནས་དྲང་གནས་བྱས་ན་ད་སློབ་མ་མང་པོ་ཅིག་འབྱུང་དགོས་ཡ་རུ་ཡོད་རེད། དེ་ཡིན་པ་ཡིན་ན་ཡང་ད་ཁོང་གིས་ང་རང་ལ་འབྱུང་ཡག་གི་སློབ་མ་ཐམས་ཅད་རྗེ་མི་བསྐྱོད་རྡོ་རྗེ་གི་སློབ་མ་ལ་ཡང་འགྱུར་བ་ཤོག་བྱས་བྱས་དེ་འདྲས་ཀྱི་སྨོན་ལམ་བཏབ། རྟེན་འབྲེལ་འགྲིག་པ་ཡིན་པ་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་སངས་རྒྱས་མཉན་པ་ཁོ་རང་ལ་ཡང་ཅིག་འབྱུང་འོས་པའི་སློབ་མ་མང་པོ་ཅིག་བྱུང་ཡོད་མ་རེད། དེ་འདྲས་གསུངས་ཡིན་པ་རེད། ད་དེ་གི་ཅིག་སངས་རྒྱས་མཉན་པའི་རྣམ་ཐར་མདོར་བསྡུས་རུ་ཅིག་ཞུས་པའི་སྐད་ཆ་འདུག་ཟིན་ད། ད་སངས་རྒྱས་མཉན་པ་དེ་མི་བསྐྱོད་རྡོ་རྗེ་གི་བླ་མ་ལ་ཡང་ག་འདྲས་བསྟེན་པ་རེད། ཞུས་པ་ཡིན་པས་ན། ཀརྨ་པ་མི་བསྐྱོད་རྡོ་རྗེ་དེ་ཀརྨ་པ་ལ་ཡང་ངོས་འཛིན་མ་བྱས་གོང་ལ་ཡང་དགུང་ལོ་4ཙམ་ལ་ཡང་ཕེབས་པའི་སྐབས་ལ་ཡང་། རྗེ་གོང་མ་ཆོས་གྲགས་རྒྱ་མཚོ་གི་ལྕམ་སྲིང་ དབོན་མོ་དགའ་བ་ཟེར་ཡ་ཅིག་ཡོད་རེད། དེ་གིས་ཨ་ནི་ཁོང་ལ་ཡ་ད་ཁྱོད་རང་གི་བླ་མ་སུ་ཡིན་པ། སྐུ་ཚེ་འདི་གི་བླ་མ་སུ་ཡིན་པ། མ་འོངས་པའི་བླ་མ་སུ་ཡིན་པ་ཞེས་བཀའ་འདྲི་ཞུ་དུས་ཙང་ནས། ཨོ་ང་ཡི་བླ་མ་འདན་མ་གྲུབ་ཐོབ་ཡིན་བྱས་བྱས། དེ་དུས་ནས་དེ་འདྲ་གསུངས་པ་རེད། དེ་ནང་བཞིན་བྱས་བྱས་ད་གང་ལྟར་ཁོང་གི་སྐུ་ཚེ་དེ་ལ་ཡ་བླ་མ་ཐམས་ཅད་ཀྱི་ནང་ནས་རྩ་ཆེ་ཤོས་དད་པ་ཆེ་ཤོས་དེ་སངས་རྒྱས་མཉན་པ་ཡིན་པ་རེད། དེ་ཡང་སངས་རྒྱས་མཉན་པ་ཐོག་མར་མཇལ་ཡག་གི་དུས་ཚོད་དེ་ག་རེ་ག་དུས་རེད་ཟེར་ན། མི་བསྐྱོད་རྡོ་རྗེ་དགུང་ལོ་9་བཞེས་པའི་སྐབས་ལ་ཡ། དེ་ནས་སྐབས་དེ་དུས་ཙང་ནས་སངས་རྒྱས་མཉན་པ་དང་བདུད་མོ་བཀྲ་ཤིས་འོད་ཟེར་གཉིས་ཨ་ནི་སྒར་དུ་ཕེབས་བྱས་མི་བསྐྱོད་རྡོ་རྗེ་ཞལ་མཇལ་གར་ཕེབས་ཡིན་པ་རེད། འོ་ད་དེ་དུས་ཙང་ནས་ཐོག་མར་མཇལ་བ་ཡིན་གསུངས་པ་རེད། ད་བདུད་མོ་བཀྲ་ཤིས་འོད་ཟེར་ཟེར་ཡ་དེ་ད་ངས་རྗེས་ལ་ཡ་སང་ཉིན་ཞུ་ཆོག་གི་རེད་པ། ད་དེ་ག་རེ་ཡིན་པ་དེ་དེ་རིང་འདི་ཞུ་མི་དགོས་བྱས། སྐབས་དེ་དུས་ཙང་ནས་མི་བསྐྱོད་རྡོ་རྗེ་གིས་བླ་མ་རྣམ་པ་གཉིས་ཞལ་མཇལ་མ་ཐག་ནས་ཨ་ནི་ཁོ་རང་དཔེ་བླ་མ་དེ་གཉིས་ལ་ཡ་ཅིག་དད་པ་ཟེར་ན་འདྲ་འདུག་མོས་པ་ཆེན་པོ་རུ་བྱུང་བྱས། འོ་ད་བླ་མ་འདི་འདྲ་བ་ཅིག་གི་རྗེས་སུ་འཛིན་རོགས་བྱས་ན་གང་དྲག་དགོངས་ནས་དེ་འདྲས་ཡོད་པའི་ཅིག་གསོལ་འདེབས་དང་སྨོན་ལམ་བཏབ་གནང་ཡིན་པ་རེད། ད་གསོལ་འདེབས་དང་སྨོན་ལམ་བཏབ་ཟེར་དུས་ཙང་ད་དེ་དུས་ཅིག་གསོལ་བ་སྨོན་ལམ་བཏབ་ཡག་རེད་མ་གཏོགས་ཅིག་གི་ལམ་སང་ལམ་སང་ཅིག་བླ་མ་ལ་བསྟེན་ཡག་གི་གོ་སྐབས་འདྲ་པོ་ཅིག་མ་བྱུང་ཡིན་པ་འདྲ། ག་རེ་ཟེར་ན་སྐབས་དེ་དུས་ཙང་ད་སྒར་པའི་གི་མི་དེ་ཚོ་བཀའ་བཙན་པོ་རུ་བྱས། མི་བསྐྱོད་རྡོ་རྗེ་ལ་དབང་ཆ་ཞེ་དྲག་མེད་པ་ཡིན་དུས་ཙང་ནས་ཨ་ནི་ཁོང་གི་ཐུགས་ལ་གང་འདོད་པ་དེ་གནང་ཡག་གི་དེ་རང་དབང་འདྲ་པོ་དེ་མ་བྱུང་ཡིན་པ་རེད། ད་སྤྱི་བཏང་གི་དབང་དུ་བྱས་པ་ཡིན་ན། མི་བསྐྱོད་རྡོ་རྗེ་གི་བླ་མའི་གི་འོས་བབ་ཆེ་ཤོས་ཟེར་ན་འདྲ་འདུག་སྐབས་དེ་དུས་དངོས་གནས་དྲང་གནས་ཀྱི་བླ་མ་ཆགས་དགོས་ཡག་འདྲ་པོ་དེ་སུ་རེད་ཟེར་ན། ཞྭ་དམར་བཞི་པ་ཆོས་ཀྱི་གྲགས་པ་རེད། ཡིན་ན་ཡང་སྐབས་དེ་དུས་ཙང་ནས་མི་བསྐྱོད་རྡོ་རྗེ་དེ་ཁམས་ལ་བཞུགས་ཡོད་པ་བྱས། ཞྭ་དམར་རིན་པོ་ཆེ་དེ་དབུས་གཙང་ལ་བཞུགས་ཡོད་པ་ཡིན་པ་ཡིན་དུས་ཙང་ནས་ཕྱོགས་གཅིག་ནས་ས་ཐག་རིང་པོ་ཡོད་པ་བྱས། དེའི་སྒང་ལ་ད་དུང་ད་ཁ་སང་ཞུས་པ་ནང་བཞིན་གྱི་སྒར་པའི་གི་མི་དེ་ཚོས་ཀྱི་ཞྭ་དམར་རིན་པོ་ཆེ་ལ་ཡང་ཏོག་ཙེ་མཐོང་སྟངས་སྡུག་ཅག་འདྲ་པོ་ཡོད་པ་ཡིན་དུས་ཙང་ནས་དེ་འདྲས་ལ་སོགས་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཞྭ་དམར་རིན་པོ་ཆེ་དང་ཁོ་ན་གཉིས་མཇལ་འཕྲད་གནང་མ་ཐུབ་པ་རེད། ཡིན་ན་ཡང་ཞྭ་དམར་རིན་པོ་ཆེ་གིས་གསུང་ཅིག་བསྐུར་ནས་ཕྱག་འདྲ་པོ་ཅིག་བསྐུར་བྱས། འོ་ད་སྒར་པའི་གི་བླ་མ་དབུས་དང་ཁམས་ཀྱི་ནང་ལ་ཡོད་པ་ཐམས་ཅད་ཀྱི་ནང་ལོགས་ནས་སྤྲུལ་སྐུ་རིན་པོ་ཆེ་གི་ཡོངས་འཛིན་གྱི་འོས་བབ་ཆེ་ཤོས་འདྲ་པོ་དེ་ད་རྒྱལ་ཚབ་སྤྲུལ་སྐུ་རེད། ཡིན་པ་ཡིན་ན་དེ་ནི་དགོངས་པ་རྫོགས་ཚར་རེད། དེ་ནས་དེ་མ་ཡིན་པའི་ཅིག་རྗེ་གོང་མའི་གི་ཞལ་སློབ་སྐྱ་སེར་རྟོགས་ལྡན་ལ་སོགས་པ་མང་པོ་ཡོད་རེད། དེ་ཚོ་ཚང་མ་ནི་དགོངས་པ་རྫོགས་ཚར་རེད། དེ་འདྲ་ཡིན་དུས་ཙང་ད་བླ་མའི་གི་འོས་བབ་ཆེ་ཤོས་དེ་འདན་མ་གྲུབ་ཐོབ་རེད་བྱས་བྱས་དེ་འདྲས་ཀྱི་ཕྱག་བསྐུར། དེ་འདྲས་ཀྱི་ཕྱག་བྲིས་གནང་ཡིན་པ་རེད། དེ་བཞིན་དུ་རྗེ་ཆོས་གྲགས་རྒྱ་མཚོའི་ཞལ་ཆེམས་ཕྱག་བྲིས་ཀྱི་ནང་ལོགས་ལ་ཡང་མ་འོངས་པའི་གི་ཡང་སྲིད་ཀྱི་ཡོངས་འཛིན་སུ་འོས་ཀྱི་ཡོད་མེད་ཟེར་དེ་འདྲས་ཀྱི་ཐོ་འདྲ་པོ་ཅིག་བྲིས་གནང་ཡོད་ས་རེད། དེའི་ནང་ལོགས་ལ་སྐྱབས་རྗེ་རྟོགས་ལྡན་ལ་སོགས་པ་མང་པོ་ཅིག་ཡོད་ས་རེད་དེ། ད་དེའི་ནང་ལོགས་ནས་སངས་རྒྱས་མཉན་པ་དེ་ཨ་ནི་ཡག་ཤོས་ཡིན་གསུང་ཡག་འདྲ་པོ་དེ་འདྲ་ཅིག་གི་ཞལ་ཆེམས་ཕྱག་བྲིས་ཅིག་ཡོད་པ་ཡིན་པ་རེད། འོ་ད་དེ་ཚོའི་གི་རྒྱུ་མཚན་ལ་བརྟེན་ནས་ད་མཐའ་མ་དེ་ལ་ཡང་ཅིག་སངས་རྒྱས་མཉན་པ་སྒར་དུ་གདན་འདྲེན་ཞུ་ཐུབ་པ་འདྲ་པོ་ཅིག་བྱུང་ཡིན་ས་རེད། ད་འོ་ན་སངས་རྒྱས་མཉན་པ་འདི་མི་བསྐྱོད་རྡོ་རྗེ་གིས་དུས་ཡུན་རིང་ཐུང་ག་ཚོད་ཅིག་བླ་མ་བསྟེན་པ་རེད་ཟེར་ལབ་པ་ཡིན་ན། དུས་ཚོད་རིང་པོ་ཞེ་དྲག་བསྟེན་ཡོད་མ་རེད། བླ་མ་བསྟེན་ཡག་གི་དུས་ཚོད་རིང་པོ་ཞེ་དྲག་ཡོད་མ་རེད། ག་རེ་ཟེར་ན། མི་བསྐྱོད་རྡོ་རྗེ་དགུང་ལོ་10་པ། བྱི་བ་ལོ་གི་ཟླ་བ་11་པ་ནས་ཡོས་ལོ་ཟླ་བ་2་པའི་ཚེས་པ་29འི་བར་དུ་བླ་མ་བསྟེན་པ་རེད། དེ་འདྲ་ཡིན་དུས་ཙང་ནས་ད་དེའི་ནང་ལོགས་ནས་ཟླ་བ་བཞི་བླ་མ་བསྟེན། ཟླ་བ་བཞི་བསྟེན་ཡག་གི་དུས་ཚོད་མ་བྱུང་རེད་མ་གཏོགས་གཞན་ཁྱོན་བསྡོམས་ལོ་ངོ་བཞིའི་རིང་ལ་ཡ་བླ་མ་བསྟེན་པ་རེད། ལོ་ཧྲིལ་པོ་བརྩིས་པ་ཡིན་ན་ལོ་གཉིས་མ་གཏོགས་ཕྱིན་ཡོད་མ་རེད། འོ་ད་དེ་འདྲས་ཀྱི་དུས་ཚོད་ཐུང་ཐུང་ཅིག་མ་གཏོགས་ཕྱིན་མི་འདུག་དུས་ཚོད་ཐུང་ཐུང་ཅིག་ལོ་ཧྲིལ་པོ་བརྩིས་པ་ཡིན་ན་ལོ་གཉིས་མ་གཏོགས་ཕྱིན་ཡོད་མ་རེད། དེའི་ནང་ལོགས་ལ་ཨ་ནི་སངས་རྒྱས་མཉན་པ་དེ་བླ་མ་བསྟེན་ཡག་གི་དུས་ཚོད་རུ་དེ་དེ་མ་གཏོགས་ཡོད་མ་རེད། ཡིན་ན་ཡང་ད་ང་ཚོས་འདུག་སེ་བསམ་བཏང་ད། ལོ་གཉིས་ཀྱི་ནང་བླ་མ་བསྟེན་ཏེ་དེའི་བར་དུ་ལ་དེ་དབང་དང་མན་ངག་དེ་ཚོ་ག་འདྲས་གནང་དགོས་རེད། དེ་དུས་ཚོད་ཀྱི་འདང་ས་མ་རེད་བསམ་བསམ་རོགས་ཅིག་དྲན་གྱི་འདུག་ཨ། ང་ཚོར་བྱས་ན། ད་དེང་སང་རེ་ཡིན་ན་ད་དང་པོ་སྔོན་ལ་ཞོགས་པའི་ག་རེ་ཞོགས་ཇ་ཟ་དུས་ཚོད། ཉིན་གུང་དེ་ནི་ག་རེ་ཟ་ལན་ཆི་ཟ་དུས་ཚོད་ཟ་མ་རེད། ཁ་ལག་ཟ་དུས་ཚོད། དེ་ནས་ཡང་ང་ཚོ་རྒྱ་གར་དེ་ཚོ་ལ་དེ་ཆུ་ཚོད་ག་རེ་ཁ་ལག་ཟས་ཟེར་དུས་གཉིད་ཁུག་ཡག་དུས་ཚོད། དེ་ནས་ཡང་ཆུ་ཚོད་3་པ་4་པ་དེ་བ་ལ་ཡང་དེ་ག་རེ་དགོང་དག་ཇ་འཐུང་ཡག་གི་དུས་ཚོད། དེ་ནས་ཡང་དེ་གི་དགོང་དག་ཆུ་ཚོད་5་པ་6་པ་སླེབས་དུས་དགོང་དག་ཁ་ལག་ཟ་ཡག་དུས་ཚོད་ཟེར། ད་མང་པོ་ཞེ་པོ་ཅིག་ཡོད་དུས་ཙང་ནས། ད་དེ་འདྲའི་གི་དུས་ཚོད་མང་པོ་ཞེ་པོ་ཅིག་ཡོད་པ་ཡིན་དུས་ཙང་ང་ཚོའི་ད་ལྟའི་གི་གནས་སྟངས་ཐོག་ནས་བསམ་བློ་བཏང་དུས་ཙང་ད་ལོ་2་ཀྱི་ནང་ད་དབང་ལུང་མན་ངག་ཐམས་ཅད་གསན་ད་ག་འདྲ་རེ་ཅིག་ཡིན་ན་བསམ་བསམ་རེ་ཅིག་ཡིན་ན་ཡང་། རྣམ་ཐར་དངོས་ལ་ལྟ་ཡོང་དུས་ཙང་ནས། དུས་ཚོད་དང་མཐུན་མཐུན་རེད་དེ། ཡིན་ན་ཡང་བླ་མ་བསྟེན་སྟངས་དེ་དཔེ་ཁོང་གིས་དཔེ་ག་རེ་ཞུ་རེད། དུས་ཚོད་རྩ་བ་ཉིད་ནས་འཕྲོ་བརླག་བཏང་ནས་བཏང་ཡོང་། དེ་ག་འདྲ་རེད་ཟེར་ལབ་ན། མི་བསྐྱོད་རྡོ་རྗེ་གིས་སངས་རྒྱས་མཉན་པའི་སྐུ་མདུན་ལ་ཡང་བླ་མ་བསྟེན་དུས་ཙང་ནས་ཞོགས་པས་ནམ་ལངས་པ་ནས་བཟུང་དགོང་མོ་ས་མ་རུབ་བར་ལ་ཡང་ཨ་ནི་སངས་རྒྱས་མཉན་པའི་སྐུ་མདུན་ལ་བཞུགས་དེ་རེད། ཉིན་གུང་གི་གསོལ་ཚིགས་དེ་ཚོ་ཡིན་ན་ད་ག་རང་ལ་མཆོད་པ་མ་གཏོགས་པའི་ཡང་གསོལ་ཚིགས་བཞེས་ག་ཕར་ཕེབས་དེ་འདྲའི་ལུགས་སྲོལ་ཡོད་མ་རེད། ད་འོ་ན་ཆོས་ག་རེ་གསན་པ་རེད་ཟེར་ལབ་པ་ཡིན་ན། མི་བསྐྱོད་རྡོ་རྗེ་ཁོ་རང་གི་རང་རྣམ་ནང་ལོགས་ལ་ག་རེ་གསུངས་ཡོད་རེད་ཟེར་ན། དེ་ཡང་ཇོ་བོ་སྨྲི་ཏི་ཛྙཱ་ནའི་སྤྲུལ་སྐུ་སངས་རྒྱས་མཉན་པ་གྲུབ་ཐོབ་ཀྱི་ཞབས་དྲུང་དུ་གཏུགས་ཏེ། དགེ་ཚུལ་གྱི་སྡོམ་པ་ནོད་ཅིང་དམ་ཚིག་བསྲུང་དགོས་ལ་སོགས་པའི་བྱ་རྒྱུད་ཀྱི་དབང་བྱིན་རླབས། ཕྱག་ན་རྡོ་རྗེ་དབང་བསྐུར་བ་ལ་སོགས་པ་སྤྱོད་རྒྱུད་ཀྱི་དབང་བྱིན་རླབས། རྡོ་རྗེ་དབྱིངས་ཀྱི་དབང་ཕྱུག་ལ་སོགས་པ་རྣལ་འབྱོར་རྒྱུད་ཀྱི་དབང་བྱིན་རླབས། དེ་ནས་བཅོམ་ལྡན་འདས་དུས་ཀྱི་འཁོར་ལོ་ལ་སོགས་པ་རྣལ་འབྱོར་བླ་མེད་ཀྱི་དབང་བྱིན་རླབས། ཁྱད་པར་རིག་པ་རྩལ་གྱི་དབང་ལ་སོགས་པ་ཐེག་པ་དགུ་པའི་དབང་བྱིན་རླབས་ཏེ། མདོར་ན་གསར་རྙིང་གི་དབང་ཁྲིད་ལུང་བཤད། ཁྱད་པར་བོད་འདིར་བསྟན་པ་ཕྱི་དར་དུ་བྱུང་བའི་ས་བཀའ་བརྒྱུད་ཇོ་ཞལ་ཞི་གཅོད་ཞི་བྱེད་དག་སྣང་རྫོགས་ཆེན་སོགས་ཀྱི་གདམས་ངག་ཟབ་དགུར་གྲགས་པ་མང་དུ་ཉན་ནས། བདག་ཅག་གི་བསགས་སྦྱང་གི་ཡུལ་མཆོག་ཏུ་བཟུང་ནས། ཉིན་མཚན་ནམ་འདྲེན་ལ་ཟབ་ལམ་ཕྱག་རྒྱ་ཆེན་ཟབ་ལམ་རྡོ་རྗེ་རྣལ་འབྱོར་གྱི་སྒོ་ནས་དབང་བཞི་ཆག་མེད་དུ་ལེན་པ་འདི་ཡིན་ནོ་ཞེས་ད་གསུངས་ཡོད། ད་ག་འདྲ་བས་དེ་ག་རེ་ཞུ་བའི་ཅིག་གསང་སྔགས་གསར་རྙིང་གྲུབ་མཐའ་ཆེ་ཆུང་ཐམས་ཅད་ཀྱི་དབང་ལུང་མན་ངག་ཐམས་ཅད་གསན་པ་ཡིན་ཞེས་གསུངས་ཡོད་རེད་པ། ད་གང་ལྟར་ཕོན་ཆེན་པོ་ཞེ་པོ་ཅིག་གསན་པའི་གི་བཀའ་མོལ་ཡོད་རེད། དེ་དག་ཐམས་ཅད་གསན་པའི་སྐབས་སུ་ཡིན་པ་ཡིན་ན་ཡང་། སངས་རྒྱས་མཉན་པ་ལ་ཡང་བླ་མ། དངོས་གནས་དྲང་གནས་སངས་རྒྱས་མཉན་པ་ལྟ་བུའི་གི་བླ་མ་མཚན་ལྡན་འདི་འདྲ་ཅིག་མཇལ་ཡག་དཀའ་ལས་ཁག་པོ་རེད་དགོངས་པའི་གི་ད་དགོངས་པ་འདྲ་བོ་ཅིག་ཡོད་པ་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས། སྐུ་མདུན་ལ་ཡང་བསྡད་པའི་སྐབས་ལ་ཡང་ཅིག་ཉོན་མོངས་པ་དང་མ་གུས་པ་དང་བག་མེད་པའི་རྣམ་འགྱུར་རྩ་བ་ཉིད་ནས་མེད་པ་བྱེད་ཅིང་། ཅིག་བླ་མ་ལ་འདྲ་མཉམ་གྱི་བསམ་བློ་བཏང་ཡག་དང་། ཡང་ན་ཅིག་བླ་མ་དེ་སོ་སྐྱེ་ཐ་མལ་པ་ང་ཚོ་ཚང་མ་ང་ཚོ་གཅིག་པ་ཡིན་བསམ་བསམ་རོགས་དེ་འདྲས་ཀྱི་རྣམ་རྟོག་མ་ཤར་བ་གནང་བྱས། དགོང་མོ་མར་གཟིམ་པའི་སྐབས་ལ་ཡིན་པ་ཡིན་ན་ཡང་ཨ་ནི་ཉི་མའི་གུང་ལ་ཡང་ཨ་ནི་གྲུབ་ཆེན་རིན་པོ་ཆེ་གི་ཁོང་གི་མཛད་པ་ཅིག་ག་རེ་རྣམ་འགྱུར་ག་འདྲས་བསྟན་སོང་། ད་ག་ནང་བཞིན་བཀའ་ཆོས་ག་རེ་གནང་སོང་། དེ་འདྲས་ཀྱི་སྣང་བ་ཁོ་ན་ཤར་ནས་མར་གཟིམ་འགྲོ་གི་ཡོད་རེད། སྔ་དྲོ་པའི་སྐུ་མདུན་ལ་ཕེབས་པའི་སྐབས་ལ་ཡིན་ན་ཡང་། ད་དང་པོ་མཎྜལ་དང་ཡན་ལག་བདུན་པ་གསུངས། དེ་ནས་ཨ་ནི་གྲུབ་ཆེན་ཁོ་རང་ག་རེ་ཞུ་བ་ཞིག་ཕར་རྡོ་རྗེ་སེམས་དཔའི་ངོ་བོ་ལ་བསྒོམས་ནས་ཡིག་བརྒྱ་དེ་ཚོ་གསུངས། དེའི་རྗེས་ལ་ཡང་ཨ་ནི་བདེ་མཆོག་དང་རྣལ་འབྱོར་མའི་སྒོ་ནས་དབང་བཞི་དེ་ཚོ་ཨ་ནི་ག་རེ་ཞུ་བ་ད་ཅིག་ཡིད་ཀྱིས་བས་བླངས་ནས། དེ་ནས་བཀའ་ཆོས་ཞུ་ཡག་དེ་འདྲའི་གནང་གི་རེད་མ་གཏོགས་ལམ་སང་ཅིག་ཕ་གིར་བསྡད་ཚང་ལོང་མེད། ལམ་སང་ད་ཅིག་ག་རེ་ཞུ་བ་ཅིག་མགོ་ལ་ཡང་ཨོམ་དང་གཞུག་ལ་སོ་ཧ་རྩ་ནས་མེད་བསྡད་མཁན་དེ་འདྲ་བྱས་ནས་དེ་ནི་བས་ག་རེ་ཞུ་བ་ད་དེང་སང་ང་རང་ཚོ་ཅིག་ཆོས་ཞུ་ནང་བཞིན་དེ་འདྲ་ཅིག་མ་རེད། ད་ག་ནང་བཞིན་གྱི་བཀའ་ཆོས་གསུངས་པའི་སྐབས་ལ་ཡིན་ནའང་འདྲ། ཞལ་ལག་མཆོད་པའི་སྐབས་ལ་ཡིན་ནའང་འདྲ། ད་ག་ནང་བཞིན་ཡང་ཅིག་ཅི་འགྲོ་མི་འགྲོའི་བཀའ་མོལ་གནང་པའི་སྐབས་ལ་ཡིན་པ་ནའང་འདྲ། ག་དུས་ཡིན་པ་ཡིན་ནའང་ཨ་ནི་ཁོང་མི་བསྐྱོད་རྡོ་རྗེ་གི་ཐུགས་ལ་ཅིག་བྱང་ཆུབ་ཀྱི་སེམས་དང་མ་བྲལ་བའི་སྒོ་ནས་ཅིག་ག་རེ་ཞུ་བ་ཅིག་དེ་འདྲས་ཀྱི་ད་ཅིག་ཐུགས་ནན་ཏན་ཆེན་པོ་གནང་ཡག་དང་། ད་ག་ནང་བཞིན་གྱི་ད་ཅིག་སེམས་ཅན་མགོན་མེད་པ་སྐྱབས་མེད་པ་དེ་ཚོ་ལ་ཡང་ངས་ཕན་ཐོགས་པ་ཤོག་བསམ་པ་འདྲ་པོ་ཅིག་དང་། བསྟན་པ་སྤྱི་དང་ཁྱད་པར་དུ་སྒྲུབ་བརྒྱུད་ཀྱི་བསྟན་པ་དེ་ད་ཉམས་རྒུད་ཆེན་པོ་ཕྱིན་འདུག་དེ་འདྲ་ཡིན་དུས་ཙང་དེ་ཉམས་པ་གསོ་ཐུབ་པ་འདྲ་པོ་ཅིག་དང་། ཨ་ནི་ཅིག་བསྟན་པ་སྤྱི་དང་བྱེ་བྲག་ཐམས་ཅད་དར་ཡག་གི་སྨོན་ལམ་ཡང་ཡང་བསྣམས་ནས། ཡང་ཡང་གནང་ནས་ད་དེ་འདྲས་གནང་གི་ཡོད་རེད། ད་མདོར་ན། ཐོས་པའི་སྐབས་སུ་ཚིག་བློ་ལ་ཟིན་པ། བསམ་པའི་སྐབས་སུ་དོན་ངེས་པ། སྒོམ་པའི་སྐབས་ལ་མྱོང་བ་སྐྱེས་པ། དེ་འདྲས་ཅིག་ཡོང་ཡག་གི་འབད་རྩོལ་ནན་ཏན་མཛད་ནས། ད་གང་ལྟར་སངས་རྒྱས་མཉན་པའི་སྐུ་མདུན་ནས་ཆོས་ཞུ་བའི་སྐབས་ལ་ཡང་གང་ལྟར་དེ་ལ་ཡང་ཐུགས་ལ་མོས་པ་དང་སྤྲོ་བ་འདྲ་བོ། ཨིན་ཊ་རེ་སི་ཊི་ཟེར་བ་དང་ཨིན་ཇི་སྐད་ཨིན་ཊ་རེ་སི་ཊི་ཞེ་དྲག་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ཞོགས་པའི་སྔ་པོ་བཞེངས་ནས་བླ་མའི་སྐུ་མདུན་ལ་ད་ དཔེ་སྔ་སང་སང་བྱས་ནས་བྱོན་གྱི་རེད། དཔེ་ད་ལམ་སང་ཤོད་ད་ག་ཚོད་དེ་དུས་ཆུ་ཚོད་ཡོད་མ་རེད་བ། ཆུ་ཚོད་མེད་དུས་ཙང་ད་ཕལ་ཆེར་འགྲོ་ན་འགྲིག་གི་མེད་འགྲོ་དགོངས་དགོངས་དེ་འདྲས་ཀྱི་དཔེ་སྒུག་མི་ཐུབ་པ་འདྲ་པོ་དེ་འདྲས་གནང་གི་རེད། དེ་ནས་དགོང་མོ་ད་གསུང་ཆོས་གྲུབ་ཚར་བའི་རྗེས་ལ་ཡ་ཨ་ནི་ཕར་སོ་སོའི་གི་བཞུགས་ས་ལ་ཕར་བྱོན་རན་པའི་སྐབས་ལ་ཡ་ད་ག་རེ་དགོངས་ཀྱི་རེད་ཟེར་ན། ད་ང་དེ་ད་ལོ་ཆུང་ཆུང་རེད། ལོ་ཆུང་ཆུང་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ད་ནི་བླ་མ་རིན་པོ་ཆེ་ལ་ཞབས་ཕྱི་ཞུ་ཐུབ་ཀྱི་མི་འདུག་ཡིན་ན་ཡང་ད་ལོ་ཆེན་པོ་རུ་ཡིན་ན་ད་ཅིག་ཞབས་ཕྱི་རུ་ཞུ་ཐུབ་ས་རེད། མུ་མཐུད་ནས་ཨ་ནི་ཅིག་བླ་མའི་མདུན་ལ་དྲུང་ལ་ཡ་བསྡད་ཆོག་ས་རེད་དགོངས་དེ་འདྲས་ཀྱི་མིག་སྤྱན་མཆི་མས་གང་ནས་འབྲལ་མི་ཕོད་པ་ལྟ་བུ་དེ་འདྲས་ཀྱི་ཐོག་ནས་དཔེ་རང་གནས་སུ་འབྱོན་གྱི་ཡོད་རེད་མ་གཏོགས་ཅིག་ལམ་སང་གསུང་ཆོས་གྲུབ་པ་ད་ག་ལམ་སང་ཡར་ལངས་ད་དཔེ་འགྲིག་སོང་། ད་ཁུ་ད་དཔེ་ག་རེ་ཟེར་བ་ད་ཅིག་གུང་གསེང་ཡིན། ད་སྐྱིད་ཤང་ཡིན་བསམ་ནས་ཕེབས་འགྲོ་གི་ཡོད་མ་རེད། དེ་ནས་གཟིམ་པའི་སྐབས་ལ་ཡིན་ན་ཡང་བླ་མ་ག་པར་བཞུགས་ཡོད་ན་དེའི་ཕྱོགས་སུ་སྐུ་ངལ་བསྟན་ནས་གཟིམ་པ་མ་གཏོགས་པའི་གི་ཨ་ནི་ད་ག་ཟེ་ཅིག་ཁྱི་དང་པགས་པ་ཉལ་ཉལ་བྱས་ནས་དེ་འདྲས་གཟིམ་གི་མ་རེད། དེ་ནས་ཉི་མའི་གུང་ལ་ཡང་བླ་མའི་རྩ་ལ་བཞུགས་པའི་སྐབས་ལ་ཡང་སངས་རྒྱས་མཉན་པའི་གི་ཞབས་ཕྱི་དེ་ཚོ་ད་ཁོ་དུས་ཚོད་རིང་པོ་ཕྱིན་ཚར་དུས་ཡང་ཁོ་རང་ཚོ་མགོ་རུ་ཡིན་བྱས་བླ་མའི་སྐུ་མདུན་ལ་ཞེ་དྲག་བསྡད་ཀྱི་ཡོད་ས་མ་རེད་བ། དེ་འདྲ་ཡིན་དུས་ཞབས་ཕྱི་ཞུ་མཁན་དེ་འདྲ་ཡོད་ས་མ་རེད། དེ་འདྲ་ཡིན་དུས་ཙང་ནས་ད་མི་བསྐྱོད་རྡོ་རྗེ་དགུང་ལོ་ཆུང་ཆུང་རེད་བ། དེ་དུས་ད་དགུང་ལོ་10་11་ཅིག་རེད་བ། ད་ཁོང་གི་དཔེ་ཅིག་གང་ཐུབ་ཐུབ་ཀྱིས་དཔེ་ན་བཟའ་ཕུལ་ཡག་དང་ཕྱག་དཔེ་ཕུལ་ཡག་དང་སྐུ་ཁྲུས་གསོལ་ཡག་དང་ད་ནང་བཞིན་དེ་སངས་རྒྱས་མཉན་པ་ལ་དེ་ཡོད་རེད་ག་བསམ། ཞབས་ཀྱི་སྙུང་གཞི་ཡོད་རེད། མི་བསྐྱོད་རྡོ་རྗེ་ཐོག་མར་ཞལ་མཇལ་བའི་སྐབས་ལ་ཡ་ཕེབས་ཐུབ་ཀྱི་ཡོད་རེད། ཡིན་ནའི་རྗེས་མ་ཞལ་མཇལ་དུས་ཙང་ནས་ཕེབས་ཐུབ་ཀྱི་མི་འདུག་ཞབས་ལ་སྙུང་གཞི་ཡོད། འོ་དེ་སྙུང་གཞི་ཡོད་པ་ཡིན་དེ་ཚོ་ལ་ཡ་སྙུང་གཡོག་རྒྱུག་ཡག་ལ་སོགས་པ་མདོར་ན། ཁོ་རང་མི་བསྐྱོད་རྡོ་རྗེ་དགུང་ལོ་ཆུང་ཆུང་ཡིན་པ་ཡིན་ན་ཡང་ད་ཅིག་བླ་མ་ལ་ཡ་དཔེ་ཞབས་ཕྱི་ཞུས་བྱས་ཁོ་རང་གིས་གང་ཐུབ་ཐུབ་རུ་གནང་ནས་ད་མདོར་ན་ཅིག་བླ་མ་བསྟེན་ཚུལ་རིམ་གྲོ་སྒྲུབ་ཚུལ་དེ་ཚོ་ལ་ཡང་སངས་རྒྱས་མཉན་པ་ཁོ་རང་ཐུགས་ཤིན་ཏུ་མཉེས་ནས། དེ་ནི་ག་རེ་གསུངས་པ་རེད་ཟེར་ན། ད་སྐུ་མདུན་ཁྱེད་རང་ནི་ཨ་ནི་སངས་རྒྱས་མཆོག་གི་སྤྲུལ་སྐུ་རེད། དེ་འདྲ་ཡིན་དུས་ཙང་ད་ངས་ཀྱི་ཅིག་ཆོས་འབུལ་ཡག་འདི་ཚོ་ནི་དཔེ་ཚུལ་ཙམ་རེད་མ་གཏོགས་དངོས་གནས་བྱས་ན་དགོས་ཡག་གང་ཡང་ཡོད་མ་རེད། དེ་འདྲ་ཡིན་དུས་ད་ངས་ཀྱི་ཆོས་འདི་ཚོ་དཔེ་སྙན་ལ་གསན་ཙམ་གསན་པ་ཙམ་ཞིག་གིས་དེ་ནི་དེ་གི་འགྲིག་འགྲོ་གི་རེད། དེ་ནས་སྐུ་མདུན་ཁྱེད་རང་གི་དེ་རིང་ཁ་སང་གི་ཅིག་མཛད་པ་རྣམ་ཐར་འདི་ཚོ་དཔེ་མི་སྲིད་པའི་ད་ཆོས་དང་མཐུན་པ་དཔེ་ཡག་པོ་འདུག་ད་ག་ནང་བཞིན་གྱི་ངས་མར་ཕུལ་བཞག་པའི་ཆོས་དེ་ཚོ་ཡིན་པ་ཡིན་ན་ཡང་ད་ཅིག་བཀའ་བརྒྱུད་གོང་མ་རྣམས་ནས་མར་བརྒྱུད་ཡོང་བ་དེ་འདྲས་ཀྱི་ཆོས་ཡིན་དུས་ཙང་ནས། འདི་ཚོས་ཀྱི་ཅིག་སེམས་ཅན་ཐམས་ཅད་ལ་ཕན་ཐོགས་རྒྱ་ཆེན་པོ་ཡོང་ས་རེད། དེ་འདྲ་ཡིན་དུས་དེ་རིང་ཁ་སང་གི་མཛད་པ་རྣམ་ཐར་ག་རེ་གནང་གི་ཡོད་པ་ཡིན་ན་ཡང་དེ་མ་འོངས་པ་ལ་ཡང་དེ་ལྟ་བུ་ཅིག་གནང་རོགས་གྱིས་བྱས་བྱས་ད་གསོལ་འདེབས་ཞུས་པ་ཡིན་པ་རེད། དེ་འདྲ་ཡིན་དུས་ཙང་ད་དེ་འདྲ་བ་བྱས་ནས་ཅིག་མཚན་ལྡན་གྱི་བླ་མ་དེ་ཐུགས་དགྱེས་པ་ཡིན་དུས་ཙང་ཐུགས་དགྱེས་པའི་གི་མཐུ་ལ་བརྟེན་ནས། དེ་ནས་སྐུ་གསུང་ཐུགས་ཀྱི་བྱིན་རླབས་མ་ལུས་པ་ཅིག་གཅིག་ནས་གཅིག་ཏུ་འཕོ་ཡ་ཡོད་དེ་བ། ད་དེ་ག་རེ་ཟེར། པཎ་ཆེན་ནཱ་རོ་པའི་བརྒྱུད་པ་འདི་ཁྱད་ཆོས་ཡིན། ཁྱད་ཆོས་ཡིན་པ་རེད། པཎ་ཆེན་ནཱ་རོ་པའི་གི་ད་དངོས་གནས་བྱས་ན་པཎ་ཆེན་ནཱ་རོ་པ་དེ་ག་འདྲ་ཞིག་རེད་ཟེར་ན་ཁོང་པཎྜི་ཏ་སྐབས་དེ་དུས་སུ་རྒྱ་གར་ལ་ད་པཎྜི་ཏ་དེ་ནི་བི་ཀྲ་མ་ཤི་ལའི་ད་པཎྜི་ཏ་སྐད་གྲགས་ཆེ་ཤོས་རེད་ཅིག་རེད་འདུག་བ། ཡིན་ན་ཡང་ད་པཎྜི་ཏ་གི་ཡིན་པའི་གི་ཅིག་སྙན་པ་དང་གྲགས་པ་དེ་ཚོ་ཕར་དེ་ཚོ་ལ་མ་བརྩིས་པ་བྱས་བྱས་ཨ་ནི་དེ་ཏེ་ལོ་པ་ཟེར་སྤྲང་པོ་ཉ་གསོན་སྲེག་བྱས་བསྡད་མཁན་ཅིག་ལ་ཡ་ཨ་ནི་ཕྱག་འཚལ་ནས་བླ་མ་བསྟེན་པ་རེད་པ། ད་ནང་བཞིན་གྱི་ཨ་ནི་མར་པ་ལོ་ཙཱ་འདྲ་བ་ཅིག་ཡིན་པ་ཡིན་ན་འཆི་བ་སྲོག་ལ་མ་སྟེར་བ་བྱས་བྱས་རྒྱ་གར་ལ་ཕེབས་ནས་ཨ་ནི་ནཱ་རོ་པ་བླ་མ་བསྟེན་པ་རེད་པ། དེ་ནི་ད་ནང་བཞིན་གྱི་མི་ལ་རས་པ་འདྲ་བ་ཅིག་ཡིན་པ་ཡིན་ན་དེ་བཞིན་དུ་རེད། མི་ལ་རས་པ་འདི་ད་གང་ལྟར་མར་པས་ཀྱི་སྡུག་པོ་བཏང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 ་དངོས་གནས་དྲང་གནས་མི་ཚང་མས་ཀྱི་ད་མར་པ་སྨྱོ་ནས་དེ་ནས་ལ་སྟོད་ནས་ཡོང་མི་ཤུགས་ཆེན་པོ་དེ་དཔེ་བསད་བཞག་ས་རེད་ཟེར་དགོས་ཡག་གི་དེ་འདྲའི་གི་གནས་ཚུལ་བྱུང་བ་རེད་པ། ཡིན་ན་ཡང་ཁོང་ལོག་ལྟ་རྩ་བ་ནས་མ་སྐྱེ་བའི་བྱས་བྱས་བླ་མ་ལ་སངས་རྒྱས་དངོས་ཀྱི་འདུ་ཤེས་བཞག་པ་ཡིན་དུས་ཙང་དེའི་རྒྱུ་མཚན་དེ་ནི་རྗེ་བཙུན་མི་ལ་རས་པ་ཟེར་ཡག་ད་གང་ལྟར་ཅིག་བོད་གངས་ཅན་གྱི་ལྗོངས་ན་སྙན་པར་གྲགས་པ་དེ་བྱུང་བ་རེད་པ། དེ་འདྲ་ཡིན་དུས་དེའི་རྒྱུ་མཚན་ལ་བརྟེན་ནས། སངས་རྒྱས་དངོས་སུ་བླ་མ་ལ་སངས་རྒྱས་དངོས་སུ་མཐོང་ཡག་དེ་མོས་གུས་ཀྱི་གནད་ཟབ་མོ་ཡོད། དེ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ད་གང་ལྟར་ཅིག་བཀའ་བརྒྱུད་གོང་མའི་གི་བྱིན་རླབས་དེ་ཚོ་ཡིན་པ་ཡིན་ན་ཡང་ད་རྗེ་བཙུན་མི་བསྐྱོད་རྡོ་རྗེ་གི་ཐུགས་རྒྱུད་ལ་འཇུག་པ་དེ་འདྲ་བྱུང་སོང་། ད་མདོར་ན་ སངས་རྒྱས་མཉན་པ་དེ་བླ་མ་ལ་བསྟེན་པ་དེ་ལ་བརྟེན་ནས། ཨ་ནི་མི་བསྐྱོད་རྡོ་རྗེ་ཁོ་རང་ཅིག་ཆོས་ལ་ཡིད་ཆེས་རྙེད་ཡ། བླ་མ་ལ་དད་པ་སྐྱེ་ཡ། འཁོར་བ་ལ་ཞེན་པ་ལོག་ཡ། རང་དོན་ལས་གཞན་དོན་གཙོ་ཆེ་བ་བྱེད་ཡ་དེ་འདྲས་ཅིག་བྱུང་སོང་། དེ་དག་ཐམས་ཅད་ཨ་ནི་སངས་རྒྱས་མཉན་པའི་གི་སྐུ་དྲིན་ལ་བརྟེན་ནས་བྱུང་བ་ཡིན། དེ་ཡིན་པ་དེ་ཡང་ཨ་ནི་རྗེ་བཙུན་མི་བསྐྱོད་རྡོ་རྗེ་ཁོ་རང་གི་རྣམ་ཐར་ནང་ལོགས་ལ་གསུངས་ཡོད་རེད། ག་རེ་གསུངས་ཡོད་རེད་ཟེར་ན། དེས་ན་བདག་ལྟ་བུ་ཤེས་རྒྱུད་ལས་སུ་མི་རུང་ཞིང་། ཆོས་དང་གང་ཟག་ཐམས་ཅད་ལ་ལོག་རྟོག་དང་སྤྱོད་གཞི་ཁོ་ནས་དུས་འདའ་བ། ཡོན་ཏན་གྱི་གནས་གང་ལ་ཡང་མི་མཐོང་བ་འདི་ལྟ་བུ་ལགས། ད་ག་རེ་གསུངས་རེད་ཟེར་ན། དེ་གི་ད་ང་འདྲ་བོ་དངོས་གནས་དྲང་གནས་དཔེ་ཅིག་གཤིས་ཀ་གྱོང་པོ། ལྟ་བ་མཁྲེགས་པོ། ད་འདི་འདྲས་ཅིག་ཡིན། དཔེ་ད་བླ་མ་ག་འདྲས་ཅིག་མཐོང་ན་ཡང་འདྲ། མི་ག་འདྲས་ཅིག་མཐོང་ན་ཡང་འདྲ། དེ་ལ་དཔེ་བརྟག་དཔྱད་བྱེད་དགོས་མཁན། ད་འདི་འགྲིག་གི་མི་འདུག་ཕ་གི་འགྲིག་གི་མི་འདུག་ཅིག་ལབ་བསྡད་མཁན་དེ་འདྲས་ཅིག་གི་མི་ཅིག་ཡིན། ཡོན་ཏན་དེ་ཚོ་ཞེ་དྲག་མི་མཐོང་མཁན་དེ་འདྲས་ཅིག་གི་མི་ཅིག་ཡིན། དེ་འདྲས་ཅིག་གི་མི་ཅིག་ཡིན་དེ། ཡིན་ན་ཡང་ད་དེང་སང་ད་དེ་ལ་གསུང་རབ་ལ་དཔྱོད་པ་ཨེན་རེ་ཞུགས་པའི་བརྩོན་ཤེས་དང་ཚེ་འདི་ལ་སྙིང་པོ་མེད་པར་གོ་ནས་བས་མཐའ་རི་སུལ་དུ་ཚེ་འདི་པ་མ་གྲུབ་པའི་ངེས་འབྱུང་ཕྲ་མོ་དང་སེམས་ཅན་ཕ་མར་གོ་བའི་རྒྱས་འདེབས་ཙམ་ཤར་བ་འདི་ཀུན་ཀྱང་བདག་གི་བླ་མ་རྗེ་བཙུན་ཆེན་པོ་འདི་ཐུགས་རྗེ་ཁོ་ནའི་ནུས་པ་ཡིན་ཏེ་གསུངས་རེད། ད་དེ་ནས་ཡིན་དུས་ག་རེ་གསུངས་རེད་ཟེར་ན། ད་དེང་སང་ཏོག་ཙམ་ཅིག་རྒྱལ་བའི་གི་གསུང་རབ་ཀྱི་དོན་ལ་ཡང་ཏོག་ཙམ་ཅིག་རྣམ་དཔྱོད་ཀྱི་ཐོག་ནས་ཕར་དཔྱད་པ་བྱས་དཔྱད་པ་བྱས་ནས་དེ་ལ་ཡང་ཅིག་དཔེ་ཆ་ལྟ་ཡག་ལ་ཡང་བརྩོན་འགྲུས་ཡོད་བསྡད་པ་འདི་དང་། ཅིག་ཚེ་འདི་ལ་སྙིང་པོ་མེད་པ་གོ་ནས་ཅིག་དབེན་པའི་གི་གནས་དེ་ཚོ་ལ་ཡང་ད་ཅིག་སྒྲུབ་པ་འདྲ་བོ་བྱས་བྱས་ཏོག་ཙམ་ངེས་འབྱུང་ཏོག་ཙམ་འདྲ་བོ་ཅིག་སྐྱེས་བསྡད་པ་འདི་དང་། ཅིག་སེམས་ཅན་ཐམས་ཅད་ཕ་མ་ཡིན་པ་གི་དོན་སྤྱི་གོ་བ་འདྲ་བོ་ཤར་བསྡད་པ་འདི་ཐམས་ཅད་ཨ་ནི་བླ་མ་རྗེ་བཙུན་ཆེན་པོའི་གི་ཐུགས་རྗེ་ཁོ་ན་ལ་བརྟེན་ནས་བྱུང་བ་ཡིན། བདག་ལྟ་བུ་ཕྱིན་ཅི་ལོག་གི་བློ་ཅན་འདུལ་བའི་ནུས་པ་ལ་བརྟེན་ན་སྐལ་ལྡན་མཆོག་གི་སྤྱོད་ཡུལ་དུ་ཇི་ཙམ་དུ་སྣང་བརྗོད་པ་དང་བྲལ་བ་དེའི་ཕྱིར། དེང་སང་སྐྱེ་བོ་ཕལ་པ་དག་ཡོན་ཏན་ལ་ཡོན་ཏན་དུ་མ་ཤེས་པར་ཡོན་ཏན་དང་སྤྱོད་པ་རེ་ལ་འཁྲུལ་གྱིན་འདུག་པ། དེས་ན་ཡོན་ཏན་དང་མ་སྤྱོད་ཀྱང་རང་བབས་ཀྱི་རྣམ་ཐར་ལ་ཡང་གསུངས། ད་དེ་ག་རེ་གསུངས་རེད་ཟེར་ན། ང་ལྟ་བུ་ད་དཔེ་མི་ཅིག་ག་རེ་ཟེར་ཅིག་ཕྱིན་ཅི་ལོག་གི་བསམ་བློ་བཏང་མཁན་མི་སྡུག་ཅག་འདི་འདྲའི་ཅིག་ལ་ཡིན་པ་ཡིན་ན་ཡང་ཅིག་བླ་མ་འདི་གི་ཐུགས་རྗེ་བྱིན་རླབས་འདི་འདྲའི་འཇུག་ཡག་ཡོད་ན། སློབ་མ་སྐལ་པ་དང་ལྡན་པ་ཅིག་ཡིན་ན་དེ་ལ་ད་ཐུགས་རྗེ་བྱིན་རླབས་འཇུག་ཡག་ཡོད་དང་ཡོད། ད་ག་ཚད་འཇུག་གི་ཡོད་པའི་དེ་ང་ཚོས་ཤེས་ཐུབ་ཡག་མེད་པ་དེ་འདྲ་ཅིག་རེད་འདུག་ཡིན་ན་ཡང་དེང་སང་མི་མང་པོ་ཅིག་གིས་ཡོན་ཏན་ཡོད་མཁན་དེ་ལ་ཡོན་ཏན་ཡོད་པ་ཧ་མ་གོ་བྱས། ཡོན་ཏན་མེད་ན་ཡང་ཡོན་ཏན་ཡོད་མདོག་མདོག་བྱེད་མཁན་དེ་ཚོ་ལ་ཨ་ནི་དཔེ་སྐྱབས་སུ་མཆིའོ། ཐུགས་རྗེས་གཟིགས་བྱས་བྱས་ཨ་ནི་ད་དེ་ཚོ་ལ་ཡང་སྐྱབས་སུ་འགྲོ་གི་འདུག་དེ་ནས་བླ་མ་རྗེ་བཙུན་ཆེན་པོ་འདྲ་བོ་ཅིག་ཡིན་པ་ཡིན་ན། ཡོན་ཏན་མེད་པ་ལ་ཡོན་ཏན་ཡོད་མདོག་མདོག་བྱེད་ཀྱི་ཡོད་མ་རེད། ད་ག་ད་ཁོ་རང་གི་ཡོན་ཏན་དེ་མི་ལ་ངོམ་སོ་བའི་སྐྱོན་གྱི་ཡོད་མ་རེད། ཡིན་ན་ཡང་ཁོ་རང་གི་རང་བཞིན་ག་རེ་ཡིན་པ་ད་ག་རང་ཡོན་ཏན་ཆགས་བསྡད་ཡོད་རེད། དེ་ངོམ་སོ་རྒྱབ་དགོས་ཡག་གང་ཡང་ཡོད་མ་རེད། དེ་ནས་ཡིན་དུས་དེའི་རྒྱུ་མཚན་ལ་བརྟེན་ནས་སྐུ་ཚེ་མགོ་གཞུག་སྙོམས་པ་ཡིན། ད་སྐུ་ཚེ་དང་པོ་དང་ཚེ་སྟོད་ལ་ཡང་ག་རེ་གནང་པ་ཡིན་ན་ཡང་ཚེ་སྨད་ལ་དེ་ནང་བཞིན་མཇུག་འཁྱོངས་པ་དེ་འདྲས་ཀྱི་བླ་མ་ཅིག་ཡིན། དེ་ཡང་ཁོང་གིས་ག་རེ་གསུངས་ཟེར་ན། དགུང་ལོ་7ནས་མ་ཤི་གི་བར་དུ་ཞལ་དུ་ཆང་མི་རིག་རྡོ་དཀར་རང་ལ་ལོ་12བསྐྱལ། དགུང་ལོ་12ནས་བདག་ཞབས་ཕྱིར་མ་སླེབས་ཀྱི་རིང་ལ། དགུང་ལོ་62ཀྱི་བར་དུ་ཤམ་རུས་དང་གཟན་རུས་དང་ལྡིང་རུས་གཅིག་གི་སྐུ་ཚེ་རེ་ལ་བསྐྱལ་སོང་། ད་ག་རེ་གསུངས་རེད་ཟེར་ན། སངས་རྒྱས་མཉན་པ་དེ་དགུང་ལོ་7ནས་དགོངས་པ་མ་རྫོགས་ཀྱི་བར་ལ་ཡ་ཆང་རྩ་ནས་གསོལ་མྱོང་ཡོད་མ་རེད། ད་ནང་བཞིན་ལོ་12ཀྱི་རིང་ལ་ཡ་ཤ་མ་མཆོད་པར་བཞུགས་པ་རེད། ད་ཤ་མ་མཆོད་པ་ཟེར་ཡ་ད་སྐབས་དེ་དུས་ཙང་ནས་བོད་ལ་དཀའ་ལས་ཁག་པོ་ཞེ་པོ་རེད་བ། ད་དེང་སང་ཡང་བོད་ལ་ཡ་ད་ཅིག་ཤ་ཟ་མ་ཟ་དེ་འདྲའི་སྐོར་ལ་ཡ་ད་ཅིག་ག་རེ་ཟེར་རེད། ཅིག་དོན་དག་མེད་ས་ལ་ཡ་འཁྲུག་པ་ཞེ་པོ་ཅིག་བརྒྱབ་བསྡད་འདུག་བ། ལྷག་པར་དུ་ད་ལྟ་ཆོ་འཕྲུལ་དུས་ཆེན་ཡིན་དུས་ཕལ་ཆེར་འཁྲུག་པ་ཆེ་ཡོད་ཀྱི་རེད་བསམ་དྲན་གྱི་འདུག་ཉི་མ་རྟག་པར་རེ་ཞིག་གཅིག་གིས་ཟེར་ན་ཤ་ཟ་དགོས་རེད། གཅིག་གིས་ཟེར་ན་ཤ་ཟ་རྒྱུ་ཡོད་མ་རེད་ལབ་བྱས། དེ་ནས་ཅིག་ག་རེ་ཟེར་རེད། ད་ཅིག་ཤ་ཟ་མ་ཐུབ། ཤ་སྤོང་ཐུབ་ཀྱི་མེད་ན་ཡང་ཤ་ཟ་དགོས་རེད་ཟེར་ན་དེ་ཅིག་ལན་པོ་རེ་ཞིག་གང་ཡང་མི་འདུག་བ། ཡིན་གཅིག་མིན་གཅིག་ཤ་ཟ་དགོས་རེད། ཤ་མ་ཟས་ན་ཨེ་ནས་ཅིག་ག་རེ་བདུད་ལྷས་བྱིན་གྱི་བརྟུལ་ཞུགས་ཆགས་འགྲོ་གི་རེད་ཟེར་ཡ་རེད་པ། ད་དེ་འདྲའི་མང་པོ་བཤད་ཀྱི་འདུག་བ། ད་མ་གཞི་ཀརྨ་པ་མི་བསྐྱོད་རྡོ་རྗེ་གི་སྐབས་ལ་ཡང་ཤ་ཞེ་པོ་ཅིག་ག་རེ་ཟེར་བཀག་གནང་ཡིན་པ་རེད། ད་དེའི་ལོ་རྒྱུས་དེ་རྗེས་ལ་ངས་བཤད་ཆོག་ད་ཡིན་ན་འདིར་བཤད་མི་དགོས་བྱས། ད་དེ་ནས་སངས་རྒྱས་མཉན་པ་དེ་དགུང་ལོ་22་ནས། དེ་ནས་སངས་རྒྱས་ག་རེ་མི་བསྐྱོད་རྡོ་རྗེ་ཁོ་རང་མ་མཇལ་གྱི་བར་དུ་ལ་ཡང་ལོ་62་ཀྱི་བར་ལ་ཡང་ཤ་འདབ་ཧྲུལ་པ་གཅིག་གཟན་ཧྲུལ་པ་གཅིག་གདན་ཧྲུལ་པ་གཅིག་མ་གཏོགས་གཅིག་གི་ཡོད་མ་རེད། སྐུ་ཚེ་ཐམས་ཅད་རས་རྐྱང་གཅིག་ལ་བརྟེན་ནས་བསྐྱལ་བ་རེད། ད་ག་ནང་བཞིན་མི་ལོ་24་བར་དུ་ཕྱག་རྫས་ཨ་རུ་ར་གཅིག་མ་གཏོགས་པའི་གི་གཞན་ད་གང་བསྣམས་ཡག་ཡོད་མ་རེད། དེ་ནས་ཁོ་རང་དང་ཕར་བཞག་ནས། ཁོ་རང་གི་འཁྲིས་ལ་ཡོད་མཁན་གྱི་ཁྱི་ཚུན་ཆད་ལ་དེ་ནས་ཅིག་མཐོང་ཐོས་དོགས་གསུམ་ཡོད་པའི་གི་དངོས་ཤ་ཟེར་ན་འདྲ་འདུག་མཐོང་ཐོས་དོགས་གསུམ་ཡོད་པ་ང་ཚོ་རྣམ་གསུམ་དག་པའི་གི་ཤ་མ་གཏོགས་པའི་གི་མཐོང་ཐོས་དོགས་གསུམ་གྱི་སྒོ་ནས་རང་གི་ཆེད་དུ་བསྔོས་པའི་གི་ཤ་རྩ་བ་ཉིད་ནས་མཆོད་མྱོང་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ནས། ད་གང་ལྟར་བྱས་ནས་སངས་རྒྱས་མི་བསྐྱོད་རྡོ་རྗེ་ཁོ་རང་གི་པའི་སྐུ་ཚེ་ཐམས་ཅད་དེ་ཨ་ནི་ད་དམ་པའི་ཆོས་ཀྱི་ག་རེ་ཞུ་རེད་ཅིག་དམ་པའི་ཆོས་ཀྱི་མཛད་པ་དང་མཐུན་པ། སྐུ་ཚེ་ཁོ་རང་གདམས་ངག་ཆེན་པོ་རུ་ཅིག་བྱས་བྱས་ང་ཚོ་ལ་ཡ་ཨ་ནི་གསོལ་རས་གནང་ཡོད་རེད་ཞེས་དེ་འདྲ་གསུངས་ཡིན་པ་རེད། ད་དེ་འདྲ་མིན་དུས་ཙང་ད་མདོར་ན་ག་རེ་ཞུ་རེད་ཅིག་མི་བསྐྱོད་རྡོ་རྗེ་ལ་ཡང་མཚོན་པ་ཡིན་མིན་ན་སངས་རྒྱས་མཉན་པ་དེ་གི་ཅིག་ཤུགས་རྐྱེན་དེ་ཆེན་པོ་ཞེ་པོ་ཅིག་རེད་འདུག་བ། མི་བསྐྱོད་རྡོ་རྗེ་བྱས་བྱས་ད་ལྟ་ང་རང་ཚོའི་གི་ད་ཅིག་ཀརྨ་པ་སྐུ་ཕྲེང་རིམ་བྱོན་གྱི་ནང་ལོགས་ལ་ཡ་ཨ་ནི་ཅིག་གཞན་དང་མི་འདྲ་བའི་གི་ད་ཅིག་མཁྱེན་བརྩེ་ནུས་གསུམ་དང་ལྡན་པ་འདི་འདྲ་ཅིག་ཡོང་ཡ་འདི་གཙོ་བོ་ཅིག་མི་བསྐྱོད་རྡོ་རྗེ་ཁོ་རང་གི་ད་གང་ལྟར་འབད་རྩོལ་དང་ཁོ་རང་གི་ཅིག་ག་རེ་ཞུ་རེད་ཅིག་རྣམ་དཔྱོད་དང་ད་དེ་འདྲས་ཀྱི་སྟོབས་ལ་བརྟེན་ནས་བྱུང་བ་རེད་དེ། ཡང་དེ་ལ་ཡིན་པས་ན་མཐུན་རྐྱེན་དགེ་བའི་བཤེས་གཉེན་མེད་པ་ལ་ཨ་ནི་དེ་ཡོང་ང་ཡོད་མ་རེད་བ། ད་དགེ་བའི་བཤེས་གཉེན་མང་པོ་ཅིག་ཡོད་པའི་ནང་ལོགས་ནས་ཨ་ནི་ཁོ་རང་ལ་ཅིག་ཤུགས་རྐྱེན་ཆེ་ཤོས་ཟེར་ན་འདྲ་འདུག་བཀའ་དྲིན་ཆེ་ཤོས་ཟེར་ན་འདྲ་འདུག་ད་དེ་སངས་རྒྱས་མཉན་པ་གྲུབ་ཐོབ་དེ་ཡིན་པ་རེད། དེའི་བཀའ་དྲིན་ལ་བརྟེན་ནས་ཨ་ནི་རྗེ་བཙུན་མི་བསྐྱོད་རྡོ་རྗེ་ཟེར་ཡག་ཅིག་ག་རེ་ཞུ་རེད་ཅིག་མཚན་དང་དོན་མཐུན་པའི་གི་སྐྱེས་བུ་དམ་པ་དེ་འདྲ་ཅིག་བྱུང་ཡོད་པ་རེད། དེ་བྱོན་པ་ལ་བརྟེན་ནས་དུས་ད་ལྟའི་བར་དུ་ཡིན་པ་ཡིན་ན་ཡང་ང་རང་ཚོ་ཅིག་ཀརྨ་ཀམ་ཚང་ཙམ་དུ་མ་ཟད་པའི་གི་སྤྱིར་དྭགས་པོ་བཀའ་བརྒྱུད་ཡོངས་རྫོགས་ལ་ཡང་ད་གང་ལྟར་ཅིག་གྲུབ་མཐའ་གཞན་དག་དང་མཉམ་དུ་ཅིག་ཡང་མགོ་བཀྱགས་ནས་འགྲོ་ཡ་ཡོད་པ་ཅིག་དང་། ད་ག་ནང་བཞིན་གྱི་ད་ཅིག་གཞུང་ཆེན་པོའི་གི་བཤད་པ་དེ་ཚོ་ལ་ཡང་ང་ཚོའི་གི་བག་ཆགས་འཇོག་ཡ་ཡོད་པ་དེ་ཁོང་རྣམ་པ་ཚོའི་གི་ཐུགས་རྗེ་བཀའ་དྲིན་རིན་པོ་ཆེ་ཆགས་བསྡད་ཡོད་རེད་བསམ། ད་ཡི་རེད་རེད་པ། དེ་འདྲ་ཡིན་དུས་ཙང་ནས་ད་དེ་དེ་འདྲ་ཡིན་པའི་དུས་དེའི་རྒྱུ་མཚན་ལ་བརྟེན་ནས་ད་ང་རང་ཚོ་ཆུ་འཐུང་དུས་ཙང་ནས་ཆུ་འགོ་དྲན་དགོས་པ་ནང་བཞིན། ང་རང་ཚོ་ད་ལྟ་འདི་འདྲ་བའི་གི་ཨ་ནི་ཅིག་སྐལ་པ་བཟང་པོ་ལ་ལོངས་སྤྱོད་ཡ་ཡོད་པ་འདི་སུ་ཡི་བཀའ་དྲིན་ཡིན་པ། སུ་ལ་བརྟེན་ནས་བྱུང་བ་ཡིན་པ་དེ་ང་ཚོས་མ་བརྗེད་པ་བྱེད་དགོས་ཡ་དེ་གལ་ཆེན་པོ་རེད་པ། ང་ཚོ་བོད་པའི་ཁ་དཔེ་ལ་ག་རེ་ཡོད་རེད་ཟེར་ན། དེ་ནས་ཅིག་ཆུ་ཐོན་ཟམ་པ་ནང་བཞིན་བྱེད་རྒྱུ་ཡོད་མ་རེད། ག་རེ་ཟེར་ན། ཆུ་ཕ་རོལ་ལ་ཕར་སླེབས་ཟེར་དུས་ཟམ་པ་ཕར་བཤིག་བཞག་རྒྱུ་ཡོད་མ་རེད། ཆུ་ཕ་རོལ་ལ་སླེབས་ཡག་དེ་ཟམ་པའི་བཀའ་དྲིན་རེད། ད་ཁྱོད་རང་ཆུ་ཕ་རོལ་སླེབས་སོང་། ད་ཟམ་པ་དགོས་ཆེད་མི་འདུག་བསམ་ནས་ཕར་ཟམ་པ་གཏོར་བཞག་ན་འགྲིག་གི་མ་རེད། ཨོ་དེ་ནང་བཞིན་བྱས་ཙང་ང་ཚོ་ད་ལྟ་ཨོ་ཙི་རུ་ཆགས་བསྡད་དུས་ཙང་ནས་ད་ཡང་ཅིག་སོ་སོས་འཇོན་འདོད་ཡོད། སོ་སོས་ཕོ་བ་དེ་ཡོད་བསམ་བསམ་རོ་དེ་འདྲའི་བསམ་བློ་བཏང་ཡག་དེ་ད་ཕྱོགས་གཅིག་ནས་འགྲིག་གི་རེད། ཡིན་ན་ཡང་བརྒྱ་ཆ་100་ཐམ་པ་དེ་འདྲས་རེད་པས་ཟེར་ལབ་པ་ཡིན་ན་དེ་འདྲ་མ་རེད། ང་རང་ཚོ་ལ་ཡང་ད་ལྟ་འདི་འདྲས་ཀྱི་ཅིག་ག་རེ་ཞུ་བ་ཅིག་ཡག་པོ་ཅིག་ཡོང་ཡག་གི་ཅིག་རྨང་གཞི་རུ་ཅིག་ཡོད་པ་འདི་ཨ་ནི་དམ་པ་གོང་མ་རྣམས་ཀྱི་སྐུ་དྲིན་ལ་བརྟེན་ནས་བྱུང་བ་ཡིན་པ་རེད་པ། སྔོན་མ་བོད་ལ་ཡང་ད་80་གྱ་གྲངས་དེ་འདྲས་ཀྱི་ནང་ལོགས་ལ་ཡང་ཨ་ནི་ད་བཀའ་བརྒྱུད་པ་ལ་ཡང་ཅིག་གཞུང་ཆེན་པོའི་འགྲེལ་པ་དེ་ཚོ་ཞེ་དྲག་མེད་པ་ཅིག་ཁྲིད་དེ་འདྲས་ཆགས་ངེས་བྱུང་གི་རེད། དེ་འདྲས་ཡོད་རེད་པ། དེ་འདྲས་མ་གཏོགས་ད་གཞུང་ཆེན་པོའི་འགྲེལ་པ་ཟེར་ཡ་ཡོད་མ་རེད་པ། དེ་ནས་རྒྱལ་དབང་16་པ་ཆེན་པོའི་གི་ཨ་ནི་སྔོན་མ་རྒྱ་གར་ལ་ཡང་པར་ལོག་བསྐྱོན་བཞག་པའི་གི་གཞུང་ཆེན་པོའི་གི་དཔེ་ཆ་དེ་ཚོའི་གི་ད་ཁོ་པི་ཟེར་བ་མ་རེད་པ། ད་དེ་ཚོ་པར་ལོག་བརྒྱབ་བཞག་པ་རེད་ཅེས་བོད་ལ་སླེབས་ཡིན་ཟེར་བ། དེ་སླེབས་ནས་ནི་བོད་ལ་བསྡད་མཁན་མཁན་པོ་ཁ་ཤས་ཀྱིས་ད་དེ་ཚོ་ཐོག་མར་མཇལ་དུས་ཙང་ན་ཁོ་ཚོ་དཔེ་ཞེ་པོ་དགའ། ཨ་ནི་དེ་དགའ་ནས་ད་ཁོ་རང་ཚོ་ཆོས་གྲོགས་ཆོས་བརྒྱུད་གཞན་དག་གི་ད་བླ་མ་གྲྭ་པ་དེ་ཚོ་ལ་ཡ་ད་སྐད་ཆ་བཤད་དུས་ཙང་ན་ཁོ་ཚོ་ཧ་ལས་ནས་ཁྱེད་ཚོ་བཀའ་བརྒྱུད་པ་ལ་གཞུང་ཆེན་པོའི་འགྲེལ་པ་ཅིག་ཡོད་ཟེར། རྩ་ནས་འདི་འདྲས་ཅིག་ག་རེ་ཞུ་ཅིག་ག་རེ་ཞུ་ད་སྔོན་མ་ཡོད་སྣང་ཤར་མ་མྱོང་། ཡོད་ཀྱི་རེད་དྲན་མ་བྱུང་བསམ་བསམ་རོ་དེ་འདྲས་སྐད་ཆ་བཤད་མཁན་འདུག་ཟེར་གི་འདུག་བ། ད་ཕྱོགས་གཅིག་ནས་ཁག་ཡོད་མ་རེད། དཔེ་ཆ་ཁོ་རང་ཡོད་མ་རེད། ད་དཔེ་ཆ་ཁོ་རང་མེད་དུས་ས་ནས་དེ་ནས་ད་ཡོད་མདོག་མདོག་བྱས་ཡོང་ཡག་གི་ཡོད་མ་རེད། ད་དེ་ནས་མེད་དུས་ས་དེའི་རྒྱུ་མཚན་ལ་བརྟེན་ནས་ད་གང་ལྟར་ག་ཞུ་ད་དེ་རིང་དེ་ཡ་མཚམས་འདི་ག་ཙམ་ཅིག་ལ་བཞག་པ་ཡིན་མིན་ན་ཡག་པོ་མེད་འགྲོ་བསམ་དྲན་འདུག་ད་དེ་ནས་སང་ཉིན་གུང་སེང་རེད། གནངས་ཉིན་གུང་སེང་རེད། ད་ནམ་རྒྱུན་ཡིན་ན་དངོས་གནས་དྲང་གནས་གུང་སེང་ཟེར་དུས་ས་ན་སློབ་མ་དེ་ཚོ་ག་ཞུ་ཡ་ཅིག་དགའ་པོ་ཡོང་དགོས་ཡ་རེད་བ། ད་ད་རེས་གུང་སེང་བཏང་དུས་མ་སློབ་ཁྲིད་བྱེད་མཁན་ཁོ་རང་དགའ་པོ་ཆགས་ན་ཨ་ང་སང་ཉིན་གུང་སེང་ཡིན་བསམ་བསམ་རོགས་ཅིག་དྲན་ཡོང་འདུག་བ། ད་ཡིན་ནའི་ད་གུང་སེང་ད་ཕྱོགས་གཅིག་ནས་གུང་སེང་རེད་དེ་ཡང་ཕྱོགས་གཅིག་ནས་ཡང་ད་གྲ་སྒྲིག་མང་པོ་རེ་བྱེད་དགོས་ཡ་རེད་འདུག་བ། ལྷག་པར་དུ་ངས་ཀྱི་ད་ཁ་སང་དེ་རིང་མ་ཆོས་བཤད་དུས་ས་ནས་དུས་ཚོད་ཏག་ཏག་ཅིག་རྩ་ནས་སླེབས་ཐུབ་མ་སོང་། ག་དུས་ཡིན་ནའི་སྐར་མ་3-4་བཞི་ལྔ་ཙམ་རྗེས་ལུས། དེ་ནས་མ་ཚར་འགྲོ་དུས་བ་དེ་ཆུ་ཚོད་ཕྱེད་ཀ་ཙམ་སྔོན་ལ་ཚར་བཞག་པ། དེ་འདྲ་ཡིན་དུས་ས་ནས་ད་བཤད་ཡག་དེ་ད་ཐུང་ཐུང་ཅིག་མ་གཏོགས་བཤད་ཀྱི་ཡོད་མ་རེད། དུས་ཚོད་གོ་ཏག་ཏག་ཅིག་བཤད་ཀྱི་ཡོད་མ་རེད། ད་ཡིན་པས་ནས་དངོས་ཡོད་གནས་ཚུལ་ཐོག་ལ་ཡ། ངས་དེ་གྲ་སྒྲིག་བྱེད་དུས་ས་རེད། དཔེར་ན་ཆུ་ཚོད་དང་པོ་ལ་ད་ཆུ་ཚོད་དཔེར་ན་ཆུ་ཚོད་ཕ་གིའི་ཆུ་ཚོད་ག་ཚོད་རེད་ད་ཆུ་ཚོད་6་པ་རེད་ག་རེ་ཅིག་ཤེས་ཀྱི་ཡོད་མ་རེད། ད་དེ་ཆུ་ཚོད་དེ་ཚོ་འཁྲུག་འཁྲུག་ད་གང་ཤེས། དཔེར་ན་ད་ཆུ་ཚོད་7་པ་འདྲ་པོ་ཅིག་ལ་ཡ་འགོ་བཙུགས་ཡ་ཡིན་ན། ཆུ་ཚོད་6་དང་སྐར་མ་57་ལ་ད་དུང་བྲིས་དེ་ཡོད་ད། ད་དུང་བྲིས་ད་དུང་བལྟས་ནས་ད་འདྲ་མི་འདྲ་བྱེད་དེ་ཡོད་ད། ད་ད་ལྟ་ཅིག་དངོས་གནས་ལམ་སང་ཅིག་བཤད་རེད་འདུག་བསམ་བསམ་རེད། ད་དུང་ཅིག་ཕ་གིར་བལྟས་ནས་ད་དུང་བྲིས་ནས་བསྡད་དེ་ཡོད། བྱས་ཙང་དེའི་རྒྱུ་མཚན་བརྟེན་ནས་དུས་ཚོད་ཏག་ཏག་རྩ་ནས་ཡོང་ཐུབ་མི་འདུག་མགོ་གི་སྐྲ་ཡང་བཞར་ལོང་བྱུང་མ་སོང་། འོ་ད་དེ་འདྲ་ཡིན་དུས་ས་ནས། ཡང་ཁྱེད་རང་ཚོས་ཁོ་དུས་ཚོད་ཏག་ཏག་སླེབས་ཀྱི་མི་འདུག་ཨ་ནི་ཚེ་ཁ་སང་ཆུ་ཚོད་2་བཤད་ཀྱི་ཡིན་ཟེར་འདུག་ཆུ་ཚོད་2་རྩ་ནས་བཤད་མ་སོང་། ག་འདྲ་ཡིན་ན་བསམ་བསམ་རོགས་དྲན་གྱི་རེད་བ། དེ་འདྲ་ཡིན་དུས་ཡང་དེ་ཡང་ཁྱེད་རང་ཚོས་ཀྱི་དགོངས་པ་བཞེས་རོགས་གནང་། ཏོག་ཙམ་གུ་ཡངས་གནང་རོགས་གནང་། མ་གཏོགས་ཅིག་གི་ཡང་དཔེ་ཨུ་ཚུགས་རྒྱབ་དྲགས་ན། ཡང་ཏོག་ཙམ་ག་རེ་ཞུ་ང་ག་རེ་དྲན་སོང་ན་ཁོ་ད་རེས་དུས་ཚོད་རིང་པོ་ཡིན་དུས་ས་ཨུ་ཚུགས་རྒྱབ་དྲགས་ན་ཡང་ཅིག་བ་ད་ཐུབ་བ་ན་དེ་འདྲ་བྱས་ན་ཨ་ནི་ཡག་པོ་ཡོང་ས་མ་རེད་བསམ་དྲན་སོང་། ཁ་སང་དེ། ག་རེ་དེ། དྭགས་པོའི་ཆོས་བཞི་བཤད་པའི་སྐབས་ལ་ཡ། ཨུ་ཚུགས་རུ་རྒྱབ་དྲགས། དགོང་དག་ཆུ་ཚོད་3-4་ཙམ་མ་གཏོགས་གཉིད་ཁུག་མ་བྱུང་། དེའི་རྒྱུ་མཚན་བརྟེན་ནས་ཉི་མ་རྗེས་མ་དུ་བ་མགོ་ཡུ་འཁོར་བ་ཅིག་རིལ་འགྲོ་རིལ་འགྲོ་བྱས་སོང་། དེ་འདྲ་ཡིན་དུས་ས་ནས་ད་དེ་འདྲས་ཅིག་ཨུ་ཚུགས་རྒྱབ་ན་ཡག་པོ་མི་འདུག་བསམ། ད་དེང་སང་སྔ་སང་སང་ཕར་ཉལ་ཡང་སྔ་སང་སང་ཡར་ལངས་བྱས་གྲ་སྒྲིག་རུ་ཐུག་བྱེད་ཀྱི་ཡོད། དེ་འདྲ་ཡིན་དུས་ཡང་ཚང་མས་ཀྱི་དགོངས་པ་ལ་ཡང་ཆུད་པ་ཅིག་གནང་རོགས་གནང་ཟེར་ཞུ་ཡ་ཡིན། ད་གཞན་དོན་ཡིན་ད།